མཛད་རིམ་འདི་འགོ་བཙུགས་ཆོག་ཅེས། ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཅེས་གུས་ཕྱག་སྔོན་དུ་བཏང་ནས། འདུ་འཛོམས་འདིར་ཕེབས་པའི་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དང་ཁ་བའི་གཅེས་ནོར་ཚོགས་པའི་སློབ་སྟོན་པ་གཅིག་ལྕོགས་དགེ་བཤེས་ལྷག་རྡོར་མཆོག་དང་། དེ་མིན་ས་ཆ་གང་ས་ནས་ཨ་ནི་འདུ་འཛོམས་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་ཕོ་མོ་རྒན་གཞོན་ཚང་མ་དང་། དེ་མིན་ཨ་ནི་དྲ་ཐོག་གཟིགས་མཁན་གྱི་ཕོ་མོ་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མ་འདི་ལ་ཨ་ནི་ཁ་བའི་གཅེས་ནོར་ཚོགས་པའི་གི་ངོ་སྤྲོད་སྙིང་བསྡུས་ཅིག་ཞུས་ན་བསམ་བྱུང་། བྱས་ཙང་ཁ་བའི་གཅེས་ནོར་གྱི་ཚོགས་པ་འདི་ནི་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་སུ་ཡོད་པའི་གི་ཤེས་ཡོན་དང་འབྲེལ་བའི་ཚོགས་པ་ཞིག་ཆགས་ཡོད་རེད། ཨ་ནི་ཚོགས་པ་འདིའི་དམིགས་ཡུལ་གཙོ་བོ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ལམ་སྟོན་ཡང་ཡང་ཕེབས་པ་ནང་བཞིན། ཨ་ནི་དམིགས་བསལ་གྱི་མང་ཚོགས་དང་བོད་པའི་མང་ཚོགས་དང་། ལྷག་པར་དུ་ཨ་ནི་བོད་པའི་གཞོན་སྐྱེས་ཀྱི་ཁྲོད་དུ་ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་སློབ་སྦྱོང་བྱེད་ས། གྲོས་བསྡུར་བྱེད་ས་དང་། ཨ་ནི་ཁ་ས་བགྲོ་གླེང་བྱེད་སའི་གི་དེ་འདྲའི་གི་སྡིངས་ཆ་ཅིག་ཨ་ནི་བསྐྲུན་ཡས་ཀྱི། དེ་འདྲའི་བསྐྲུན་པའི་ཐོག་ནས་ཨ་ནི་ང་རང་ཚོ་བོད་ཀྱི་སྐད་དང་རིག་གཞུང་རྩ་ཆེ་བ་འདི། རྩ་ཆེན་པོ་འདི་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡས་ཀྱི་འབད་བརྩོན་བྱས་ཏེ་ང་ཚོ་ད་དམིགས་ཡུལ་གཙོ་བོ་འདྲ་ཞིག་ཏུ་ཆགས་ཀྱི་ཡོད། ལགས་སོ། དེ་བཞིན་ཨ་ནི་དེ་རིང་ང་ཚོ་ཁ་བའི་གཅེས་ནོར་ཚོགས་པའི་གི་ཨ་ནི་གོ་སྒྲིག་བྱས་པའི་གི་ད་གཏམ་བཤད་ཀྱི་ལས་རིམ་ཐོག་མ་འདི་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་བརྗོད་གཞི་དེ་ཡང་གོང་ས་མཆོག་གི་དགོངས་བཞེད་ལྟར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བྱུང་རབས་ལོ་རྒྱུས་ཟེར་བའི་གི་བརྗོད་གཞི་དེ་རེད། ཨ་ནི་ད་ང་རང་ཚོ་ཚོགས་པའི་གི་ཇི་ལྟར་ཨ་ནི་གསོལ་བ་བཏབ་པ་བཞིན་ཨ་ནི་དགེ་བཤེས་ལྷག་རྡོར་མཆོག་ནས་ཡང་ཨ་ནི་བརྗོད་གཞི་འདིའི་ཐོག་ལ་ཨ་ནི་གསུང་བཤད་གནང་རྒྱུའི་གི་ཞལ་བཞེས་ཐོབ་པ་འདི་ལ་ཨ་ནི་ང་རང་ཚོ་ཚོགས་པ་ཚང་མའི་ངོས་ནས་ཨ་ནི་ཐུགས་རྗེ་གནང་དང་ཨ་ནི་དགའ་པོ་ཆེན་པོ་བྱེད་ཀྱི་ཡོད། དེ་ནས་ད་བརྗོད་གཞི་ངོ་མ་འདི་འགོ་མ་བཙུགས་སྔོན་ལ་ཨ་ནི་དགེ་བཤེས་ལྷག་རྡོར་མཆོག་གི་ངོ་སྤྲོད་མདོར་བསྡུས་ཅིག་ཞུས་ན་བསམ་བྱུང་། རྣམ་པ་ལྷན་རྒྱས་ལ། སྤྱིར་བཏང་དགེ་བཤེས་ལྷག་རྡོར་མཆོག་ལ་རྦད་དེ་ཁ་ས་མ་མཁྱེན་མཁན་དཔེ་ཆ་ཉུང་ཉུང་ཡིན་གྱི་རེད། ཡིན་ན་ཡང་ད་དེ་རིང་གཏོང་མིན་ཙམ་གྱི་དེ་ལ་ཨ་ནི་ཉུང་ཉུང་ཅིག་འདུག་སེ་ཞུ་དགོས་བསམ་བྱུང་། ལགས་སོ། དེ་ནས་དགེ་བཤེས་ལྷག་རྡོར་ལགས་ནི་1962ལོ་ལ་ཨ་ནི་བཙན་བྱོལ་ལ་མར་ཕེབས་བྱས། ཌལ་ཧོ་སི་གཏན་སློབ་ལ་སློབ་སྦྱོང་གནང་། དེ་ནས་མཚན་ཉིད་གྲྭ་ཚང་ནས་ནང་དོན་རིག་པའི་སྐོར་ལ་བསླབ་པ་མཐར་སོན་པ་བྱུང་བྱས། དེ་ནས་ཨ་ནི་ལོ་མང་པོའི་རིང་ལ། ལོ་ངོ་16རིང་ལ་ཨ་ནི་གོང་ས་མཆོག་གི་སྐུའི་གསུང་སྒྱུར་གནང་བ་རེད། དེ་ནས་ཨ་ནི་གོང་ས་མཆོག་གིས་བཀའ་གནང་བ་ནང་བཞིན། གོང་ས་མཆོག་གི་དགོངས་བཞེད་ལྟར་ཨ་ནི་ཁོང་གིས་2005ནས་བཟུང་ཨ་ནི་ད་བར་དུ་ཨ་ནི་ང་རང་ཚོ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་ད་ལྟ་གནང་དང་གནང་བཞིན་པ་རེད་འདུག་ཞུ་གི་ཡིན། ཨ་ནི་དེ་མ་ཟད་ཁོང་ནི་ནམ་རྒྱུན་དུ་ནས་ཁོང་ནི་ཨ་ནི་གནའ་རབས་དང་དེང་དུས་ཀྱི་ཤེས་བྱ་ཡོན་ཏན་དེ་ཚོ་ཤེས་བྱ་ལ་དཔེ་ཧ་ཅང་གི་མཁས་པ་ཡིན་པ་མ་ཟད། ཨ་ནི་གཞོན་སྐྱེས་དང་ད་རྒན་གཞོན་བར་གསུམ་ཚང་མས་ཀྱི་ད་མཉེས་པོ་གནང་ས་ཞིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོང་གི་གསུང་དང་དེ་ཚོ་ཚང་མ་ལོ་རྦད་དེ་ཚང་མས་ཀྱི་གོ་བདེ་བོ་སེམས་ལ་བབ་པོ་དེ་འདྲ་ཞིག་ཡིན་དུས་ཚང་མས་ཀྱི་ད་ཁ་ས་དགའ་བོའི་ངང་ནས་དགའ་བོ་བྱེད་ས་དང་། ཨ་ནི་ཚང་མས་ཀྱི་ད་སློབ་སྦྱོང་ལེན་སའི་གི་ད་གང་ཟག་གལ་ཆེན་པོ་ཅིག་འདུག་ཆགས་བསྡད་ཡོད་རེད་ལོ། དེ་ནས་ཨ་ནི་ད་ལན་ཨ་ནི་ང་རང་ཚོ་གི་གཏམ་བཤད་ཐོག་མ་འདི་ལ་ཡང་ཨ་ནི་དགེ་བཤེས་ལགས་ནས་ཨ་ནི་གཏམ་བཤད་པ་ཐོག་མ་འདི་བྱེད་རྒྱུ་གི་ཞལ་བཞེས་གནང་རྒྱུ་ཞལ་བཞེས་གནང་བ་འདི་ལ་དཔེ་ག་རེ་ཟེར་རྟེན་འབྲེལ་བཟང་པོ་ཅིག་རེད་ངོས་འཛིན་བྱེད་ཀྱི་ཡོད། ལགས་སོ། ད་ཨ་ནི་ད་ངོ་སྤྲོད་མདོར་བསྡུས་ཨ་ནི་འདི་འདྲ་འདྲ་ཅིག་ཡིན། ཨ་ནི་ད་དགེ་བཤེས་ལགས་ནས་གསུང་བཤད་ངོ་མ་འདི་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་རིང་ཕྱི་ལོ་2021 ཟླ་བ་དྲུག་པའི་ཚེས་12། ཨ་ནི་གི་ཉིན་མོ་དེ་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་ཁྱབ་ཁོངས་ཁ་བའི་གཅེས་ནོར་ནས་གོ་སྒྲིག་ཞུས་པ་ལྟར། ཨ་ནི་ང་ལ་ཡ་གོང་ས་མཆོག་གིས་ལམ་སྟོན་གནང་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བྱུང་རབས་ཟེར་ན་རེད། འཕེལ་རིམ་ཟེར་ན་རེད། ད་དེ་འདྲས་ཀྱི་སྐོར་ལ་སྐད་ཆ་བཤད་རོགས་བྱེད་ཟེར་ལབ་པ་ནང་བཞིན། ང་རང་ལ་ཆ་མཚོན་པ་ཡིན་ན་ཡང་། དུས་ཡུན་རིང་པོ་ཞིག་ནས་འདི་སྐོར་ལ་སོ་སོ་ལ་རྒྱུས་མངའ་འདྲ་བོ་ཕྲན་བུ་ཞིག་ཡོད་རེད། ཨ་ནི་འདི་ག་དཔེ་མཛོད་ཁང་ལ་བསྡད་མཁན་ལས་བྱེད་ཚོ་ལ་ཡང་ཅིག་འགྲེལ་བཤད་རྒྱབ་དགོས་འདུག་བསམ་པ་འདྲ་ཅིག་བྱུང་། ཐེངས་མང་པོ་འདི་འདྲ་འདི་འདྲ་ཅིག་ལས་སོང་། ཡང་མཚམས་རེ་ང་རང་ངོས་ནས་ཡང་བཤད་རོགས་མ་ལབ་བྱས་ཀྱི་བཤད་ཀྱི་བསྡད་ན་ལན་པོ་ཟེར་མཐོང་གི་མི་འདུག་ཨ་ནི་ཡང་མཚམས་རེ་ཨུ་ཚུགས་རྒྱབ་ཀྱི་བཤད་ཀྱི་བསྡད་ན་ཕར་ཕྱོགས་ལ་ཡང་དོ་སྣང་ཨེ་ཡོད་ན་བསམ་པ་དེ་འདྲས་བྱས་བྱས་ད་རྐྱེན་མང་པོ་ཞིག་ལས་ནས་འདུག་བྱས་ནས་ཕྱིན་ཡོད་རེད། ཨ་ནི་ལས་ཀ་མང་པོ་ཞིག་ནི་བསམ་བློ་བཏང་བ་ནང་བཞིན་ཚང་མ་ལག་ལེན་ད་བསྟར་ཐུབ་རྒྱུ་ཁག་པོ་ཡིན་དུས་དེ་འདྲས་ལས་འགྲོ་གི་འདུག་ད་ཡིན་ན་ཡང་དོ་སྣང་བྱེད་མཁན་ས་ཆ་མང་པོ་ཅིག་གིས་སྐད་བཏང་བ་ནང་བཞིན་བྱས་རྗེས། ད་ས་ཆ་མང་པོ་ཞེ་པོ་ཅིག་ལ་སློབ་གཉེར་ཁང་དང་སློབ་གྲྭ་དང་དེ་འདྲའི་ས་ཆ་མང་པོ་ཞེ་པོ་ཅིག་ལ་ཐེངས་མང་པོ་ཕྱིན་ནས་ཨ་ནི་བཤད་པ་མ་ཟད། ང་ཚོ་ལས་བྱེད་དཔེ་མཛོད་ཁང་གི་ལས་བྱེད་ནང་ལོགས་ལ་ཡང་ཕྲན་བུ་དེ་འདྲའི་སྒང་ལ་ལས་ཀ་བྱེད་ཐུབ་མཁན་དང་དོ་སྣང་ཡོད་མཁན་འདུག་སེ་བལྟས་བྱས་ནས། ད་ང་ཚོའི་ལས་བྱེད་ཚེ་རིང་ནོར་བུ་ལགས་ཁོ་རང་གིས་ད་ལྟ་ཆོས་ལུགས་མ་མཐུན་པའི་བཟང་སྤྱོད་པའི་དེབ་གཅིག་གཉིས་ཅིག་བོད་བསྒྱུར་ཞུས་ཡོད་རེད། ད་ག་ནང་བཞིན་ད་དེ་ཙམ་མ་ཡིན་པ་ང་ཚོ་མི་གཅིག་གཉིས་ཅིག་ལ་རག་ལས་མ་བསྡད་པ་བྱས་བྱས་ནས་བཤད་མཁན་མང་ཙམ་དགོས་ཀྱི་འདུག་ཟེར་གྱི་ཨུ་ཚུགས་བརྒྱབ་བྱས་ནས་ས་ཆ་ཁ་ཤས་ཅིག་ལ་ཡང་ཁོ་རང་གཏམ་བཤད་བྱེད་ག་ཕྱིན་ཡོད་རེད། བྱས་ཙང་ངས་ཐོག་མ་དེ་འདི་ཞུ་དགོས་ཡ་ག་རེ་ཡིན་ཟེར་ན། དཔེར་ན་དེ་རིང་ཁ་བའི་གཅེས་ནོར་གྱི་ཚོགས་མི་ཚོས་ཀྱི་མ་བསྐུལ་དང་བླངས་བྱས་ནས་འདུག་སེ་ཡོང་བསྡད་མཁན་འདི། ཨ་ནི་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རེད། ང་རང་གི་བསམ་ཚུལ་དེ་ཚོ་ཆ་ནས་འདུག་སེ་ལྟ་ཡོང་དུས་ང་ཚོ་ལ་མི་ཆ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་མི་ཆ་དེ་ཏག་ཏག་ཅིག་མེད་དུས་ལས་ཀ་ག་རེ་ཡིན་ན་བྱེད་ཐུབ་ཡ་ཅིག་ཁག་པོ་ཞེ་དྲག་རེད། འོ་དེ་འདྲ་ཡིན་དུས་ཨ་ནི་དགའ་བོ་ཞེ་པོ་ཅིག་བྱུང་ཟེར་དང་། རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མ་ལ་ཡང་། དེ་ཚོའི་སྐོར་ལ་ང་ཚོ་ཉི་མ་གཅིག་དང་གཉིས་དེ་འདྲའི་དོ་སྣང་ཙམ་མ་ཡིན་པ་བྱས་ནས། རྒྱུན་རིང་པོ་སློབ་སྦྱོང་སྦྱང་དོ་སྣང་བྱེད། ཨ་ནི་རིམ་པས་རིམ་པས་སོ་སོ་གིས་ཡང་དེའི་སྐོར་ལ་གཏམ་བཤད་བྱེད་ཐུབ་པ་དང་མི་གཞན་གྱི་བསམ་བློའི་སྣེ་ཁྲིད་བྱེད་ཐུབ་ཡས། དེ་འདྲས་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་བསམ་པ་ར་ཅིག་བྱུང་། སྐྱབས་མགོན་རིན་པོ་ཆེ་གིས་ཐེངས་ཁ་ཤས་ནང་ལ་ད་ང་ཚོ་ཁྲོམ་འདྲ་བོ་ཅིག་བཀྲམ་གྱི་ཡིན་ན་ཁྲོམ་སྟོན་ཡས་དེ་བོད་པའི་རིག་གཞུང་ནང་ཞེ་པོ་ཅིག་ཡོད་རེད་དེ། ད་མི་ཆ་དེ་སྐྱོ་དྲགས་ནས་ཁྲོམ་ལ་སྟོན་ཐུབ་མི་འདུག་བ་ཟེར་བཀའ་མང་པོ་གནང་ཡོད་རེད། ད་རྣམ་པ་ཚོས་གསན་ཡོད་ཀྱི་རེད། འོ་དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་མཐའ་ཡས་པ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ན་ཆ་བཞག་པ་ཡིན་ན་ཡང་། མང་པོ་ཅིག་གིས་ཕྱི་ལོགས་མིའི་མགོ་སེར་དེ་ཚོ་གིས་དོ་སྣང་བྱེད། བཅར་འདྲི་ཞུས། རེ་བ་གློག་བརྙན་བརྒྱབ། དེབ་བཏོན། ཁོ་ཚོས་དོ་སྣང་དང་པོ་ར་ཅིག་བྱེད། དེའི་རྗེས་ལ་གཞི་ནས་ང་ཚོ་སྤྱི་ཚོགས་ནང་ལ་ག་ལེ་ག་ལེ་ཡོང་གི་འདུག་པའི་བཟོ་འདྲ་བོ་ཅིག་ད་དྲག་ཏུ་ད་འགྲོ་གི་ཡོད་རེད། དེ་ཡིན་ན་མཚམས་མཚམས་དེ་འདྲས་ཡོང་གི་བསྡད་ཀྱི་འདུག་བ། དེ་འདྲས་ཡིན་དུས་ང་ཚོ་བོད་པ་གིས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་དེ་གྱིས་སྔ་སང་སང་ནས་ང་རང་ཚོ་བོད་པ་ཚོ་གིས་མགོ་ཚོས་པ་བྱས་བྱས་ནས་ཕར་ཁྱབ་སྤེལ་བྱེད་ག་འགྲོ་ཐུབ་ཡས་ཅིག་དགོས་ཀྱི་འདུག་བ། ད་དེ་ཡོང་བ་ལ་ཨ་ནི་དང་པོ་བརྗོད་གཞི་ག་རེ་ཡིན་ན་དེའི་སྒང་ལ་སློབ་སྦྱོང་ཡག་པོ་ཅིག་བྱེད་ཡས་དང་། ཨ་ནི་གཉིས་པ་དེ་སྐད་ཡིག་ག་རེ་ཐོག་ལ་ཡིན་ན་བཤད་ཐུབ་ཡས་ཅིག་ད་དེ་ཚོ་ལ་སློབ་སྦྱོང་སྦྱང་དགོས་ཀྱི་འདུག་བ། སློབ་སྦྱོང་སྦྱང་བྱས་བློ་ཁོག་ཡང་ཏོག་ཙམ་དགོས་རེད། ང་ཚོ་སུ་དང་སུ་ཡིན་ན་འགོ་དང་པོ་ནས་ཤེས་བསྡད་མཁན་གཅིག་ཀྱང་ཡོད་མ་རེད། དཔེར་ན་ང་ཚོ་འདྲ་བ་ཡིན་ན་ངས་སྐད་སྒྱུར་བྱེད་ག་བྱས་རེད། ང་སྐད་སྒྱུར་དམིགས་བསལ་སྦྱོང་བརྡར་ཉི་མ་གཅིག་རག་མ་མྱོང་། ཡིན་ན་ངས་སྐྱབས་མགོན་རིན་པོ་ཆེའི་གསུང་སྒྱུར་ད་ཆེར་ཆུར་ཅིག་ལོ་16་ཙམ་ཅིག་བྱས་རེད། དེ་ཚོ་སོ་སོས་འབད་བརྩོན་བྱས་ནས་ད་ངས་འཇོན་གཏམ་བཤད་ཀྱི་ཡོད་མ་རེད་དེ། ད་མི་རྒན་པ་ཡིན་ཙང་ངས་འདི་འདྲས་འདུག་མིག་དཔེ་བསྟན་ཡ་ཆེད་དུ། དེ་ག་ནང་བཞིན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་ཡང་ང་ཉི་མ་གཅིག་དམིགས་བསལ་གྱི་སློབ་སྦྱོང་རག་མ་མྱོང་། སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཨ་ནི་དེབ་དེ་རྗེས་ཀློག་རྗེས་སོ་སོས་ད་འགྲེལ་བཤད་བརྒྱབ་ནས་ད་ད་ལྟ་ཡང་ཞིབ་ཞིབ་པོ་སྐད་ཤེས་ཀྱི་ཡོད་མ་རེད། ད་ཁྲ་ལ་ཆེན་པོའི་ལས་ཀ་བྱེད་ཐུབ་པའི་ཅིག་ཆགས་ཀྱི་ཡོད་དུས་ཁྱེད་རང་ཚོ་གཅིག་པ་གཅིག་རྐྱང་རེད། དོ་སྣང་བྱས་ན་ཚང་མ་བྱེད་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་ད་ངས་དང་པོ་ད་ག་རང་ལོ་གཞོན་པ་ཚོ་གིས་ད་ཧུར་བྱས་ནས་དོ་སྣང་བྱས་ནས། དེ་ག་ཟེ་ཆོ་མེད་པ་དེ་འདྲས་ལ་དཔེ་ཕོན་དེ་ལྟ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 ་དེ་མིག་འཕྲོ་བརླག་འགྲོ་འགྲོ་བར་དུ་ལྟ་གི་བསྡད། དོན་དག་ཡོད་པ་དེ་གཅིག་གི་མེད་པ་དེ་འདྲས་བྱེད་ཀྱི་བསྡད་ན་ཕངས་པོ་ཞེ་པོ་ཅིག་རེད། ལུང་པ་མེད་མཁན་མི་ཞིག་ཡིན་དུས། ད་དེ་ཚོ་དང་པོ་སྔ་སང་སང་ནས་ངས་སྐུལ་མ་བཏང་ཡས་འདྲ་བོ་ཅིག་བཤད་ཡས་འདི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་ཚོ་མང་པོ་ཅིག་གིས་ལས་ཀ་གང་དང་གང་ཡིན་ན་ཞེ་དྲག་རང་བོད་སྤྱི་པའི་དོན་དག་ཡིན་ན་རེད། རིག་གཞུང་འཛིན་སྐྱོང་དོན་དག་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་ང་ཚོ་ཞེ་པོ་རང་མ་ཡོང་བསྡད་ཡས་འདི་ནང་ལོགས་ཁོ་རང་ལ་ཅིག་ཨིན་ཇིན་ཟེར་བ་ད་ཕྱི་རྒྱལ་ཡིན་ན་འཕྲུལ་འཁོར་འདྲ་བོ་སེམས་ཤུགས་འདྲ་བོ་དེ་མེད་དུས་ཨ་ནི་བྱེད་ཐུབ་ཀྱི་མི་འདུག་བ། དེ་ལ་དགའ་སྣང་དང་སེམས་ཤུགས་ཅིག་ཡོད་ན་ཨ་ནི་ག་རེ་ཟེར་དགོས་རེད། ཅིག་ངང་པ་དང་ངང་པ་མཚོ་ལ་འཇུག་པ་ནང་བཞིན་ཟེར་ན་རེད། ཡང་གླང་པོ་ཆེ་ཉི་མས་གདུང་བ་མཚོ་ལ་འཇུག་པ་ནང་བཞིན་བྱས་ནས་དགའ་བཞིན་སྤྲོ་བཞིན་དུ་བྱས་ཡོང་དུས་ཨ་ནི་ལས་ཀ་དེ་ལས་སླ་བོ་ཅིག་དེ་ཤེས་ཐུབ་པའི་ཅིག་ཆགས་ཀྱི་ཡོད་དུས། ཨ་ནི་དེ་རིང་ཁྱེད་རང་ཚོ་དེ་དོ་སྣང་བྱེད་མཁན་མང་པོ་ཅིག་སླེབས་ཤག་དཔེ་དགའ་པོ་བྱུང་། ཨ་ནི་འདི་ཡིན་གཅིག་མིན་གཅིག་ང་ཚོས་བྱེད་དགོས་རེད། ད་མི་ལ་སྒུག་བསྡད་ཡོད་མ་རེད། ང་རང་ཚོ་བོད་པ་ཚོས་ཀྱི་བྱེད་ཐུབ་ཡས་ཅིག་དགོས་ཀྱི་ཡོད་རེད། འོ་དེ་དང་པོ་ནས་ངས་འདི་བཤད་ཉན་ཅིག་ཞུ་གྲོས་སོ་རེད་བ། ད་ང་ཚོ་ཕྱོགས་གཅིག་ནས་རྒྱ་ནག་ནང་ལ་ཕར་ཅིག་བསྡུར་བ་ཡིན་ན། ད་རྒྱ་ནག་ནང་ལ་དེང་སང་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཆོས་པ་དང་ཆོས་པ་མ་ཡིན་པའི་ཚང་མ་གིས་རྒྱ་ནག་གི་དམར་ཤོག་གི་ལྟ་བ་དེ་སྦྱང་དགོས་ཀྱི་ཡོད། ཚང་མ་གིས་སྦྱང་དགོས་ཀྱི་ཡོད་རེད་ད། དེ་ནས་ཞི་ཅིན་ཕིང་གི་ལྟ་བ་སྦྱང་དགོས་ཀྱི་ཡོད། ད་ཁོའི་ལྟ་བ་ལ་ག་རེ་སྦྱངས་ཡོད་ན་ངས་དངོས་གནས་ཧང་སང་གི་ཡོད་རེད་ད་མི་དེ་ཚོ། དེ་འདྲ་བྱས་ནས་དབང་ཡོད་བཙན་པོ་དབང་ཡོད་བཤད་ནས་སྦྱང་དགོས་ཐུག་གི་ཡོད་རེད། ད་ཐབས་སྐྱོ་བོ་སེམས་སྐྱོ་བོ་རེད་བ། སོ་སོ་ཞེན་ཁོག་བྱེད་ས་གི་བོད་པའི་ཆོས་དང་རིག་གཞུང་ཡ་རབས་སྤྱོད་བཟང་དེ་ཚོ་སྦྱངས་ན་ད་འགྲིག་གི་ཡོད་མ་རེད། བོད་པའི་སྐད་ཡིག་ད་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ཁྲིམས་འགལ་རེད་ཟེར་གི་རེད་ད་དེང་སང་། དེ་འདྲ་ཆགས་དུས་ང་ཚོ་སྐྱབས་བཅོལ་ནང་ལ་ཨ་ནི་གྲངས་ཀ་ཉུང་ཉུང་མ་གཏོགས་ཡོད་མ་རེད་དེ། ཡིན་ནའང་རང་དབང་ཡོད་བསྡད་པ་ཡིན་ཙང་ཨ་ནི་དབུ་ཁྲིད་བཟང་པོ་སྐྱབས་མགོན་རིན་པོ་ཆེ་ལྟ་བུ་འདི་འདྲས་ཅིག་ཡོད་བསྡད་པའི་སྐབས་ལ། ད་སྐྱབས་མགོན་རིན་པོ་ཆེ་གཅིག་པུ་ད་སྐྱབས་མགོན་རིན་པོ་ཆེ་གཙོ་བོ་རེད། དེ་ཡིན་ཙང་ངས་ཤེས་དགོས་རེད་མ་གཏོགས་དེ་མེད་ན་ཡང་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལ་བསམ་བློའི་སྣེ་ཁྲིད་པ་ཆོས་ལུགས་ཁག་གི་དབུ་ཁྲིད་དང་དེ་འདྲ་མང་པོ་ཡོད་རེད། འོ་དེ་ཚོ་རྩ་ནས་བཀའ་སློབ་ཞུས་རེད་བ། དེ་འདྲ་བྱས་རྗེས་ཨ་ནི་དེང་སང་གི་ཤེས་ཡོན་དང་གནའ་སྔ་མོའི་གི་ཤེས་ཡོན་གཉིས་ཀ་ཡོད་མཁན་ད་ཆ་འདབ་གཤོག་གཉིས་ལྡན་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། འོ་དེ་འདྲས་ཡོད་པ་ཅིག་བྱས་ཏེ་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཤག་དེ་འདི་ལ་དཀའ་ལས་ཏོག་ཙམ་མ་བརྒྱབ་ན། ང་ཚོ་མིའི་ལུང་པར་བསྡད་བསྡད་མཁན་ཅིག་ཡིན་དུས་ཏོག་ཙམ་ཅིག་བསམ་བློ་དང་དཀའ་ལས་མ་བརྒྱབ་ན་དེ་ག་ས་ཅིག་ཞར་དང་ཞོར་ལ་ཡོང་ངེས་བཟོ་རུབ་ཅིག་བྱས་ན་ཁག་པོ་རེད། ད་དྲང་པོ་བཤད་ན་དངོས་གནས་ཁག་པོ་རེད། མི་རིགས་འདི་ཐུར་དུ་ཐུར་དུ་མ་གཏོགས་གྱེན་ལ་འགྲོ་ཡ་ཁག་པོ་རེད། གནས་ཚུལ་འདི་ཆ་ཚང་ཅིག་མ་གོ་ཆ་རེ་ཆོ་རེ་ཅིག་ཤེས་ཨེ་ནི་རང་དབང་ཡོད་ཟེར་ལབ་ཐོབ་ཐང་དེ་རྩོད་རེད་བ། ཨེ་ནི་འགན་དེ་འཁྱེར་མ་ཤེས་སྤྱི་སེམས་དེ་མེད་ད་མགོ་ལོག་ཚང་མ་དེ་ནས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་འདི་རྣམ་པ་ཚོ་གི་ཐུགས་སྣང་གནང་རོགས་གནང་ཟེར་ཏེ་ད་སྐབས་སུ་བབ་པ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་བྱུང་རིམ་སྐོར་ལ་བཤད་པ་ཡིན་ན། ཨ་ལས་དང་པོ། སྐྱབས་མགོན་རིན་པོ་ཆེ་གིས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་ལ་བཀའ་གནང་ཡོད་དེ་ག་དུས་འགོ་ཚུགས་རེད་ཟེར་ཏེ་དུས་ཚོད་ཏག་ཏག་ཅིག་བཤད་ཁག་པོ་རེད། ཡིན་ན་ད་ང་རང་གི་ཉམས་མྱོང་ཐོག་ནས་ཕྲན་བུ་ཅིག་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་འཁྲུངས་དུས་ནས་བྱམས་སྙིང་རྗེ་ལྡན་པའི་སྒོ་ནས་འཁྲུངས་རེད་ཟེར་ངས་འདི་འདྲ་ཅིག་ཞུ་སྙིང་བྲོད་སོང་། ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་བསམ་བཞིན་དུ་སྲིད་པ་བཟུང་རེད་ཟེར་གྱི་ཡོད་རེད། ད་འདི་ལ་ང་ཚོ་ཡིད་ཆེས་ཡོད། ང་ཚོ་བཟོ་རོགས་ཡིན་ན་ཡིད་ཆེས་ཡོད། རེད་བ། ཅིག་ད་དེ་འདྲའི་གི་སྐྱབས་མགོན་རིན་པོ་ཆེ་གི་རྣམ་ཐར་ང་ཚོ་མཇལ་ནས་ཀློག་དང་ཡག་པོ་བྱས་རྗེས་དེབ་དེ་ཚོ་ཀློག་དང་ཨ་ནི་ཧ་གོ་གི་རེད། མཛད་པ་འཕྲིན་ལས་འདི་ངོ་མཚར་སྐྱེ་ཡོད་པ་དེ་ཧ་གོ་གི་རེད། ཁོ་ཆུང་དུས་ནས་ག་འདྲ་ཡོད་མེད། རེད་བ། ཨ་ནི་དགུང་ལོ་ཆུང་ཆུང་སྐབས་ནས་བོད་ལྷ་ས་རང་ལ་བཞུགས་དུས་དགུང་ལོ་ཆུང་ཆུང་སྐབས་ནས་སེམས་ཅན་མང་པོ་ཤན་པ་གིས་དེད་འགྲོ་གི་ཡོད་རེད། སེ་ག་དེ་ཚོ་ཚང་མ་སྲོག་སྐྱབས་བྱས་ནས་སེམས་ཅན་མང་པོ་སྲོག་སྐྱབས་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚེ་རིང་པོ་ད་དེ་གི་རེད། ངས་སེམས་ཅན་མང་པོ་སྲོག་སྐྱབས་ཡོད་གསུང་གི་འདུག་བ། རྒྱུ་མཚན་གཅིག་དགུང་ལོ་113་ཙམ་བཞུགས་ཀྱི་ཡིན་ཟེར་དེ་ག་ཨུ་ཚུགས་བརྒྱབ་ནས་གསུང་བསྡད་ཀྱི་ཡོད་མ་རེད། རྒྱུ་མཚན་མང་པོ་ཡོད་རེད། དེ་ཚོ་རྒྱུ་མཚན་གཅིག་རེད། ད་ག་ནང་བཞིན་གྱི་དེ་སྐབས་ལ་བཙོན་པ་མང་པོ་ཡོད་རེད། བཙོན་པ་མང་པོ་གློད་གྲོལ་བཏང་། རེད་བ། ད་ག་ནང་བཞིན་དབུལ་ཕྱུག་སྙོམས་ཡས་ཆེད་དུ་འཆར་གཞི་གསར་པ་མང་པོ་བཟོས་གནང་། རེད་བ། སྐྱབས་བཅོལ་ནས་སླེབས་ནས་ང་རང་རང་གི་མིག་མཐོང་ལག་ཟིན་ཡོད་བསྡད་པ། སྐྱབས་བཅོལ་ནང་ལ་ཡིན་ན་སྔོན་མ་ང་ཚོ་ཕག་གསོ་ཁང་ཡོད་རེད། ཕག་པ་ཉར་ཡས། ད་ག་ནང་བཞིན་བྱ་གསོ་ཁང་ཡོད་རེད། ཨ་ནི་དེ་ཚོ་ཚང་མ་རིམ་པས་ཅིག་བཙན་བཀའ་འདྲ་བོ་ཅིག་བཏང་ནས་དེ་འདྲས་མ་ཡིན་པ་ཞིག་ནས་ད་ཁྱེད་རང་ཚོ་གི་དཔལ་འབྱོར་ལ་ཞེ་པོ་ཅིག་དོ་ཕོག་འགྲོ་གི་ཡོད་ན་ནི་ཁག་ཁག་རེད། དེ་འདྲས་མེད་ན་ད་སྐུ་མཁྱེན་དེ་ཚོ་ཁྱོད་ཚོ་བསམ་བློ་ཅིག་བཏང་ནས་དེ་ཚོ་དཔེ་ཡ་ང་བོ་འདུག་ད་བཙོན་ཁང་ནང་བླུགས་བཞག་པ་རེད། གང་ཅི་བྱ་གསོ་ཁང་ཟེར་ན་རེད། ཕག་གསོ་ཁང་ཟེར་ན་རེད། ཕག་པ་དང་བྱ་དེ་དེ་བཙོན་ཁང་ནང་བླུགས་ནས་ཐེངས་མ་གཅིག་དེ་དཔེ་དེ་ང་རྒྱུན་རིང་མཇལ་མི་འདུག་ལྷོ་ཕྱོགས་ལ་སྦེལ་ཀོབ་པའི་ཆིབས་བསྒྱུར་གནང་དུས་རེད། སྐྱབས་མགོན་རིན་པོ་ཆེ་གི་གཞིས་ཆགས་ཁག་ས་ཆ་དང་མང་པོ་མང་པོ་ཅིག་ལ་ཕེབས་བཀའ་སློབ་གནང་བྱས་ནས་ཨ་ནི་སང་ཉིན་དེ་འདི་གསུངས་སོང་ང་། ད་ཁོ་ང་ཡར་མར་མང་པོ་འགྲོ་དེ་འདྲ་བྱས་ནས་ང་དེ་བྱ་དེ་དེ་ཚོ་ཚང་མ་ཡི་དཔེ་དེ་ངོ་རྒོལ་རྒྱབ་ཡས་ཀྱི་ཡི་གེ་ཅིག་འཁྱེར་ནས་ང་ལ་ངོ་ལོག་རྒྱབ་ག་ཡོང་བའི་བཟོ་འདྲ་ཅིག་ཚོར་སྣང་ཤུགས་ཆེན་པོ་ཞེ་པོ་སླེབས་སོང་། ཕྱོགས་གཅིག་ལ་ངས་མི་གི་བདེ་དོན་དང་དེ་ཚོ་ཞེ་པོ་ཅིག་བྱམས་བརྩེ་དང་ཞེ་པོ་བཤད་བསྡད་ཀྱི་ཡོད་རེད། ཕྱོགས་ཕར་ཕྱོགས་དེ་ལ་བྱ་དེ་དེ་གས་ཚང་མ་སྙིང་རྗེ་བཙོན་ཁང་ནང་བླུགས་ནས་མྱངས་བསྡད་ཡོད་རེད། ཁྱེད་རང་དྲང་པོ་མི་འདུག་ཟེར་གྱི་ངོ་ལོག་རྒྱག་ཡས་ཀྱི་ཡི་གེ་འཁྱེར་ནས་ཡོང་བ་བཟོ་འདྲ་ཅིག་ཚོར་སྣང་བྱུང་གསུང་གི་འདུག་སྐྱབས་ཆེན། འོ་དེ་འདྲ་ཅིག་དེ་ག་ས་ཅིག་གི་ད་སེམས་ཅན་ཐམས་ཅད་ལ་དངོས་གནས་བརྩེ་བ་ཡོད་དེ་གི་དེ་འདྲ་ད་དེ་ཚོ་ངས་དེ་བཤད་དགོས་ཡས་ག་རེ་ཟེར་ན། འགའ་ཤས་ཀྱིས་དེ་ག་ས་བཤད་དེ་རེད་མ་གཏོགས་ལག་ལེན་ཡོད་མ་རེད་ཟེར་ལབ་ཡས་ཉེན་ཁ་འདུག་བ། དེང་སང་དཔེ་ཧམ་པ་ཚ་བོ་དེ་འདྲ་འདུག་བ། ངོ་ཚ་མེད་མཁན་དེ་འདྲ་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོ་མང་ཆེ་ད་དེ་འདྲ་ཡོད་མ་རེད་དེ། དེ་ཤེས་ན་ཡག་པོ་ཡོད་རེད། རེད་བ། བྱས་ཙང་ཕག་གསོ་ཁང་བྱ་གསོ་ཁང་དེ་གས་ཚང་མ་སྒོ་བརྒྱབ་ཡོད་རེད། ད་ག་ཚད་ཟེར་གྱི་ཕན་ཐོགས་ཡོད་རེད། དེ་ག་ནང་བཞིན་གཞིས་ཆགས་ཁག་ཚང་མ་ནང་ལ་རྒན་འཁོགས་དེ་ཚོ་ལ་རྒན་གསོ་ཁང་བཙུགས་ཡས་སྐྱབས་མགོན་རིན་པོ་ཆེ་བཀའ་གནང་ནས་བཙུགས་ཡོད་རེད། དུས་ཕྱིས་གསར་པ་བཙུགས་བཞག་རྒྱུ་གལ་མ་རེད། དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེ་སྐབས་ལ་བཙུགས་བཞག་ཡོད་རེད། དེ་ག་ནང་བཞིན་གཞིས་ཆགས་ཁག་གི་འགོ་ཁྲིད་ནང་སྲིད་ལས་ཁུངས་བརྒྱུད་ནས་གཞིས་ཆགས་ཁག་གི་འགོ་ཁྲིད་ཚང་མ་དེ་བྱས་ནས་དེ་ནི་གཞིས་ཆགས་ནང་ལ་སྐྱོ་པོ་སུ་སུ་འདུག་ཐོ་ལེན། རེད་བ། དེ་ཚོ་འདུག་སེ་ལས་དེ་ནི་སྙིང་རྗེ། དེ་འདྲའི་བཀའ་གནང་ཡོད་རེད། ད་དེ་ཚང་མས་ཤེས་ཤེས་པ་རེད་བ། དེ་ག་ནང་བཞིན་དབང་པོ་སྐྱོན་ཅན། རེད་བ། རྐང་པ་ལག་པ་མིག་ཐང་ཐང་མེད་དེ་གི་འདི་ཚོ་ལ་བདག་པོ་རྒྱག་དགོས་འདུག་ཟེར་ནས་ད་དབང་པོ་སྐྱོན་ཅན་ས་ཆ་ སྤྱི་ཚོགས་ཆུང་ཆུང་ཅིག་ནང་ལ་དབང་པོ་སྐྱོན་ཅན་ད་ལྟ་ས་ཁག་གཉིས་གསུམ་ཅིག་འདུག་སེ་བརྒྱབ་བྱས་ནས་ཕན་ཐོགས་ཆེན་པོ་ཡོང་བསྡད་པ་དེ་འདྲས་རེད་བ། ད་དེ་དང་དེ་ལ་སོགས་པ་ངེད་ཀྱི་མིག་མཐོང་ལག་ཟིན་གྱི་གནས་ཚུལ་རེད་འདི་ཚོ། བྱམས་བརྩེ་དེ་ཁ་ནས་བཤད་དེ་མ་ཡིན་པ་དངོས་སུ་ལག་ལེན་བསྟར་བ་འདི་ནང་ལ་བརྟེན་ནས་ག་ཚོད་ཙམ་གྱི་ཕན་ཡོད་མེད་ད་ང་ཚོ་ལྟ་ད། དེ་ག་ནང་བཞིན་ཕོ་མོ་འདྲ་མཉམ་གྱི་ཆ་བཞག་པ་ཡིན་ན་ཨ་ནི། དཔེ་དེ། བཀའ་བློན་གྱི་ནང་ལ་ཡིན་ན་རེད། སྤྱི་འཐུས་ནང་ལ་ཡིན་ན་རེད། ཅིག་བུད་མེད་ཀྱི་ཐོབ་ཐང་དེ་མར་ཅིག་ཆ་ཚང་ཅིག་མེད་བསྡད་དུས་དེ་ཚོ་ལ་དམིགས་བསལ་གྱི་ཐོབ་ཐང་རྐུབ་བཀྱག་བཟོས་རེད་བ། དེ་ག་ནང་བཞིན་གྱི་དགེ་འདུན་མ་དེ་ཚོའི་ནང་ལོགས་ཡིན་ན་ཡང་ད་དགེ་བཤེས་མ་བཏང་ཡས་ལ་སོགས་པ། ད་ངས་དེ་ཁ་ཤས་ཅིག་ཁྱེད་རང་ཚོ་ལོ་གཞོན་པ་ཚོ་གཅིག་བྱས་ན་ཤེས་མདོག་ཁ་པོ་མ་རེད། དེ་འདྲ་ཡིན་ཚེ་ཁ་ཤས་ཅིག་ངས་སྨོས་ས་སྨོས་ས་བྱས་ན་བསམ་སོང་། འོ་དེ་འདྲས་རེད། འོ་དེ་འདྲས་ཡིན་དུས། ཨ་ནི་ད་ག་ནང་བཞིན་ལོ་གཞོན་པ་ཚོ་ལ་སེམས་ཤུགས་སྤར་ཡས་རེད་བ། ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་སྦྱང་དགོས་རེད་ཟེར་རེད་བ། ད་ག་ནང་བཞིན་གྱི་དངོས་པོ་གནས་ཚུལ་གང་དང་གང་ཡིན་ན་རིགས་ལམ་བེད་སྤྱོད་བཏང་ནས་རྒྱུ་མཚན་སྒང་ནས་འགྲོ་དགོས་རེད་མ་གཏོགས་ཀྱི་ཕྱོགས་ཕྱོགས་ཞེན་བྱས་ནས་འགྲོ་རྒྱུ་ཡོད་མ་རེད། དེ་འདྲས་ཡིན་ཙང་རིགས་ལམ་སྦྱང་དགོས་རེད་ཟེར་དུས་ཚོ་དཔེ་མ་སྲིད་ཀྱི་གནད་འགག་ཆེན་པོ་རེད། ང་ཚོ་ཧ་གོ་བ་ཡིན་ན། འོ་དེ་འདྲས་ཀྱི་རྒྱུ་མཚན་གྱི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་རྒྱུ་མཚན་བསམ་བློ་མ་བཏང་དུས་ཨ་ནི་ཕྱོགས་ཕྱོགས་འཐེན་བྱས་ཏེ་ཞེ་པོ་ཅིག་ཡོང་གི་འདུག་བ། སྤྱིར་བཏང་དུད་འགྲོ་ལ་ཡང་ཕྱོགས་ཕྱོགས་འཐེན་བྱེད་ཡས་དེ་ཡོད་རེད། མི་ལ་ཡང་དེ་འདྲས་ད་ཁོ་བསམ་བློ་འདི་རྣམ་དཔྱོད་ཞེ་པོ་ཡོད་དེ་འདི་བེད་སྤྱོད་མ་བཏང་ན། འོ་ད་པ་ཕ་ཨ་མའི་ཕྱོགས་ལ་ཞེན་པ་དང་། རང་གི་རིགས་མི་མཐུན་ལ་སྡང་བ་སོགས། བ་ལང་དང་ནི་རང་རིགས་མི་རྣམས་ཀྱི། མ་བཅོས་སེམས་ཀྱི་རྒྱུད་དག་གཅིག་པར་མཐོང་ཟེར་དགེ་འདུན་ཆོས་འཕེལ་ལབ་པ་ནང་བཞིན་གཅིག་པ་གཅིག་རྐྱང་སེམས་ཅན་ནང་བཞིན་བྱེད་དུས་ད་མི་དང་སེམས་ཅན་དབྱེ་བ་མེད་པ་ཆགས་ན་ད་འགྲིག་མ་སོང་བ་རེད་བ། འོ་ད་ག་ནང་བཞིན་གྱི་བོད་པའི་གི་རྩ་དོན་ལ་ཆ་བཞག་པ་ཡིན་ན་ཡང་། ང་ཚོ་དཔེ་དེ་རྒྱ་མི་གི་སྡུག་པོ་ཞེ་པོ་ཅིག་མྱངས་ནས་བོད་ནས་ཚུར་རྒྱ་གར་འདི་བ་སླེབས་ཚར་ཟེར་དེ་བ་ལ་ཨ་ནི་རྒྱ་མི་དང་འགྲིག་ཐབས་བྱེད་ཀྱི་ཡིན། དབུ་མའི་ལམ་ལ་འགྲོ་གི་ཡིན་དེ་བཤད་ས་ཡོད་མ་རེད། མི་མང་པོ་ཞེ་པོ་ཅིག་དཀའ་ངལ་མྱངས་བསྡད་ཡོད་དུས་ཨ་ནི་སྐུ་མདུན་གྱིས་ཐབས་མཁས་པོ་བྱས་ནས་ད་ང་ཚོ་ཚང་མ་གི་བོད་ལ་བདེ་སྐྱིད་ཆེ་ཤོས་དེ་ག་ནས་ཡོང་ས་རེད་དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཟེར་དེ་ནས་འགོ་འཛུགས་གནང་སོང་། ང་གསལ་པོ་ཧ་གོ་གི་ཡོད། དེ་ནས་རིམ་པས་རིམ་པས་བྱས་ནས་འདི་གསལ་རུ་གསལ་རུ་གསལ་རུ་བཏང་ནས་དེ་ནས་དབུ་མའི་ལམ་དང་འདི་འདྲའི་སྒང་ལ་ད་རང་གཞན་གཉིས་ཕན། ཕྱོགས་གཅིག་ཕན་ཕྱོགས་གཅིག་ཤོར་བྱས་ང་ཚོ་གི་ང་རྒྱལ་ཕྲག་དོག་བྱས་ནས་འདུག་སེ་འགྲུབ་ཡས་མེད་མཁན་གྱི་ངས་བཤད་དེ་དེ་འདྲས་མ་ཡིན་པ་བྱས་ནས་ཨ་ནི་གཉིས་ཕན་དབུ་མའི་ལམ་ཟེར་ཡས་དེ་ཚོ་བཙུགས་གནང་བ། དུས་ཚོད་ལ་བལྟས་ནས་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་ངོས་འཛིན་ཤུགས་ཆེན་པོ་གནང་ནས་ཞི་བདེའི་གཟེངས་རྟགས་ཕུལ་ཡས་ལ་སོགས་པ་དང་དེ་དང་དེ་ལ་སོགས་པའི་གཟེངས་རྟགས་མང་པོ་ཞེ་པོ་ཅིག་རག་གནང་ཡོད་རེད། རེད་བ། འོ་འདུག་སེ་རེད། བྱེད་དུས་སྐུ་མདུན་གྱིས་ད་བྱམས་སྙིང་རྗེ་དང་མིའི་རིན་ཐང་ལ་རྩ་ཆེན་པོ་བརྩིས་ནས་སྐུ་ལས་བསྐྱོན་བསྡད་པ་དེ་འཛམ་བུ་གླིང་ཡོངས་ནས་ངོས་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་རྒྱ་ནག་སོགས་རུ་འདི་ཚོ་ནི་ཁོ་དགེ་བ་དང་སྡིག་པའི་སྐད་ཆ་གང་ཡང་ཡོད་མ་རེད། ཁོ་མིག་བཙུམ་བསྡད་མཁན་ཅིག་ཡིན་དུས་བྱེད་ཡས་གང་ཡང་མི་འདུག་བ། འོ་འདུག་སེ་རེད། འོ་དེ་འདྲ་ཡིན་དུས་ད་འདུག་སེ་རྩ་བའི་ནས་སྐུ་མདུན་རང་ལ་ད་བཟང་སྤྱོད་ཟེར་ན་རེད། ཡ་རབས་བཟང་སྤྱོད་སྤེལ་ཡས་ཀྱི་ད་སྐུ་མདུན་གྱི་རང་བཞིན་ཁོ་རང་ལ་དེ་འདྲ་ཡོད་བསྡད་མཁན་ཅིག་རེད། སྐྱེ་བ་སྔོན་མའི་གོམས་པ་དང་ཚེ་འདི་གི་ཐུགས་རྗེ་སྨོན་ལམ་དང་དེ་འདྲ་ཡོད་ཡོད་པ་རེད། ད་ཡིན་ན་ང་ཚོ་འཇིག་རྟེན་མི་ཡི་ཚུལ་དུ་བསྟན་ནས་ཕེབས་པ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་ལ་འདི་འདྲས་འདུག་བ། 1973ནང་ལ་ནི་ཡུ་རོབ་རྒྱལ་ཁབ་མང་པོ་ནང་ལ་ཕེབས་ཡས་བྱུང་། དེ་ནས་1979ནང་ལ་དམར་ཤོག་རྒྱལ་ཁབ་ཨུ་རུ་སུ་དང་སོག་པོ་ནང་ལ་ཕེབས་ཡས་བྱུང་། རེད་བ། ཨ་ནི་ལོ་ད་ག་ནང་ལ་ཨ་རི་ལ་འགྲོ་ཡས་བྱུང་། འོ་ད་1973ལོ་ཨ་རི་ཡུ་རོབ་ལ་ཕྱིན་པ་སྐབས་དེ་ནས་བཟུང་སྟེ་ཨ་ནི་འཛམ་བུ་གླིང་གི་གོ་ལ་སྤྱིའི་འགན་ཁུར་ཤུགས་ཆེན་པོ་འཁྱེར་དགོས་ཡས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། ཨ་ནི་དེ་ལ་བརྟེན་ནས་ངས་འདི་ད་འཛམ་བུ་གླིང་གོ་ལ་སྤྱིའི་འགན་ཁུར་འཁྱེར་སྐོར་ལ་ངས་སྐད་ཆ་བཤད་དེ་འགོ་བཙུགས་པ་ཡིན། འདུག་སེ་བཀའ་གནང་གི་འདུག་བ། བྱེད་དུས་ད་འགོ་སྟོད་དེ་བ་ལ་ད་དང་པོ་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བཀའ་མོལ་གནང་གི་ཡོད་མ་རེད། ད་ཐ་སྙད་འདི་བེད་སྤྱོད་བཏང་གི་ཡོད་མ་རེད། ག་རེ་ཟེར། མིའི་གཞི་རྩའི་རིན་ཐང་། Basic human values། མིའི་གཞི་རྩའི་རིན་ཐང་གོང་འཕེལ་གཏང་དགོས་འདུག་ཟེར་གྱི་ད་བཀའ་ཞེ་པོ་ཅིག་གནང་ཡོད་རེད། བྱེད་དུས་སྐྱབས་མགོན་རིན་པོ་ཆེ་གི་ལུང་པ་ག་འདྲས་ཅིག་ལ་ཕེབས་པ་ཡིན་ན་དོན་དག་གསུམ་རང་གསུམ་སྒང་ལ་ཕེབས་ཀྱི་ཡོད་རེད། གཙོ་བོ་གཙོ་བོ་དེ། དེའི་ནང་ནས་གལ་ཆེ་ཤོས་དེ་འགྲོ་བ་མི་སྤྱི་ལ་ཁྱབ་པའི་གི་ཡ་རབས་བཟང་སྤྱོད་སྤེལ་དགོས་འདུག་ཟེར་ཏེ། གཉིས་པ་དེ་ཆོས་ལུགས་མཐུན་སྒྲིལ། གསུམ་པ་དེ་བོད་པའི་དོན་དག་ད་དེ་ང་རང་ཚོ་ཚང་མ་ལ་སྦྱར་ཡས་ཡོད་རེད། ད་སྐུ་མདུན་གྱིས་དེ་དཔེ་དེ་ཐབས་མཁས་པོ་ཞེ་པོ་ཅིག་གནང་རེད། ང་ཚོ་ཚང་མ་ལ་སྦྱར་ཡས་ཡོད་རེད། ག་འདྲས་སྦྱར་ཡས་ཡོད་རེད་ཟེར་ན། སྐུ་མདུན་གྱིས་དང་པོ་འགྲོ་བ་མི་སྤྱིའི་ཡ་རབས་བཟང་སྤྱོད་སྤེལ་དགོས་འདུག་ཟེར་ཏེ། ང་རང་མི་གཅིག་ཡིན་པའི་ཆ་ནས་མི་གཅིག་གི་འགན་འཁྱེར་དགོས་རེད། དབྱེ་བ་མེད་པ་བྱས་ནས། མི་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་དེ་མེད་དུས་ཁོ་དཔེ་དཀར་པོ་རེད། ཁོ་ནག་པོ་རེད། ཁོ་ཨ་རི་རེད། ཁོ་རྒྱ་མི་རེད། བོད་པ་རེད་ཟེར་བའི་བྱབ་ཆུང་གི་སྐད་ཆ་དེ་བཤད་མ་བསྡད་བྱས་ན་སོ་སོའི་མི་རེད། ཕར་ཕྱོགས་དེ་མི་རེད། བདེ་བ་འདོད་པ་སྡུག་བསྔལ་མི་འདོད་གཅིག་པ་རེད། དེ་འདྲ་ཡིན་དུས་མི་གཅིག་གི་འགན་དེ་འཁྱེར་དེ་གལ་ཆེན་པོ་རེད། ཞེ་པོ་ཅིག་གལ་ཆེན་པོ་རེད་དེ། རེད་བ། ཨོ་དེ་རེད། དེ་ཡིན་དུས་འདི་གཅིག་འཁྱེར་དགོས་འདུག་མི་ཡིན་པའི་ཆ་ནས་ད་ང་ཚོ་ཚང་མ་མི་རེད་བ། ང་ཚོ་འགན་གཅིག་འཁྱེར་དགོས་ཀྱི་ཡོད་རེད། བོད་པ་གཅིག་པུ་མ་ཡིན་པ་བྱས་ནས། ད་གཉིས་པ་དེ། ཆོས་པ་ཅིག་ཡིན་པའི་ཆ་ནས་ད་ང་ཚོ་བོད་པ་སྐུ་མདུན་ནང་བཞིན་ང་ཚོ་ཚང་མ་ད་ཕལ་ཆེར་ནང་པ་རེད་བ་མང་ཆེ་བ། ད་ཆོས་པ་ཅིག་ཡིན་པའི་ཆ་ནས་ཁོ་ནང་པ་གཅིག་པུ་ཟེར་ལབ་མ་བསྡད་བྱས་ནས། ཆོས་བྱེད་མཁན་འཛམ་བུ་གླིང་ལ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། ཡེ་ཤུ་དང་ཁ་ཆེ་ལ་སོགས་མང་པོ་ཞེ་པོ་དེ་ཚོ་མཉམ་དུ་གོ་བསྡུར་བྱས་ནས་ཆོས་ལུགས་མཐུན་སྒྲིལ་སྤེལ་ཡས་འདི་བྱས་ནས་སྐུ་མདུན་གྱི་ཕྱག་ལས་འདི་གནང་བྱས་ནས། སྔོན་མ་དཔེ་དེ་ཡེ་ཤུ་ནང་ལོགས་ཡིན་ན་པོ་རོ་ཊེ་སི་ཊན་དང་ཀེ་ཐོ་ལིག་དེ་ཚོ་ཕན་ཚུན་སྐད་ཆ་བཤད་རེས་མེད་ས་དེ་འདྲས་ལ་མཉམ་དུ་འཛོམས་ནས་སྐད་ཆ་བཤད། ཁ་ཆེ་ལ་དཔེ་དེ་ཤི་ཡ་དང་སུ་ནི་སྐད་ཆ་བཤད་ས་མེད་དེ་འདྲས་ལ་མཉམ་དུ་འཛོམས་ནས་སྐད་ཆ་བཤད། དེ་འདྲས་མང་པོ། ད་ ད་དེ་འདྲས་ཀྱི་དཔེ་དེ་ཚོགས་འདུ་མང་པོ་ཇེ་རུ་ས་ལེམ་དང་རོམ་དང་བོདྷ་ག་ཡ་དང་དེ་ཚོ་མང་པོ་ལ་ཆོས་སྔར་ནས་བྱུང་མ་མྱོང་གི་ཆོས་ལུགས་མཐུན་སྒྲིལ་ཚོགས་འདུ་དེ་འདྲས་མང་པོ་ལ་ང་རང་དངོས་སུ་ད་ཆིབས་ཞབས་ལ་བཅར་ཡས་བྱུང་དུས་ངས་མིག་མཐོང་ལག་ཟིན་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། བསམ་གྱིས་མི་ཁྱབ་པའི་གི་གྲུབ་འབྲས་སྤེལ་གནང་ཡོད་རེད། རེད་བ། འདུག་སེ་རེད། ཨ་ནི་གསུམ་པ་དེ་ད་སོ་སོ་བོད་པ་ཡིན་དུས་ད་བོད་པ་རང་གི་དོན་དག་དམིགས་བསལ་གཙོ་བོ་བྱེད་དགོས་ཅིག་གཞན་དག་དོན་དག་བྱེད་ཀྱི་མེད་འདུག་ཟེར་གྱི་ཡོད་མ་རེད་དེ། ཡིན་ན་བོད་པ་ཡིན་པའི་ཆ་ནས་རེད་བ། དཔེར་ན་སོ་སོ་མི་གཅིག་སོ་སོ་ཁྱིམ་ཚང་དེ་གི་མི་གཅིག་ཡིན་པའི་ཆ་ནས་ཁྱིམ་ཚང་དོན་དག་ལས་ཀ་མ་བྱེད་རང་བྱེད་རེད་བ། འོ་དེ་ནས་ཡང་རྒྱ་ཆེ་རུ་ཆེ་རུ་བཏང་ནས་ཨ་ནི་ཁོ་ཚོགས་སྡེ་བྱེད་དུས་སོ་སོ་རྐྱང་རྐྱང་བསམ་བློ་བཏང་བསྡད་དེ། གཞན་དག་ཕར་བཞག་ནས་ན་ཚ་ཚང་མ་ཡོང་ས་གི་གཞི་དེ་ཆགས་ཀྱི་ཡོད་རེད། ད་ངས་འདི་ད་ལྟ་འགྲེལ་བཤད་རྒྱབ་པའི་གཙོ་བོ་མ་རེད་དེ། རེད་བ། དེ་ནས་འདི་ཏོག་ཙམ་རྒྱ་ཆེ་རུ་ཆེ་རུ་བཏང་ནས་སོ་སོ་ཁྱིམ་ཚང་དེ་ནས་སོ་སོ་ཚོགས་སྡེ་ག་པར་བསྡད་ཡོད་ན་འདི། སྒྲིག་འཛུགས་ག་འདྲ་ཞིག་གནང་ན་འདི། དེ་ནས་ཕར་ཆེ་རུ་ཆེ་རུ་ཕྱིན་ནས་ཨ་ནི་སོ་སོ་རྒྱལ་ཁབ། དེ་ནས་ཕར་ཆེ་རུ་ཕྱིན་ནས་རྒྱལ་སྤྱི། འཛམ་བུ་གླིང་གཞན་འདི་འདྲའི་ནང་འདུག་བསམ་བློ་བཏང་ཐུབ་མཁན་ཅིག་མི་ཅིག་དགོས་ཀྱི་ཡོད་རེད་བ། དེ་ཚོ་དཔེ་དེ་ཞེ་པོ་ཅིག་གི་ཟབ་པོ་ཡིན་དུས། འདི་ཅིག་སྐུ་མདུན་གྱིས་བཀའ་གནང་གི་ཡོད་རེད། ད་དེ་ཚོ་ལ་ཡག་པོ་ཅིག་ཡོང་བ་ལ་ཡང་ཨ་ནི་དུས་ཕྱིས་སུ་ད་སྐུ་མདུན་གྱིས་ད་ག་རེ་ཟེར་དགོས་རེད། ད་ཐུགས་ཀྱི་དམ་བཅའ་བཞི་པ་ཅིག་ནཱ་ལེནྡྲ་གི་ཆོས་བརྒྱུད་ཟེར་གྱི་ད་གཞན་དག་ག་གེ་མ་རེད། ནཱ་ལེནྡྲ་ཆོས་བརྒྱུད་ཟེར་དེ་གཞན་དག་ག་གེ་མ་རེད། ད་རྒྱ་གར་གྱི་ཆོས་བརྒྱུད་ཟེར་ན་འདྲ། ནཱ་ལེནྡྲ་ཆོས་བརྒྱུད་ཟེར་ན་འདི་ནང་ལ་ཁྱད་ཆོས་གཅིག་ག་རེ་ཡོད་ཟེར་ན། ཁྱད་ཆོས་གཅིག་རྒྱ་གར་གྱི་ཆོས་བརྒྱུད་དེ་ཚོ་མང་ཆེ་ཅིག་སྔོན་མ་dialogue, they are the Indian religions are dialogue religion ཟེར་གྱི་ཡོད་རེད། དེང་སང་ག་རེ་ཡིན་མིན་ངས་ཤེས་ཀྱི་མེད་ད། སྔ་མ་ནས་མར་དར་ཡོང་དུས་dialogue religion ཟེར་དུས་ཆོས་ལུགས་འདི་ཚོའི་ནང་ལོགས་ལ་དགེ་ཕྲུག་གིས་ཤེས་ཀྱི་མེད་ན་དགེ་རྒན་ལ་དྲི་བ་བཏང་ཡས། རེད་བ། ཨ་ནི་ཕན་ཚུན་གཅིག་གཅིག་ལ་དྲི་བ་བཏང་ཡས། འདུག་བྱས་ནས་འགྲོ་དགོས་རེད་མ་གཏོགས་ཀྱི་གཅིག་གིས་བཀའ་བཏང་ནས་འདི་རང་རེད་གཞན་དག་ཡོང་ཆོག་གི་མ་རེད་ཞེས་དེ་འདྲས་མེད་པ་བྱས་ནས་dialogue religion རེད་ཟེར་དུས་ཡག་པོ་ཞེ་པོ་ཅིག་འདུག་བ། འོ་དེ་འདྲས་ཀྱི་dialogue religion གི་ནང་ཚན་ཨ་ནི་ནཱ་ལེནྡྲ་གི་ཆོས་བརྒྱུད་འདི་ནང་ལོགས་ལ་ཨ་ནི་སྤྱིར་བཏང་མང་པོ་ཡོད་རེད་དེ། གཙོ་བོ་དེ་སེམས་ཁམས་རིག་པ། སེམས་ཁམས་རིག་པ་དེ་གཅིག་བྱས། གཙོ་བོ་དེ་སེམས་ཁམས་རིག་པ་བྱས། ཨ་ནི་དེའི་སྒང་དེ་ལ་བྱ་བ་གང་དང་གང་ཡིན་ན་ཡང་མིས་ཟེར་གྱི་འདུག་ཟེར་རེད་བ། རེད་བ། དེ་འདྲས་ཀྱི་རྗེས་ལ་མ་འབྲང་བ་བྱས་ནས་སོ་སོ་རྒྱུ་མཚན་བེད་སྤྱོད་བཏང་ནས་ད་རིགས་ལམ་ཟེར་དེ་རེད། རྒྱུ་མཚན་བེད་སྤྱོད་བཏང་ནས་འགྲོ་ཡས། ད་འདུག་ཟེར་རེད། རྒྱུ་མཚན་བེད་སྤྱོད་བཏང་ནས་ཨ་ནི་བྱམས་སྙིང་རྗེ་འཛུགས་བྱས་གཞན་ཕན་བྱས། ཧང་སང་ཡས། ངས་ནམ་རྒྱུན་ཨིན་ཇིའི་ཚིག་གོ་བདེ་བོ་བྱས་ནས་combination of head and heart ཟེར་གྱི་ཡོད། ད་heart གཅིག་པུ་ཕན་གྱི་ཡོད་མ་རེད། ཡོན་ཏན་དགོས་རེད། head དགོས་རེད། head གཅིག་པུ་གིས་ཕན་གྱི་ཡོད་མ་རེད། heart དགོས་རེད། ཀླད་པ་རྐྱང་རྐྱང་བྱས་གཞན་ལ་ཕན་སེམས་མེད་ན་ཡོན་ཏན་མེད་པ་ཡོན་ཏན་ཡོད་པ་ལས་མེད་ན་ཡག་འདུག་ངས་བལྟས་ན། རེད་བ། ཡོན་ཏན་ཡོད་མཁན་འདི་གིས་གཅིག་བཤད་ཤེས་ཀྱི་རེད། ཁ་བདེ་བོ་བཤད་ཤེས་ཀྱི་རེད། ད་མཐོང་གི་འདུག་བ། ང་ཚོ་ག་པར་ཡིན་ས། སྤྱི་ཚོགས་ཐུག་པ་དཀྲུག་དཀྲུག་ཅིག་དཀྲུག་ཅིག་བཞག་འདུག་བ། ཁོ་རང་ཚོའི་མིང་དང་གཏམ་གྱི་དོན་དག་ལ་ད་ག་པར་ཡིན་ན་རེད། ཚོགས་པ་ག་པར་ཡིན་ན་རེད་འདུག་བ། བྱས་ཙང་གཞན་མང་དཔེ་དེ་འགྲོ་བ་མི་སྤྱི་དང་ལྷག་པར་དུ་ཉམ་ཆུང་ཚོ་ལ་ལྟ་རྟོག་བྱེད་ཡས་ཀྱི་བྱམས་སྙིང་རྗེ་བརྩེ་སེམས་དེ་དགོས་འདུག་བ། དྲང་པོ་བཤད་ན། དེ་བྱས་པ་ཡིན་ན་ཆུ་ཚོད་བྱུང་རག་ཡོད་མ་རེད། འོ་འདི་རེད། འོ་ད་གང་ལྟར་འདི་འདུག་ཆགས་རེད་ད། དེ་འདྲ་ཡིན་དུས་ད་ངས་ཀྱི་ང་རང་གི་ཤེས་ཚོར་རྩ་བའི་རྒྱབ་ལྗོངས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་སེམས་ཅན་ཐམས་ཅད་དོན་དག་དང་འདི་ཚོ་ད་དཔེ་དེ་ད་འཁྲུངས་དུས་ནས་རང་ཆས་སུ་ཡོད་རེད་ཟེར་ན་འགྲིག་གི་ཡོད་རེད་དེ། ད་ང་རང་རང་གི་དངོས་མཐོང་ཉམས་མྱོང་ཐོག་ནས་ང་སྐུ་སྒེར་ཡིག་ཚང་ལ་1900 ག་རེ་ཟེར། 89ནས་ངས་ཞབས་ཕྱི་ཞུས་ནས་2005བར་དུ་ཞབས་ཕྱི་ཞུས་པ་ཡིན། དེ་དུས་ང་ལ་གོ་སྐབས་བཟང་པོ་ཞེ་པོ་དེ་འདྲ་རག་སོང་། ག་རེ་རག་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་Beyond Religion མ་རེད་དེ། Ethics for the New Millennium, Art of Happiness དེ་ཚོ་ཚང་མ་སྐུ་མདུན་གྱིས་བྲིས་གནང་བའི་སྐབས་ལ་ཨ་ནི་ཚོགས་ཆུང་གཅིག་མཉམ་དུ་སྐུ་མདུན་མཉམ་དུ་བཅར་དགོས་རེད། ཕྱི་རྒྱལ་མི་ཁ་ཤས་ཅིག་དང་ང་ཚོ་བོད་པ་ཁ་ཤས་ཅིག་དེའི་ནང་ལ་ང་ཕྱག་དེབ་བྲིས་ཡ་མང་ཆེ་སྐུ་མདུན་རང་གིས་ད་བྲིས་གནང་བའི་ཕྱག་དེབ་དེ་ཚོ་མང་ཆེ་ལ་ང་བཅར་ཡའི་གོ་སྐབས་རག་སོང་། བྱས་ཙང་Ethics for the New Millennium དེ་བྲིས་པའི་སྐབས་ལ་ང་ཡོད་རེད། ཨ་ནི་དེའི་རྗེས་ལ་2005ལ་ང་དཔེ་མཛོད་ཁང་ལ་སླེབས་ནས་ཨ་ནི་ད་Ethics for the New Millennium དེ་བྲིས་ནས་ལོ་འགའ་རོ་ཕྱིན་ཚར་ཡིན་ཙང་དེ་ཁ་སྐོང་དེབ་ཅིག་བྲིས་དགོས་ཀྱི་འདུག་ཨ་ནི་Beyond Religion ཟེར་ཏེ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་དེ་བྱུང་བ་རེད། དེ་བྱུང་བའི་སྐབས་ལ་དེ་དུས་ང་སྐུ་སྒེར་ཡིག་ཚང་མར་ཡོད་མ་རེད། ང་དཔེ་མཛོད་ཁང་ལ་སླེབས་ཚར་རེད་དེ། ཡིན་ན་ཡང་བཀའ་འགུག་གནང་བྱས་ནས་ཤོག་གསུངས་ནས་ཨ་ནི་དེ་བྲིས་པའི་སྐབས་ལ་ང་ཆ་ཚང་འདུག་སེ་བཅར་ཡས་བྱུང་། འོ་འདུག་ཟེར་ནས་བྱུང་རེད། ད་དེ་མ་བྱུང་གོང་ནས་ང་སྐུ་སྒེར་ཡིག་ཚང་བསྡད་བསྡད་དུས་སྐུ་མདུན་གྱིས་ད་ལྟ་Art of Happiness འདི་ཁྱེད་རང་ཚོ་ཀློག་དང་། ཆོས་ཀྱི་སྐད་ཆ་གང་ཡང་ཡོད་མ་རེད། Psychotherapist དེ་འདྲའི་མི་གཅིག་གི་མཉམ་དུ་བགྲོ་གླེང་བྱས་ཀྱི་བྲིས་བཞག་ཡོད་རེད། ཡག་པོ་ཞེ་པོ་ཅིག་ཡོད་རེད། དེ་མ་ཟད་ཀྱི་ད་ཚང་མས་ཀྱི་རྒྱུན་སྤྱོད་བྱེད་ཐུབ་ཡའི་དོན་དག་ལ་Compassion in Individual མི་སྒེར་དང་བྱམས་བརྩེ་ཟེར་དེབ་ཆུང་གཅིག་བྲིས་གནང་སོང་། Human Approach to World Peace འཛམ་བུ་གླིང་ཞི་བདེའི་དོན་དག་ལ་ཨ་ནི་མི་གི་ཐབས་ལམ་ག་རེ་བེད་སྤྱོད་གཏང་དགོས་མེད་དེ་གཅིག་བྲིས་གནང་སོང་། དེ་ནས་ག་རེ་ཟེར། Compassion Individual, Human Approach to World Peace, Global Responsibility གོ་ལ་སྤྱིའི་འགན་འཁུར་ཟེར་གྱི་འདྲ་དེབ་ཆུང་གཉིས་གསུམ་ཅིག་བྲིས་གནང་ནས་དེབ་ཆུང་དེ་དུས་དུས་ཞེ་པོ་ཅིག་བཀྲམ་རེད། བཀྲམ་ནས་འདི་དེ་ཚོ་གནད་འགག་ངས་ཤེས་ཀྱི་ཡོད་ཙང་ང་དཔེ་མཛོད་ཁང་ལ་སླེབས་ནས་ངས་བསྐྱར་དུ་པར་བསྐྲུན་ནས་དེང་སང་དཔེ་མཛོད་ཁང་ནས་དེབ་ཆུང་འདི་གྱད་ཚང་མ་ཡོད། ཨིན་ཇི་སྒང་ལ་ཡོད། ཨ་ནི་ཉེ་ལམ་ང་ཚོས་ད་ཧིན་དི་སྒང་ལ་ཡང་དེབ་ཁ་ཤས་ཅིག་བསྒྱུར་བྱས་ནས་འདུག་བྱེད་ཀྱི་ཡོད། འོ་དེ་བྱེད་དུས་ དུས་དུས་ནས་ད་དཔེ་དེ་ཆོས་ཀྱི་སྐད་ཆ་གཅིག་ཀྱང་ཡོད་མ་རེད། དེ་ཚོ་ནང་ལ་མི་འཛམ་བུ་གླིང་སྤྱི་ལ་ཕན་ཡས་རྐྱང་རྐྱང་དགོངས་པ་བཞེས་ནས་དེབ་གསུང་དུ་འདུག་ཟེར་རེད། ད་ག་ནང་བཞིན་ད་ཅི་ངེད་ཀྱི་ཐུགས་ཀྱི་དམ་བཅའ་གསུམ་དེ་བཞི་ཟེར་ཡས་འདྲ་བོ་ནང་བཞིན། ད་ག་ནང་བཞིན་ང་ཚོ་བོད་པ་ཚོ་ལ་ཡིན་ན་རེད། སྤྱིར་བཏང་ནས་བོད་པའི་གི་ཆོས་དེ་ད་ནང་ཆོས་ནང་པའི་ལྟ་གྲུབ་ནང་པའི་ནང་ཆོས་ནང་པའི་ལྟ་གྲུབ་ནང་པའི་ཚན་རིག་གསུམ་ལ་དབྱེ་བ་ཕྱེ་ནས། ཨ་ནི་ནང་ཆོས་དེ་ད་ནང་པ་རང་གི་ཆེད་དུ་རེད། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་ཚང་མས་སྦྱང་དགོས་རེད་ཟེར། དེ་ཡང་དེ་ཚང་མ་ཁ་ཕྱོགས་གཅིག་པ་རེད། སྐུ་མདུན་དགོངས་གཞི་གཅིག་པ་གཅིག་རྐྱང་རེད། རེད་བ། འོ་འདུག་སེ་རེད། འོ་འདུག་སེ་བྱས་ནས་ནི་རིམ་པས་རིམ་པས་ད་ལྟ་སྐུ་མདུན་གྱིས་ད་ཚོགས་པ་ཁག་མང་པོ་ཅིག་ལ། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྤེལ་ཡས་ཀྱི་ཐབས་ལམ་བྱེད་དགོས་འདུག་ད་ཁྱེད་རང་ཚོ་ཅིག་ལས་འགུལ་བྱེད་དགོས་འདུག་ཟེར་བཀའ་མང་པོ་གནང་ཤག་གནང་ནས་ཚོགས་པ་སོ་སོ་གིས་ལས་ཀ་བྱེད་འདུག་ཡིན་ན་ཅིག་ག་རེ་ཟེར་བ་རེད། ད་ཕྲན་བུ་ཐུགས་བློ་མ་ཁེངས་པ་བཟོ་འདྲ་ཡིན་ན་ག་རེ་ཡིན་ན། དེ་འདྲ་བྱས་ཀྱི་རེད། ཉི་མ་གཅིག་ཧོབ་དེ་སྒང་ལ་ང་ལ་ཡི་གེ་གཅིག་སླེབས་སོང་། སྐུ་སྒེར་ཡིག་ཚང་ནས། ད་ངས་བྱུང་རབས་བཤད་དགོས། བཤད་རོགས་ཟེར་དུས་བྱུང་རབས་བཤད་དགོས་རེད་བ། དེ་ཁྱེད་རང་ཚོ་ཧ་གོ་གི་མ་རེད། ངས་མ་བཤད་ན། བྱས་ཙང་ཡི་གེ་གཅིག་སླེབས་སོང་། ཡི་གེ་བསྡུས་བསྡུས་གཅིག་སླེབས་སོང་། འདི་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཕེབས་ཀྱི་འདུག་ཨ་ནི་ང་བྱས་ད་ལྟ་ཨ་རི་ལ་བཞུགས་མཁན་དགེ་བཤེས་བློ་བཟང་བསྟན་འཛིན་བྱས། ཨ་ནི་དགེ་བཤེས་དགྲ་འདུལ་རྣམ་རྒྱལ། ད་ཁྱེད་རང་གསུམ་གྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་གི་ད་ཅིག་ག་རེ་ཟེར་དགོས་རེད། ད་སྒྲོམ་གཞི་དང་ཅིག་སློབ་ཚན་འདྲ་བོ་ཅིག་བཟོས་ནས་འདི་བྱས་ད་བཀའ་གནང་གི་འདུག་ཡི་གེ་དེ་ཕེབས་དུས་ང་མེད་སྐུ་མདུན་བཀའ་ཕེབས་ནས་དེ་རྩ་ཆེན་པོ་ཞེ་པོ་རེད་དེ། ང་དཔེ་དངངས་སྐྲག་རེ་སྐྱེས་སོང་། དྲང་པོ་བཤད་ན་ང་སློབ་ཚན་བཟོ་ཡས་སྐོར་ཤེས་ཀྱི་མེད། ག་གེ་ཤེས་ཀྱི་མེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཤེས་ཀྱི་མེད། སློབ་ཚན་བཟོ་ཡས་ཤེས་ཀྱི་མེད། ད་སྐུ་མདུན་གྱིས་བཀའ་གནང་དུས་འཇོག་དུས་ཚོད་ད་ཁྲ་ལ་མཐུན་པའི་ཤེས་ཀྱི་རེད་དེ། ད་གང་ལྟར་ངས་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོང་ཚོ་ཕར་དྲིས། ད་འདི་འདྲ་འདི་འདྲ་བཀའ་གནང་གི་འདུག་ཟེར་ལབ་བྱས་ནས། ཡ་བྱས་ཡང་འབྲེལ་བ་བྱས། ད་ལོ་རྒྱུས་རིང་པོ་བྱས་འདུག་བྱས་ནས་ནི་དགེ་བཤེས་ལགས་ཁོ་རང་ཚོ་གི་ཕ་གི་ད་ཕྱི་རྒྱལ་བས་དེ་ལོ་མང་པོ་ཨ་ནི་བཟང་སྤྱོད་སྐོར་ལ་བསླབ་བསྡད་མཁན་ད་ཡུ་ནི་ཝར་སི་ཊི་དེ་བ་ལ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་འདུག་བ། ད་ལྟ་ཌེ་ནི་ཨེལ་གོལ་མེན་ཟེར་མཁན་ད་ལྟ་ཨི་མོ་ཤི་ནལ་ཨིན་ཊེ་ལི་ཇེན་སི་ཟེར་དེ་བྲིས་བསྡད་མཁན་དེ་དང་ལིན་ཌ་ལིན་ཏེ་ར་ཟེར་མཁན་རེད་བ། ད་ཁོ་རང་ཚོ་དཔེ་འཛམ་གླིང་ལ་སྐད་གྲགས་ཡོད་མཁན་དེ་འདྲ་མང་པོ་ཡོད་རེད། དེ་འདྲས་མང་པོ་དང་གོ་བསྡུར་བྱས། ཨ་ནི་ཡུ་ནི་ཝར་སི་ཊི་རང་གི་སློབ་དཔོན་དེ་འདྲས་ལ་གོ་བསྡུར་བྱས། ཡ་མ་བྱས་ནས་དགེ་བཤེས་ལགས་དཀའ་ལས་ཞེ་པོ་བརྒྱབ་སོང་། ཡ་བརྒྱབ་བྱས་ནས་ཨ་ནི་རིམ་པས་རིམ་པས་ང་ཚོ་བཟོ་ལྟ་རེ་བྱས། ད་ཨོ་ཡོང་ས་རེད་བསམ་པ་རེ་བྱས་བྱུང་ནས། ད་དེ་རྗེས་ལ་དགེ་བཤེས་ལགས་ང་གཉིས་ད་གོ་བསྡུར་མང་པོ་བྱུང་། ད་དེ་ག་འདྲས་སེ་འགོ་བཙུགས་དགོས་རེད། སློབ་ཚན་དེ་སློབ་ཚན་རེད། ཨ་ལས་དང་པོ་དེ་ཚོགས་པ་ཅིག་བཟོ་དགོས་རེད། འགོ་ག་འདྲས་བཙུགས་དགོས་རེད། ཚོགས་པ་དེ་ང་ཚོ་གསུམ་གྱིས་དེ་ག་ཟེ་ཅིག་ཡོད་ཟེར་ལབ་ན་སུས་ཆ་འཇོག་བྱེད་ཀྱི་རེད། ཁོ་མེད་པ་ལས་དྲག་ཅིག་དེ་ཡོང་གི་མ་རེད། ཡོང་གི་རེད་དེ་ཆ་འཇོག་ཞེ་པོ་བྱེད་ཡས་ཅིག་ཁག་པོ་ཡིན་ཙང་། ད་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དེ་སློབ་གཉེར་ཁང་དེ་སྐད་གྲགས་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ལ་དེ་དཔེ་ཕལ་ཆེར་ཐེངས་དྲུག་བདུན་ཅིག་དེ་གདན་འདྲེན་ཞུས་ས་རེད། ད་ང་གཅིག་དེ་གཉིས་ཀྱི་ཐོ་ཡོད་དེ་ད་ལྟ་ད་ཞུ་ཡས་དུས་ཚོད་ཡོད་མ་རེད། གདན་འདྲེན་ཞུས་ས་རེད། ཆ་འཇོག་ཆེན་པོ་ཡོད་རེད། འོ་དེ་འདྲ་ང་ཡི་ཕ་གི་ད་སྔོན་མ་ད་གདན་ས་ཁག་ལ་ཚན་རིག་བསླབ་ཡས་ཀྱི་དེ་ཅིག་བཟོ་དུས་དགེ་བཤེས་ལགས་ང་གཉིས་ཆ་ཤས་ཅིག་སྟེང་བྱས་ནས་དུས་དུས་ང་ཕར་འགྲོ་དུས་ཨ་ནི་དེ་མཐོ་རིམ་སློབ་གྲྭ་རང་གི་པི་རི་སི་ཌེན་ཊི་དང་ཚང་མ་ཡོང་བྱས་ནས་ང་ལ་ཅིག་ཉིན་གུང་གསོལ་ཚིགས་སྟབས་བདེ་ཅིག་བཅར་བྱས་ནས། དེ་སྐབས་ལ་ངས་ཀྱི་ད་དེ་དགོན་པ་ཁག་ལ་ཚན་རིག་དགོས་ཡས་གལ་ཆེན་པོ་བྱེད་ལུགས་བྱེད་སྟངས་འདྲ་ཅིག་བཤད་བྱས་བྱས་ང་རང་སྒེར་གྱི་ངོས་ནས་འདུག་སེ་འབྲེལ་བ་ཡོད། དེ་འདྲ་ཡིན་ཙང་ད་ང་གཉིས་ཡག་ཤོས་ད་མཐོ་རིམ་སློབ་གྲྭ་རང་ལ་རེ་བ་བྱས་ཏེ་ཡག་ཤོས་རེད། མཐོ་རིམ་སློབ་གྲྭ་རང་ཡོད་ས་གཅིག་ནས་བྱས་པ་ཡིན་ན་ཨ་ནི་ཚང་མས་ཀྱི་འདི་ལ་མཐོང་དང་ཆ་འཇོག་དང་ཆེད་དུ་ལྡན་པ་ཡོང་གི་རེད། དེ་མ་གཏོགས་ང་ཚོ་འདི་དཔེ་ཁག་པོ་རེད། ལབ་བྱས་ནས་ཨ་ནི་མོས་མཐུན་བྱས་རྗེས་ད་ལས་ཀ་བྱས། དགེ་བཤེས་ལགས་ཁོ་རང་ཚོ་ཕ་གིར་བཞུགས་དུས་ཁོ་ཚོས་ཤུགས་བརྒྱབ་ནས་ཕྱག་ལས་ཞེ་པོ་གནང་ཡོད་རེད། གནང་བྱས་ནས་ནི་མཐོ་རིམ་སློབ་གྲྭ་གིས་ད་ང་ཚོ་དངུལ་དང་དེ་འདྲས་ནི་རོགས་པ་བྱེད་ཐུབ་ཀྱི་མ་རེད། ད་ཁྱེད་རང་ཚོ་གི་ལས་ཁུངས་ཚུགས་ས་བཟོ་འདྲ་དང་དེ་འདྲས་རྒྱབ་གཉེར་ང་ཚོ་ཡིན་དང་ཡིན་ཟེར་བྱས་བྱས་ནས། ད་གང་ལྟར་ཨིན་ཇི་སྐད་མ་སོང་ན་to make a long story short རེད་བ། དེ་བྱས་བྱས་ཨ་ནི་ཕ་གིར་ཚུགས་ཐུབ་པ་བྱུང་རེད། བྱུང་བྱས་ནས། ཨ་ནི་དེ་ཅིག་གི་འགྲོ་གྲོན་འདྲ་བོ་དང་། དགའ་ལྡན་ཕོ་བྲང་ད་ཐེབས་རྩ་དང་དེ་མིན་པའི་ག་ད་ཚོགས་པ་གང་ལ་གང་འཚམ་ཅིག་གི་འགྲོ་གྲོན་འདྲ་བོ་བཏང་ཡས་དེ་འདྲ་བྱས་བྱས། ད་ད་ལྟ་ངས་ཚོགས་པ་དཔེ་དངོས་གནས་ཆེད་དུ་ལྡན་པ་ཅིག་བཙུགས་བྱས་ནས་ལས་ཀ་བྱེད་མཁན་དེ་ཚོ་ཡོན་ཏན་ཡོད་མཁན་ད་ང་ཚོ་བོད་པ་ཁ་ཤས་ཅིག་ཡོད་རེད། ཕྱི་རྒྱལ་ཁ་ཤས་ཅིག་ཡོད་རེད། ཆེད་དུ་ལྡན་པ་བྱས་བྱས་ནས་ད་ལས་ཀ་ཚང་མ་ཁོ་རང་ཚོ་བྱེད་ཀྱི་ཡོད་རེད། ང་ལ་འདི་ནས་ཕར་ང་ལས་ཀ་ཞེ་པོ་ཞེ་པོ་གི་ད་དེང་སང་གང་ཡང་ཡོད་མ་རེད། ད་ངའི་གི་ངོས་ནས་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན། ཨ་ནི་ང་སྔོན་མ་ཡང་རེད། ད་ལྟ་ཡང་དེ་བོད་པའི་གི་ཤེས་ཡོན་ལྷན་ཚོགས་ཀྱི་ད་ཚོགས་གཙོ་ཡིན་པའི་སྐད་ཆ་རེད། དེ་འདྲ་ཡིན་དུས་ད་གཞན་དག་ངས་བྱེད་ཡས་གང་ཡང་མི་འདུག་སྔོན་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ཤེས་ཡོན་ལམ་སྲོལ་གསར་པ་བཏོད་བཞག་རྒྱུ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། ད་དེ་ཚོ་མཇུག་སྐྱེལ་ལག་ལེན་བསྟར་ཡས་རེད་མ་གཏོགས་ཀྱི་ཡིན་གཅིག་མིན་གཅིག་གསར་པ་ཅིག་བཟོ་ཡས་གང་ཡང་ཡོད་མ་རེད་དེ། ད་སྐབས་སུ་བབ་པ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་སློབ་གྲྭ་ཁག་ལ་བསླབ་ཡས་དེ་སྐུ་མདུན་གྱི་དགོངས་བཞེད་རེད། འདི་ང་ཚོ་ཅིག་བཟོ་དགོས་འདུག་ཟེར། འདི་ང་ཚོ་ཁྲིམས་ཅིག་བཟོས་བྱས་ནས། ད་སློབ་གྲྭ་ཁག་ལ་ཤེས་རིག་ལས་ཁུངས་ཀྱི་འགན་དཔེ་མ་སྲིད་ཀྱི་བཀའ་བློན་དང་། དེ་ནས་མར་དྲུང་ཆེ་ལ་སོགས་པ་དང་ལས་བྱེད། སྐབས་སུ་བབ་པའི་ལས་བྱེད་ཚང་མས་འགན་ལེན་ནས་དངོས་གནས་ཟབ་སྦྱོང་མང་པོ་ཚུགས་ཡོད་རེད། སློབ་གྲྭ་ཁག་ཚང་མ་ལ་བསླབ་བྱ་དཔེ་ཡག་པོ་སྤྲོད་བསྡད་ཡོད་རེད། ད་ང་ཚོའི་ངོས་ནས་བྱས་ཏེ་འདུག་སེ་རེད། འོ་འདུག་བྱས་བྱས་ནས་ཨ་ནི་ཨེ་མོ་རི་ལ་ད་Center for Contemplative Science and Compassion Based Ethics རེད་བ། སྒོམ་སྒྲུབ་ཚན་རིག་དང་ཨ་ནི་སྙིང་རྗེ་གཞི་རྩ་བཞག་པའི་གི་བཟང་སྤྱོད་ལྟེ་གནས་ཁང་ཟེར་ཡས་བཙུགས་བྱས་ནས་ད་དཔེ་ཡག་པོ་འགྲོ་བསྡད་ཡོད་རེད། དཔེ་ཡག་པོ་འགྲོ་བསྡད་ཡོད་རེད་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། ད་ཕ་གི་ནས་ང་ཚོ་འདི་བཙུགས་ཚར་བྱས་ནས་ང་ཚོ་ལས་ཀ་བྱས་ནས། ད་དང་པོ་སྒྲོམ་གཞི་ཅིག་བཟོས་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་ཅིག་ཕ་རེམ་ཝརཀ་ཟེར་ཏེ་སྒྲོམ་གཞི་ཅིག་བཟོས་བྱས་ནས། ཨ་ནི་ང་འདས་པ་ཡོད་ས་དགེ་བཤེས་ལགས་ཁོང་ཚོས་འདི་ང་བཏང་ཡོང་། ཨ་ནི་ངས་ ཡང་མཇལ་ཁ་ཞུས་ནས་སྐུ་མདུན་ལ་ཡང་ད་དེབ་དེ་ཡང་ཕུལ་དུས་དེབ་གང་ལ་གང་འཚམ་ཤོག་གུ་ཕལ་ཆེར་400ཙམ་མ་ཟིན་ཅིག་ཡོད་རེད། དེབ་མཐུག་ཐག་ཆོད་ཅིག་ཡོད་རེད། དེ་སྒྲོམ་གཞི་དེ་རེད། ཡང་ཕུལ་དུས་དཔེ་ཐུགས་མཉེས་པོ་གནང་སོང་། ཨོ་དཔེ་ཡག་པོ་བྱུང་སོང་། ད་གཞི་ནས་ཅིག་ཐོན་སོང་། བཀའ་ད་ག་རང་གནང་སོང་། སྔོན་མ་ང་ཚོ་ཚན་རིག་ལས་གཞི་ལ་ཡང་ཚན་རིག་དེབ་དང་པོ་དེ་ཕུལ་དུས་ད་ག་རང་བཀའ་གནང་སོང་། ད་གཅིག་བྱེད་ཀྱི་ཡིན་གཉིས་བྱེད་ཀྱི་ཡིན་ཟེར་མཁན་དེ་ད་མང་པོ་འདུག་མཐོ་རིམ་སློབ་གྲྭ་ནང་ལ་ང་མང་པོ་འགྲོ་ཡིན་མང་པོ་ཟེར་མཁན་འདུག་སྟེ་ལག་བསྟར་བྱས་ནས་བསྟན་ཡས་ཡོད་མཁན་ཞེ་དྲག་རང་བྱུང་མ་སོང་། ད་ཨེ་མོ་རི་གིས་དཔེ་ཡག་པོ་བྱས་སོང་ཟེར་གྱི་དུས་དུས་ང་ཕ་གིར་ཡོད། ང་ཚོ་ཚན་རིག་འདི་དེབ་དང་པོ་འདི་ཡར་ཕུལ་རེད། དེ་ནང་བཞིན་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་དེབ་དང་པོ་དེ་ཕུལ་དུས་བཀའ་དེ་འདྲའི་གནང་སོང་། མཉེས་པོ་བྱུང་སོང་རེད་བ། འོ་འདུག་སེ་རེད། ད་དེ་དེབ་འདི་བཟོས། ཨེ་དེའི་རྗེས་ལ་རིམ་པས་རིམ་པས་ཀྱི་ད་ད་ལྟ་སློབ་དེབ་ཁ་ཤས་ཅིག་བཏོན་ས་རེད། དེ་ཀུ་རི་ཀུ་ལམ་ད་སློབ་ཚན་རང་གི་ཨེ་ལི་མེན་ཊི་རི་དང་ཨ་ནི་ག་རེ་ཟེར་དགོས་རེད། པ་རའི་མ་རི་དང་ཨེ་ལི་མེན་ཊི་རི་དང་མི་ཌལ་སི་ཀུལ་དང་དེ་ཚོ་ཆེད་དུ་སློབ་ཚན་མང་པོ་ཨིན་ཇི་སྒང་ལ་བཏོན་ས་རེད། ད་དེ་རྗེས་སྐད་ཡིག་མང་པོ་ཅིག་ལ་བསྒྱུར་ཚར། བསྒྱུར་ནས་ད་དེ་ཚོ་འཛམ་བུ་གླིང་གི་ད་མཐོ་རིམ་སློབ་གྲྭ་མང་པོ་ཞེ་པོ་ཅིག་ནང་ལ་བསླབ་ཀྱི་ཡོད་རེད། གང་ཟེར་ན་མང་ཆེ་ཅིག་གིས་དེང་སང་བཟང་སྤྱོད་མེད་ནས་དཀའ་ངལ་འཕྲད་བསྡད་པ་དེ་ཚང་མ་དཀའ་ངལ་གཅིག་པ་གཅིག་རྐྱང་རེད་འདུག་བ། འོ་བྱས་ཙང་འདི་གཅིག་རེད། དེ་འདྲ་ཡིན་ཙང་ད་ཁྱེད་རང་ཚོས་འདི་དམིགས་བསལ་དོ་སྣང་བྱེད་དགོས་ཤེས་དགོས་གཅིག་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་དེ་བཙུགས་དུས། འདི་ངས་ཁོང་ངའི་སྔོན་ལ་སུ་གང་གིས་བཙུགས་ཡོད་མ་རེད། ངས་གསར་པ་བཙུགས་ཡིན་ཟེར་སྐུ་མདུན་གྱིས་གསུང་གི་ཡོད་མ་རེད། ང་ཚོ་གིས་འདི་ཤེས་ཀྱི་ཡོད་མ་རེད་ད། བཟང་སྤྱོད་དགོས་འདུག་ཟེར་ཏེ་ས་ཨེ་རི་སི་ཊོ་ཊལ་དང་པི་ལེ་ཊོ་འདི་ཚོ་སྐབས་ནས་བཟང་སྤྱོད་དགོས་འདུག་ཟེར། ད་རྒྱས་བཤད་བྱས་ང་དུས་ཚོད་མི་འདུག་སྟེ་བཟང་སྤྱོད་དགོས་འདུག་ཟེར་སྐད་ཆ་དེ་སྔ་མ་ནས་ཡོད་རེད། དེ་ཤེས་ཡོན་ནང་ལ་འདི་དགོས་འདུག་ཟེར་སྐད་ཆ་མང་པོ་ཡོད་རེད། ད་ཡིན་ན་ཡང་ད་ལྟ་སྐུ་མདུན་གྱི་དམིགས་བསལ་ག་རེ་ཡོད་རེད་ཟེར་ན། ད་དེང་སང་གི་ད་ང་ཚོ་གི་དུས་རབས་ད་སྐྱབས་མགོན་རིན་པོ་ཆེ་བཞུགས་པའི་སྐབས་ཀྱི་དུས་རབས་འདི་ཡང་དུས་རབས་མ་འདྲ་ཅིག་ཆགས་བསྡད་ཡོད་རེད། སའེན་སི་དང་ཊེག་ནོ་ལོ་ཇི་ད་ཌི་ཇི་ཊལ་ཨེ་ཇི་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཤུགས་ཆེན་པོ་དར་བསྡད་པའི་སྐབས་ལ་ཨ་ནི་མགོ་གཡེང་ས་མང་པོ་ཞེ་པོ་ཅིག་བྱས་ནས་སྔར་ལས་བཟང་སྤྱོད་ད་སྡུག་ཏུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ཐབས་ལམ་ག་འདྲས་ཅིག་སྒང་ནས་བསླབ་དགོས་འདུག་རེད་བ། དུས་ཚོད་འགྱུར་ཚར་རེད་བ། བྱས་ཙང་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཡས་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ང་ཚོ་ཨིན་ཇི་མིང་དེ་བཏགས་དུས་དང་པོ་ང་ཚོ་SEED། Social Emotional Ethical Development ཟེར་རེད་བ། Social Emotional Ethical Education ཟེར་རེད་བ། ཐ་སྙད་འདི་འདྲ་བཟོས་རེད། ཐ་སྙད་འདི་འདྲ་བཟོས་དུས་ཡང་ཐ་སྙད་ཁ་ཤས་སྔོན་མ་ནས་མི་གིས་བེད་སྤྱོད་བཏང་ཚར་བ་བྱས་ན་ཡང་དེ་ཡང་བསྐྱར་བཏང་ཆོག་མ་རེད་བ། དེ་འདྲའི་རེད་བ་བྱས་ནས་ནི་མཐའ་མ་མཐའ་མ་འདི་ལ་ཨ་ནི་ང་ཚོ་SEE Learning ཟེར། Social Emotional Ethical Learning ཟེར་བྱས་ནས་ཨ་ནི་སྤྱི་ཚོགས་དང་མྱོང་ཚོར་རེད་བ། སེམས་མྱོང་ཟེར་ན་རེད། མྱོང་ཚོར་ཟེར་ན་རེད། ཨ་ནི་བཟང་སྤྱོད་ཀྱི་ཨ་ནི་ད་ཤེས་ཡོན་ཟེར་རེད་བ་ཅིག་དེང་སང་ང་ཚོ་སྟབས་བདེ་པོ་བཟོས་ནས་SEE ཤེས་ཡོན་ཟེར་ལབ་བསྡད་ཀྱི་ཡོད་རེད། འོ་ད་དེའི་སྒང་ལ་ང་ཚོ་བསྒྱུར་རེད། ད་དེ་བསྒྱུར་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་འདི་བ་ནས་བཀའ་གནང་དུས། Secular Ethics ཨིན་ཇིའི་ཚིག་ད་ག་རང་ཡང་སེ་བེད་སྤྱོད་བཏང་གི་ཡོད་རེད། དེ་བེད་སྤྱོད་བཏང་ཡས་དེ་གཙོ་བོ་རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡོད་པ་ནང་བཞིན་བྱས་ནས་རྒྱ་གར་གྱི་རྩ་ཁྲིམས་ནང་ལ་India is a democratic secular countries ཡོད་རེད། གསལ་པོ་ཞེ་པོ་ཅིག་འོ་དེ་ཡོད་དུས་དེ་རང་བེད་སྤྱོད་བཏང་བྱས་ནས་ད་དེའི་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་གོ་དོན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ཆོས་ལུགས་ལ་མ་བརྟེན་པ་ཟེར་དུས་ཆོས་ལུགས་དང་དཔེ་དེ་ཁ་གཏད། ཆོས་མི་དགོས་ཟེར་གྱི་ཡོད་མ་རེད། རེད་བ། མ་བརྟེན་པ་ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། དེའི་ནང་ལ་བཟང་སྤྱོད་ད་ལྟ་ཐབས་ལམ་འདིའི་བརྒྱུད་ནས་བཟང་སྤྱོད་བསླབ་ཡས་དེ་ཚོ་ཆོས་ཕྱོགས་ནས་ལེན་ཆོག་གི་རེད། ཡིན་ན་ཡིན་གཅིག་མིན་གཅིག་ཆོས་ལ་བརྟེན་དགོས་མ་རེད། འོ་འདི་སྐད་ཆ་དེ་རེད། ད་ཨིན་ཇི་སྐད་ལ་བཞག་པ་ཡིན་ན་maintaining equidistance རེད་བ། Equidistance ཟེར་དུས་ཆོས་ལུགས་ད་འདྲ་མི་འདྲ་མང་པོ་ཡོད་རེད། རྒྱལ་ཁབ་གཅིག་ནང་ལ་ཡིན། དེ་ཚོ་ཚང་མ་ལ་འབྲེལ་བ་དེ་ཉེ་འགྲེང་རིང་ཐུང་གཅིག་པ་གཅིག་བཞག་ནས། ཁ་ཆེ་ཕྱོགས་ལ་ཡིན་དེ་ངས་བཟོ་རེད་བ། ཡང་ཧིན་དུ་ཕྱོགས་ལ་ཡིན་དེ་ངས་བཟོ་རེད། ད་ང་ཚོ་ལག་ལེན་བསྟར་དུས་མི་ཟེར་གྱིན་དེ་ཐབས་ཆག་རེད་བ། ཨ་ནི་ཕྱོགས་ཕྱོགས་ཡིན་གྱི་འདུག་བ། མ་གཏོགས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཁོ་རང་གི་གོ་དོན་ག་རེ་ཟེར་ན། ཧིན་དིའི་ནང་ལ་དྷརྨ་ནིར་པེག་ཤ་ཏ་ཟེར་དེ་རེད། ཆོས་གང་གི་ཕྱོགས་ལ་ཡང་མ་ཤོར་བ་བྱས་ནས་དྷརྨ་ནིར་པེག་ཤ་ཏ་ཟེར་དེ་ཟེར་གྱི་ཡོད་རེད། འོ་དེ་འདྲ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། ག་རེ་བྱས། འདི་སི་ཀི་རིན་སྒང་སླེབས་མ་སོང་། ཨོ་ཡ་ད་འགྲིག་སོང་། ཨོ་དེ་བྱེད་དུས་ཆོས་ལུགས་གང་གི་ཡང་ཕྱོགས་མེད་པ་བྱས་ནས་ད་ཉེ་འགྲེང་རིང་ཐུང་གཅིག་པ་གཅིག་རྐྱང་བཞག་ཡས་བྱས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དམིགས་ཡུལ་དེ་ཐར་པའི་ཆེད་དུ་མ་རེད། ཐམས་ཅད་མཁྱེན་པའི་ཆེད་དུ་མ་རེད། ང་ཚོ་མི་སུ་དང་སུ་ཡིན་ན་ཡང་འཛམ་བུ་གླིང་ག་པར་ཡོད་ན་ཡང་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཐག་གིས་ཆོད་པ་རེད། དེ་འདྲ་ཡིན་དུས་ཚེ་འདི་རང་ལ་བདེ་བ་ཡག་པོ་ཡོང་ངེས་ཅིག་དང་སྡུག་བསྔལ་མེད་པ་ཅིག་ད་འདི་ཐབས་ལམ་དེ་རེད། མི་ནིང་ཁོ་རང་དེ་རེད། ད་དེ་འདྲས་ཀྱི་ད་ལྟ་སྐུ་མདུན་གྱིས་ཤུགས་བརྒྱབ་བསྡད་ཡས་དེ། གཅིག་ནས་དེང་སང་གི་དུས་ཚོད་འདི་རན་པ་གཅིག་རེད། གཉིས་ནས་འཛམ་བུ་གླིང་གི་སྤྱི་གི་ནང་ལོགས་ལ་ཤེས་ཡོན་ཅན་རྣམ་དཔྱོད་ཅན་མང་པོ་ཞིག་གི་བསམ་བློ་བཏང་སྟངས་དང་ཁ་ཕྱོགས་མཐུན་བསྡད་པ་ཅིག་རེད། དེ་ངས་དེ་རིང་ཁྱེད་རང་ཚོ་ཡང་ཤེས་ཡ་ཆེད་དུ་ཅིག་བཤད་སྙིང་བྲོད་སོང་། ད་ངས་ཤེས་ཚོད་བྱས་ན་ག་རེ་ཟེར་ན། ངས་དེ་ཐེངས་ཁ་ཤས་ད་ངའི་སྐད་ཆ་ཉན་མྱོང་མཁན་མང་པོ་ཅིག་ད་ཕལ་ཆེར་གོ་ཚར་ཡོད་རེད། ག་རེ་བཤད་སྙིང་བྲོད་སོང་ན། ང་ཚོ་དཔེར་ན་ཚན་རིག་གི་དར་ཚུལ་ལ་ཆ་བཞག་པ་ཡིན་ན་ཡང་། དང་པོ་ད་ལྟ་ཕྱི་རྒྱལ་ནང་ལ་ཚན་རིག་ཚན་རིག་ཟེར་དེ་ཡོད་མ་རེད་བ། ཕི་ལོ་སོ་ཕི་ཟེར་དེ་ཡོད་རེད། ལྟ་གྲུབ་ཟེར་དེ་མ་གཏོགས་ཚན་རིག་ཟེར་ཟུར་དུ་ཡོད་མ་རེད། བྱས་ཙང་ད་ཕི་ལོ་སོ་ཕི་ནང་ལ་ལྟ་གྲུབ་གཅིག་པུའི་ནང་ལ་ག་རེ་ཟེར། ལྟ་གྲུབ་ནང་ལ་ རེད་བ། གཟུགས་ཅན་ལས་འདས་པའི་གནས་ཚུལ་མང་པོ་ཤེས་ཀྱི་ཡོད་རེད། རེད་བ། མེ་ཊ་ཕི་སིག་སི་ཟེར་གྱི་འདུག་བ། མེ་ཊ་ཟེར་ན་འདས་པ་ཟེར་བ་རེད། ཕི་སིག་སི་ཟེར་ན་དངོས་ཁམས་རིག་པ་ཟེར། ད་གཟུགས་ཅན་ཟེར་བ་རེད། གཟུགས་ཅན་ལས་འདས་པའི་གནས་ཚུལ་ལྷ་ཡོད་རེད། ཀླུ་ཡོད་རེད། འདྲེ་ཡོད་རེད། གཅིག་གི་འདྲ་མིན་འདྲ་དེ་ཚོ་ཚང་མ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡོད་དུས་ད་མི་བསམ་བློ་ཅན་ཁ་ཤས་ཅིག་གིས་ད་དེ་ཚོ་ཡོད་ཀྱི་རེད། གཅིག་བྱས་ན་གཅིག་བྱས་ན་མེད་ཀྱི་རེད། ཧ་གོ་གི་མེད། ཡིན་ན་དེ་ཚོད་ཚོད་ཚོད་དེ་ལབ་ཀྱི་བསྡད་ན་ཆོ་མི་འདུག་དེ་ལས་སྔོན་ལ་ང་ཚོ་དགོས་མཁོ་ཡོད་མཁན་མཐོང་ཐོས་དོགས་ཅིག་སོ་སོ་མཐོང་ཐོས་ཡོད་བསྡད་མཁན་དངོས་སུ་ང་ཚོའི་ཉམས་མྱོང་ལ་ད་ཕན་ནུས་ཡོད་བསྡད་མཁན་དེ་ཚོར་དོ་སྣང་བྱེད་དགོས་འདུག་ཨ་ནི་དེ་མེ་ཊ་དེ་བཀོག་ཤོག་ཟེར། ད་དེ་འདྲ་བོ་རེད། དྲང་པོ་བཤད་ན་གོ་བདེ་བོ་བཤད་ན་མེ་ཊ་དེ་བཀོག་ཤོག་ད་ཕི་སིག་སི་རང་ཡིན་ཟེར་ནས་ཚན་རིག་འདུག་ད་རེད། ཁྱེད་ཚོ་ཚན་རིག་ཚང་མ་གི་པ་ཕ་དེ་ཕི་སིག་སི་རེད་བ། དངོས་ཁམས་རིག་པ་ཟེར་དེ་རེད་བ། དེང་སང་གི་ང་ཚོ་གི་དབང་རྩ་ཚན་རིག་ཡིན་ན་རེད། སྐྱེ་དངོས་ཚན་རིག་ཡིན་ན་འདི་ཚོ་ཚང་མ་མཐར་གཏུགས་ན་གཟུགས་ཅན་གྱི་ཐོག་ནས་འགྲེལ་བཤད་རྒྱབ་ཡོང་དུས་ད་ཕི་སིག་སི་ཁོངས་གཏོགས་ཟེར་བ་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་དེ་མཐོང་ཡས་མེད་མཁན་སྐད་ཆ་དེ་མ་བཤད་བྱས་ནས་མཐོང་ཡས་ཡོད་མཁན་སྐད་ཆ་བཤད་ཟེར་གི་འདུག་བ། འོ་སེ་ཀུ་ལར་ཨེ་ཐིག་སི་དེ་ལབ་དུས་དེ་ལྟ་གྲུབ་དེ་ལྷ་ཐར་པ་ཐམས་ཅད་མཁྱེན་པའི་སྐད་ཆ་མ་བཤད་བྱས་ཀྱི་ཁར་ཁབ་ཏུ་དགོས་ཡས་དེ་བཤད། འདི་གསུང་གི་འདུག་བ། འདྲ་པོ་འདུག་བ། ད་དེ་ག་ནང་བཞིན་གྱི་ནུབ་ཕྱོགས་པའི་ནང་ལོགས་ཡིན་ན་སྔོན་མ་རྒྱལ་ཁབ་དེ་ཚོ་དབང་འཛིན་བྱེད་མཁན་དེ་ཚོ་ཡང་བླ་མ་དེ་ཚོ་བྱེད་ཀྱི་ཡོད་རེད། པི་རི་སི་ཊི་ཟེར་གྱི་ཡོད་རེད་བ། ད་ཅར་ཆི་བྱེད་ཀྱི་ཡོད་རེད། ཅར་ཆི། ཅར་ཆི་གི་དབང་སྒྱུར་བྱེད་ཡོང་དུས་དེའི་ནང་ལ་ཨ་ནི་དཔེ་དེ་གཅིག་པའི་གོཌ་གི་ཝི་ཤི་རེད། གཉིས་རེད། གསུམ་རེད་ཟེར་ད་མང་པོ་ཞེ་པོ་ཅིག་བཤད་ཡོང་གི་ཡོད་རེད། བཤད་ཡོང་དུས་ད་མང་ཚོགས་ད་སྙིང་རྗེ་ཤེས་ཀྱི་མ་རེད། དེ་འགྲོ་བསྡད་ཀྱི་ཡོད་རེད། ཡག་པོ་བྱེད་ཀྱི་ཡོད་ན་ཡག་པོ་རེད། ཡག་པོ་བྱེད་ཀྱི་མེད་ན་མགོ་སྐོར་ཐེབས་འགྲོ་གི་ཡོད་རེད་དེ། ད་ཡང་རྣམ་དཔྱོད་ཅན་དེ་ཚོས་ད་དེ་ཡག་པོ་མི་འདུག་མཐོང་ཡ་མེད་མཁན་སྐད་ཆ་ཅན་བཤད་ནས་ད་དེ་ཡག་པོ་མི་འདུག་ཁྱོད་རང་ཅར་ཆི་ནང་ལ་ད་འདྲ་མི་འདྲ་ག་རེ་བཤད་ཡོད་ན་བཤད། འཛིན་སྐྱོང་བྱེད་ཡས་དེ་གཞུང་ཟེར་མཁན་དེ་ཅར་ཆི་ཁ་ཁ་བྱས་ནས་ཟུར་དུ་དགོས་ཀྱི་འདུག་ཟེར་བྱས་ནས་State and Church Separation ཟེར་དེ་བྱུང་རེད། དེ་གནད་འགག་ཆེན་པོ་རེད། དེ་ཁྱོད་ཚོ་ད་པོ་ལི་ཊི་ཀལ་སའེན་སི་ཆབ་སྲིད་ཀྱི་རིག་པ་ལྟ་མཁན་ཡིན་ན་དེ་ནང་གསལ་པོ་ཡོད་རེད། ཤེས་ཀྱི་རེད། བྱུང་རེད། ད་ཁ་ཁ་ཆགས་སོང་བ་དེ། སི་ཊེ་ཊི་ཟེར་དུས་ད་དངོས་སུ་སྤྱི་ཚོགས་ནང་ལ་ད་ཕན་ནུས་ཀྱི་འབྲེལ་འཛིན་སྐྱོང་བྱེད་དེ་མ་གཏོགས་ཀྱི་དེ་ལྷ་གི་སྟེང་ནས་བྱུང་རེད། ཀླུ་གི་སྟེང་ནས་བྱུང་རེད་ཟེར་སྐད་ཆ་མེད་པ་བྱས་ནས་འཛིན་སྐྱོང་བྱེད་སྐད་ཆ་བཤད་སོང་གཅིག་འདུག་བ། ད་ད་ག་ནང་བཞིན་ཆོས་ཕྱོགས་ནང་བཤད་བསྡད་མཁན་དེ་རི་ལི་ཇན་ཟེར་མཁན་དེའི་ནང་ལ་ཡང་འདྲ་མི་འདྲ་མང་པོ་བཤད་བསྡད་དུས་ད་དེ་ཞེ་དྲག་རང་དེང་སང་དུས་ཚོད་ཕན་ཐོགས་ཞེ་དྲག་མི་འདུག་དེ་རི་ལི་ཇན་དེ་རྩ་ཆེན་པོ་རེད་མི་འདུག་དེ་སི་པི་རི་ཅུ་ལི་ཊི་ཟེར་མཁན་དེ་རྩ་ཆེན་པོ་རེད་ཤག་ཟེར་བྱས་ནས་ད་དེང་སང་མང་ཆེ་ཅིག་སི་པི་རི་ཅུ་ལི་ཊི་ཟེར་མཁན་དེ་དགག་བྱེད་ཀྱི་ཡོད་རེད། དགག་བྱས་པ་མ་ཟད། དེ་དངོས་གནས་དྲང་གནས་དཔེ་དེ་སི་པི་རི་ཅུ་ལི་ཊི་ཟེར་དེ་པི་རེག་ཊིས་བྱས་དང་རི་ལི་ཇན་པི་རེག་ཊིས་བྱས་དེ་ག་རེ་ཕན་ཐོགས་ཆེ་འདུག་སུས་གནོད་པ་སྐྱེལ་གྱི་འདུག་ཟེར་ཚན་རིག་ཐོག་ནས་བརྟག་དཔྱད་བྱས་ཡོད་རེད། བརྟག་དཔྱད་བྱས་ནས་སི་པི་རི་ཅུ་ལི་ཊི་ཟེར་མཁན་དེ་ཞེ་དྲག་ཕན་ཐོགས་ཆེ་བ། རི་ལི་ཇན་དེ་ཕན་ཐོགས་ཉུང་བ། སྐབས་མང་པོ་ཅིག་ལ་གནོད་པ་ཡོང་བ་དེ་འདྲས། ང་སྔོན་མ་མེག་སི་ཀོ་ལ་ཚོགས་འདུ་ཆེན་པོ་ཞེ་པོ་ཅིག་ཚོགས་རེད། འོ་དེའི་སྐབས་ལ་ད་ལྟ་འདི་དེབ་རང་བྲིས་མཁན་མི་ཅིག་ཡོད་ད། ཁོས་གིས་འོ་དེ་འདྲས་གསལ་པོ་བྱས་ནས་ཁོ་རང་གི་གཏམ་བཤད་ནང་ལ་དེ་འདྲས་བཤད་སོང་བ། བྱེད་དུས་དུས་ཚོད་ཚང་མ་ད་ང་ཚོ་དངོས་ཡོད་གནས་ཚུལ་ཐོག་ནས་ཤེས་དགོས་ཀྱི་འདུག་ད་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ནི་ད་འདི་གནད་འགག་དེ་ཁྱེད་རང་ཚོ་ཤེས་གལ་ཆེན་པོ་ཡིན་ཙང་ངས་འདི་བཤད་ཀྱི་ཡོད་རེད། ད་གནད་འགག་དེ་རྒྱབ་ལྗོངས་དང་གནད་འགག་དེ་ཚོ་ཤེས་ན་ཨ་ནི་བྲོ་བ་ཅིག་སླེབས་ཀྱི་རེད་བ། ང་ཚོ་ནང་ཆོས་ནང་ལ་ཡིན་ན་ནང་ཆོས་ནང་ལ་ཐར་པ་ཡོད་རེད། ཐམས་ཅད་མཁྱེན་པ་ཡོད་རེད། ལྷ་དང་ཀླུ་མང་པོ་བཤད་ཀྱི་ཡོད་རེད་བ། བཤད་ཀྱི་ཡོད་རེད་དེ། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་དངོས་གནས་ཆོས་དེ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་འགོ་བཙུགས་ཏེ་བདེན་བཞི་བཤད་ཀྱི་འདུག་བ། སྡུག་བསྔལ་འདུག་ག་ཟེར་དེ་སྤང་དགོས་ཀྱི་འདུག་བདེ་བ་དགོས་ཀྱི་འདུག་བ། བདེ་བའི་རྒྱུ་སྒྲུབ་དགོས་འདི་རེད་བ་ད། ཧེ་པི་ནེས་དགོས་ཀྱི་འདུག་དེ་རྒྱུ་སྒྲུབ། སྡུག་བསྔལ་དགོས་ཀྱི་མི་འདུག་དེ་རྒྱུ་དེ་སྤང་ཟེར་ད་དེ་རེད། བྱས་ཙང་ད་དེ་འདྲ་ངས་ད་ལྟ་རྒྱས་པོ་བཤད་དུས་ཚོད་མི་འདུག་མ་གཏོགས་ཀྱི། སངས་རྒྱས་བཅོམ་ལྡན་འདས་ལ་དེ་དྲི་བ་དྲིས་ཡོད་རེད་ད། དེ་འདྲའི་འཇིག་རྟེན་ཕྱི་མ་ཡོད་རེད་མ་རེད། ཅིག་མཐའ་དེ་ལྡན་ནས་ཨ་ནི་སྲོག་དང་ཚེ་འདི་ཚོ་ད་མེད་པ་ཆགས་ཀྱི་རེད་ག་རེ་རེད་ཟེར་ཅིག་སྐད་ཆ་མང་པོ་དྲིས་ཡོང་དུས་དེའི་ལན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ཚོ་ང་ལ་འབྲེལ་བ་ཞེ་དྲག་མི་འདུག་ངས་ག་རེ་བྱས་ནས་འདི་ཚོ་མང་པོ་ཞེ་པོ་ཅིག་ལམ་སང་ཐག་གཅོད་མི་ཐུབ་མཁན་སྒྲུང་འདྲ་བོ་ལྷ་སྒྲུང་འདྲ་བོ་མང་པོ་དེ་ངས་ཤེས་ཀྱི་མེད། དེ་ག་རེ་བྱས་ནས་ཤེས་མེད་ཟེར་ན་དེ་ང་ཚོའི་གི་ལུས་སེམས་ཀྱི་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་ལ་ཕན་ཐོགས་མི་འདུག་དེ་གསལ་པོ་ཡོད་རེད། ད་ཡི་གེ་ཁྱེད་རང་ཚོ་ཤེས་དགོས་རེད་དེ། རེད་བ། What is determined? I have spoken about what is determined, what can be determined. ངས་བཤད་དེ་ཐག་གཅོད་ཐུབ་ཡས། ང་རང་ཚོ་གི་མྱོང་ཡས་ཡོད་མཁན་དེ་ཚོ་སྐོར་ལ་བཤད་ཀྱི་ཡོད། ཐག་བཅད་མ་ཐུབ་མཁན་དེ་གཅིག་ཡོད་རེད་གཉིས་ཡོད་རེད་ཟེར་ཏེ་ཆོས་ལུགས་ཚང་མ་ནང་ལ་སྒྲུང་རེ་རེ་ཡོད་རེད་དེ། སྒྲུང་དེ་ཁུངས་དེ་ག་འདྲས་སེ་སྐྱེལ་དགོས་རེད། སྐྱེལ་ཐུབ་ཀྱི་མ་རེད་ཟེར་གསལ་པོ་གསུངས་ཡོད་རེད། སངས་རྒྱས་རང་གི་གསུང་ནང་ལ་དཔེར་ན་འཇིག་རྟེན་བཀོད་པ་པོ་ཟེར་བཤད་མཁན་ཁས་ལེན་མཁན་མང་པོ་ཡོད་རེད། ཨ་ནི་ཁྱོད་རང་དྲིས་དང་། ཁྱོད་རང་རྒན་ལགས་ཀྱིས་འཇིག་རྟེན་བཀོད་པ་པོ་མཐོང་སོང་ངས། འདི་མཐོང་མེད་ན་དེ་གི་རྒན་ལགས་ཀྱིས་མཐོང་སོང་ངས་ཟེར། དཔེར་ན་ཇེ་ནེ་རེ་ཤན་བདུན་བརྒྱད་ཅིག་ཡར་བརྩིས་དང་། མཐོང་སོང་ཟེར་མཁན་མི་གཅིག་རྙེད་ཀྱི་མ་རེད་ཟེར། འདི་སྐོར་ག་འདྲ་བཤད་ཀྱི་ཡོད། དེ་ག་ཚོད་བཤད་པ་ཡིན་ན་འདི་གཙོ་བོ་མ་རེད། འདི་ཡོད་རེད། ད་ང་ཚོ་ལོ་གཞོན་པ་ཚོ་གིས་འདི་ཡིན་གཅིག་མིན་གཅིག་ཁྱེད་ཚོ་མཐར་གཏུགས་ན། སོ་སོ་གི་མྱོང་བའི་ཐོག་ནས་ཁ་གྲག་ཐུབ་མཁན། Common sense བེད་སྤྱོད་དང་། ད་ལྟ་འདི་ཆོས་ལུགས་མ་མཐུན་པའི་བཟང་སྤྱོད་འདི་ཚང་མ་common sense, common experience, scientific findings། སོ་སོ་རང་གི་དངོས་མྱོང་། སོ་སོ་གི་common sense། ཚན་རིག་པའི་རྙེད་དོན། ཚན་རིག་གཅིག་པུ་ཡིན་གཅིག་མིན་གཅིག་ཚན་རིག་ཡིན་དགོས་མ་རེད། ད་ང་རང་ཚོ་གི་དཔེ་དེ་ཁུངས་སྐྱེལ་ཡོད་ར་སྤྲོད་ཡོད་དེ་གི་དུས་ཚོད་གཞིར་བཞག་བྱས་ནས། དཔེར་ན་ཁུངས་སྐྱེལ་ར་སྤྲོད་དཔེར་ན་ཆུང་ཆུང་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ་ན་ཡག་ག་འདུག་སྡུག་ག་འདུག་སོ་སོ་རང་གི་བརྟག་དཔྱད་ཡིན་གཅིག་མིན་གཅིག་མེ་ཤིན་གྱི་ནང་ལ་འཛུལ་གི་མ་རེད། སོ་སོ་རང་བརྟག་དཔྱད་བྱས་ནས་སོ་སོ་རང་ཁོང་ཁྲོ་མང་པོ་ཟ་ཚར་རེད་བ། ཕན་ཐོགས་ག་རེ་བྱུང་སོང་། ཁོང་ཁྲོ་མ་ཟས་ནས་ཕན་ཐོགས་ག་རེ་བྱུང་སོང་། སོ་སོ་རང་གིས་བསྡུར་ནས། བསྡུར་ཚར་བའི་དེའི་གྲུབ་འབྲས་དེ་ད། ཁོང་ཁྲོ་ཕན་ཐོགས་མི་འདུག་ན་ད་ཁོང་ཁྲོ་ཉུང་དུ་བཏང་ཡ་དེ་རེད། འདི་ང་ཚོ་ཚང་མས་ཀྱི་ལག་ལེན་བསྟར་ཐུབ་པའི་ཕྱིར་བ་ལོ་འདུག་ཟེར་རེད། དེ་འདྲ་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་གིས་སེ་ཀུ་ལར་ད་ལྟ་འདི་ཨེ་ཐིག་སི་འདི་བེད་སྤྱོད་བཏང་ཡ་འདི་འདུག་སེ་བཏང་གི་ཡོད་རེད། ད་ཡིན་ན་ཡང་ནུབ་ཕྱོགས་པའི་ནང་ལོགས་ལ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། State དང་Church separation བྱེད་དུས་ཆོས་པ་འདི་ཚོ་གིས་State ལ་མ་དགའ་ཞེ་པོ་བྱས་རེད། རེད་བ། ད་ག་ནང་བཞིན་ད་སེ་ཀུ་ལར་ཨེ་ཐིག་སི་དེ་ལབ་ཡོང་དུས་ད་དེ་སེ་ཀུ་ལར་ཨེ་ཐིག་སི་ཟེར་མཁན་དེ་གཞན་དག་གང་ཡང་མ་རེད། ཆོས་ལ་ངོ་ལོག་རྒྱབ་མཁན་རེད་ཟེར་གྱི་ནུབ་ཕྱོགས་པ་ནང་ལ་གང་ཟེར་ཆོས་པ་ཚོ་གི་ལྟོ་གོས་གཏམ་གསུམ་ཤོར་འགྲོ་གི་ཡོད་རེད་བ། གཞན་དག་གང་ཡང་མ་རེད། དྲང་པོ་བཤད་ན། རེད་བ། མི་སུ་དང་སུ་ཡིན་ན་སོ་སོ་ལྟོ་གོས་གཏམ་གསུམ་ལ་གནོད་པ་སྐྱེལ་ཡོང་དུས་ཨ་ནི་སོ་སོའི་ལངས་ཕྱོགས་དེ་ཡིན་ཟེར་ལབ་བསྡད་མཁན་ཅིག་འདུག་ག་མི་ཤེས་མཁན་དེ། བྱས་ཙང་དེ་འདྲ་ཡིན་ཙང་ད་འདི་དཔེ་དེ་སེ་ཀུ་ལར་ཨེ་ཐིག་སི་ཟེར་མཁན་དེ་ཆོས་ལ་ངོ་ལོག་རྒྱབ་མཁན་རེད་ཟེར་སྐད་ཆ་མང་པོ་བཤད་ཡོད་རེད། འོ་དེ་འདྲས་བྱས་བྱས་ནས་རྙོག་དྲ་མང་པོ་བྱུང་ཡོད་དུས་ད་ལྟ་ཡང་དཔེ་དེ་ཆོས་ལུགས་མཁྲེགས་པོ་བྱས་ཏེ་ས་ཆ་ཁ་ཤས་ནང་ལ་སློབ་གྲྭ་ནང་ལ་སེ་ཀུ་ལར་ཨེ་ཐིག་སི་དེ་ཚིག་དེ་བེད་སྤྱོད་བཏང་ནས་བསླབ་ཆོག་གི་ཡོད་མ་རེད། མཐོ་རིམ་སློབ་གྲྭ་བསླབ་ཆོག་གི་ཡོད་རེད། སོ་སོ་བསམ་བློ་བཏང་སྤུ་གུ་དུས་ད་སོ་སོ་བསམ་བློ་བཏང་ཐུབ་ཀྱི་ཡོད་དུས། དེ་འདྲས་ཡིན་ཙང་ཨ་ནི་ང་ཚོ་ཚིག་དེ་ད་ད་ལྟ་མང་པོ་ཅིག་ནང་ལོགས་ལ་སེ་ཀུ་ལར་ཨེ་ཐིག་སི་དེ་བེད་སྤྱོད་མ་བཏང་བྱས་ནས་རྒྱུ་མཚན་གཅིག་དེ་རེད། Social Emotional Ethical Learnings། སོ་ཤལ་ཟེར་དེ་ཡང་ད་ང་ཚོ་གི་བཟང་སྤྱོད་ཟེར་དེ་ག་འདྲས་ཅིག་དགོས་རེད་ཟེར་ན་པྲོ་སོ་ཤལ། སྤྱི་ཚོགས་དང་ཕན་པའི་སྤྱི་ཚོགས་དང་མཐུན་པའི་གི་ཨ་ནི་བསམ་བློ་འཁྱེར་སྟངས་དང་ལས་ཀ་བྱེད་སྟངས་ཅིག་དགོས་ཀྱི་འདུག་ད་ཨེ་མོ་ད་ང་ཚོ་དཀའ་ངལ་མང་པོ་ཅིག་ནང་གི་མྱོང་ཚོར་འདི་ལ་བཀག་སྡོམ་མེད་པ་བྱས་ནས་དཀའ་ངལ་ཡོང་གི་ཡོད་དུས་རེད་བ། ཨ་ནི་ཁོང་ཁྲོ་ལ་སོགས་པའི་མྱོང་ཚོར་ཤུགས་ཆེན་པོ་འདི་ཚོ་ད་སྟངས་འཛིན་བྱེད་དགོས་འདུག་བཀག་དགོས་འདུག་ཟེར་རེད་བ། སྟངས་འཛིན་བྱེད་དགོས་འདུག་ཟེར་རེད་བ། ཨ་ནི་ད་ག་ནང་བཞིན་གྱི་ད་བཟང་སྤྱོད་ཟེར་འདི་ག་རེ་ཟེར་བ་རེད། བསླབ་དགོས་ཡས་ད་ཚོ་ཚང་མ་རེད་བ། སྦྱང་དགོས་ཡས། ད་ཚོ་ཚོ་ད་སྦྱང་དགོས་རེད་སྦྱང་དགོས་མ་རེད་ཟེར་ཡང་སྤྱིར་བཏང་སྐད་ཆ་མང་པོ་ཡོད་རེད། བཟང་སྤྱོད་དེ་ཚོ་སྦྱང་དགོས་མ་རེད་རང་བཞིན་ཡོང་གི་རེད་ཟེར་ཏེ། ད་ཡིན་ན་མཁས་པ་མང་པོས་དཔྱད་པ་བྱས་ནས་མཐའ་སྡོམ་དེ་ལ་ད་སྦྱང་དགོས་འདུག་ཨང་རྩིས་སྦྱང་བ་ནང་བཞིན་སྦྱང་ཡས་ཡོད་རེད། སྦྱངས་ནས་གྲུབ་འབྲས་སྟོན་ཡས་ཡོད་རེད། རེད་བ། 2+2=4ཟེར་འདི་གྲུབ་འབྲས་སྟོན་པ་ནང་བཞིན་གང་ལ་གང་འཚམ། It's a scientific level ད་སྦྱངས་ནས་གྲུབ་འབྲས་སྟོན་ཡོད་པ་དེ་སའིན་ཊི་ཕིག་འདི་སྦྱང་དགོས་འདུག་འོ་འདུག་འདུག་ག་རེ་ཟེར་དགོས་རེད། གསུངས་ཏེ་ད་དུས་ཚོད་ག་པར་སླེབས། སྐར་མ་ག་ཚོད་འདུག་ཟིན་སོང་ཕལ་ཆེར། སྐར་མ་20རེད་ད་དྲི་བ་དྲིས་ལན། འོ་ད་དེ་མིན་པའི་གི་ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་འདི་ཞིབ་ཚགས་ཧ་གོ་འདུག་ན། ཨ་ནི་Ethics for the New Millennium Beyond Religion འདི་ཚོ་ཁྱེད་རང་ཚོ་གི་ཀློག་ཡིན་གཅིག་མིན་གཅིག་རེད་བ། ཡིན་གཅིག་མིན་གཅིག་ཀློག་དེ་བྱེད་དགོས་འདུག་ད་དེ་ནས་ད་ལྟ་ངས་གཅིག་ཡང་ག་རེ་ཞུ་སྙིང་བྱུང་ཟེར་ན། ད་ཆོས་ལུགས་ལ་མ་བརྟེན་པའི་བྱས་ཙང་ཚིག་འདི་ཁོ་རང་ལ་འགྲེལ་བཤད་ཅིག་ད་ལྟ་རྒྱབ་ཡོང་དུས། སེ་ཀུ་ལར་ཟེར་དེ་དོན་དག་མང་པོ་ཞེ་པོ་ཅིག་ཡོད་རེད་དེ། དོན་དག་གཅིག་ཝོལ་ཌི་ཟེར་བ་རེད། འཇིག་རྟེན་ཟེར་དེ། དེ་ད་ཝོལ་ཌི་ཟེར་དེ་དེ་ག་སེ་འཛམ་འཇིག་རྟེན་གཅིག་པུ་མ་ཡིན་པ། ང་ཚོ་ཆོས་དང་འཇིག་རྟེན་གཉིས་སུ་ཕྱེ་བའི་འཇིག་རྟེན་ཟེར་བརྗོད་པ་དེ་རང་ལ་བེད་སྤྱོད་བཏང་ཡོད་རེད། ད་སྙིང་རྗེ་ཡ་གཅིག་ལ། གང་ཡིན་ཟེར་ན། ཅར་ཅིག་གིས་དེ་འཛིན་སྐྱོང་བྱས་དེ་དེ་འགྲིག་གི་མི་འདུག་ཟེར་བྱས་ནས་ཟུར་དུ་ད་སི་ཊེ་ཊི་བཙུགས་ཡོང་དུས་དེ་འདྲའི་གི་དེ་བཟོ་འདྲ་པོ་ཅིག་ཆགས་བྱས་ནས་ད་སེ་ཀུ་ལར་ཟེར་དེ་ཚིག་དེ་འདུག་སེ་བེད་སྤྱོད་བྱུང་རེད། འཇིག་རྟེན་ཟེར་དེ་དེ། བྱེད་དུས་དེ་ནུབ་ཕྱོགས་པ་ལ་བྱུང་བ་གཅིག་པུ་རེད་མི་འདུག་བ། ནང་ཆོས་ནང་ལ་ཡང་འདུག་བ་དེ། བོད་པའི་སྤྱི་ཚོགས་ནང་ལ་ཡང་འདུག་བ། དེ་ཁྱེད་རང་ཚོ་ཡང་ལོ་གཞོན་པ་ཚོ་གིས་ཤེས་གནད་འགག་ཆེན་པོ་རེད། ནུབ་ཕྱོགས་པ་ལ་མ་གཏོགས་འདི་སེ་ཀུ་ལར་ཨེ་ཐིག་སི་མེད་པའི་བཟོ་འདྲ་པོ་ཅིག་བསམ་བློ་འཁོར་ན་འགྲིག་གི་ཡོད་མ་རེད། ང་འདི་ད་སེ་ཀུ་ལར་ཨེ་ཐིག་སི་འདི་ལས་ཀ་ཏོག་ཙམ་བྱེད་དགོས་བྱུང་ནས་སློབ་སྦྱོང་བྱེད་དགོས་བྱུང་དུས་ངས་འདི་བོད་པའི་བསྟན་བཅོས་འདི་ཚོ་ནང་ག་རེ་འདུག་མེད་ཅིག་དེ་འདི་བ་སློབ་སྦྱོང་བྱེད་ཡོང་དུས། དངོས་གནས་དྲང་གནས་ངས་རྙེད་དོན་འདྲ་པོ་དེ་ང་ཧང་ར་ཅིག་སངས་སོང་། བོད་པའི་གི་བསྟན་བཅོས་མགོན་པོ་ཀླུ་སྒྲུབ། རྒྱ་གར་གྱི་མཁས་པ་མགོན་པོ་ཀླུ་སྒྲུབ་ནས་བྱས་ནས་མ་དཔེ་དེ་འཇིག་རྟེན་མི་ཆོས་ཟེར་གྱི་འདུག་བ། ཐ་སྙད་ཁོ་རང་ལ། འཇིག་རྟེན་མི་ཆོས་ཟེར། ད་ད་ལྟ་ངས་དེ་སེ་ཀུ་ལར་ཨེ་ཐིག་སི་ཨིན་ཇིའི་ཁུངས་ཁོ་རང་དེ་ཡོང་དུས་སེ་ཀུ་ལར་ཟེར་དེ་ཝོལ་ཌི་འཇིག་རྟེན་ལ་གོ་གི་རེད་ཟེར་གྱི་འདུག་བ། བོད་པའི་གི་ད་ག་རང་བེད་སྤྱོད་བཏང་ནས་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་དབྱེ་བ་གཉིས་ཕྱེ་ནས། ག་རེ་རེད་ཟེར་ན། སྤྱི་ཚོགས་ཚང་མ་ད་སྤྱིར་བཏང་བྱས་ན་འདྲ་པོ་རེད་བ། དམ་པའི་ལྷ་ཆོས་བྱེད་མ་ཐུབ་མཁན་ཡིན་ན་ཡང་འཇིག་རྟེན་མི་ཆོས་དགོས་ཀྱི་རེད། ཨ་ནི་འཇིག་རྟེན་མི་ཆོས་བྱེད་ལ་ད་སློབ་སྦྱོང་འདུག་འདུག་བྱེད་དགོས་རེད། ཡ་རབས་སྤྱོད་བཟང་བྱེད་དགོས་རེད་ཟེར་ཏེ་ད་བོད་པའི་གི་མཁས་པ་མང་པོས་གི་ད་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་བརྩམས་འདུག་བ། ཆུ་ཡི་བསྟན་བཅོས། ས་ཡི་བསྟན་བཅོས། མེ་ཡི་བསྟན་བཅོས། ལྕགས་ཀྱི་བསྟན་བཅོས། རླུང་གི་བསྟན་བཅོས་རེད་བ། འབྱུང་བ་སོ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 ་ལ་ནེ་ཅར་ལ་སྦྱར་ནས་རེད་བ། དངོས་གནས་ང་ཧང་སངས་སོང་། ང་ད་ནི་ང་རང་རང་གི་གློག་བརྙན་དེབ་དེ་ཚོའི་ནང་ལོགས་ལ་ཕལ་ཆེར་60 70དེ་ཡོད་ས་ཡོད། ཁང་དེ་ཤ་ད་ད་ནི་ངས་མཐོང་ཡས་དེ་དཔེ་ཆུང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 ་ཅིག་རེད་བ། ད་དེ་ཚོ་ང་ཚོ་དོ་སྣང་བྱེད་དགོས་རེད། སོ་སོ་ལ་ཡོད་ནས་སོ་སོ་ཡོད་པ་ཧ་མ་གོ། དེ་དུས་ངས་སྔ་མོ་སྔ་མོ་དེ་བ་ང་ཚོ་དེ་སེ་ཀུ་ལར་ཨེ་ཐིག་སི་ལ་བོད་བསྒྱུར་ག་འདྲས་བྱེད་དགོས་རེད་ཟེར་དུས་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ལབ་རེད། ཆོས་དང་མ་འབྲེལ་བའི་བཟང་སྤྱོད་ལབ་དེ་ཡང་འགའ་ཤས་ཅིག་གིས་འདི་བྱས་ཀྱི་ད་ཨི་ཤུ་ར་ཅིག་བཟོས་ནས་འདི་ལ། ཆོས་དང་མ་འདྲེས་རེད་མི་འདུག་བ། ཆོས་དང་འདྲེས་འདུག་བ། ཆོས་ཀྱི་ཐ་སྙད་འདྲེས་འདུག་བ་ཟེར་མཁན་འདི་འདྲས་ད། ཚིག་སྐམ་པོ་ལ་འགྲེལ་བཤད་རྒྱག་རྩོད་པ་རྩོད་ཡ་ལ་ང་ཚོ་དཔེ་དགའ་བོ་འདུག་བ། དངོས་གནས་བྱས་ན་མིང་འདི་ཚོ་བཏགས་དུས། ད་མིང་སྙན་པོ་གཅིག་ད་དགོས་ཀྱི་རེད་དེ། ཡིན་ན་ཞེ་དྲག་གི་ཐལ་ཆ་འགྲོ་ཡས་གང་ཡང་ཡོད་མ་རེད། མིང་དེ་ལ་འདོད་བྱེད་དང་རྗེས་གྲུབ་ཟེར་གཉིས་ཡོད་རེད། གཅིག་འདོད་པའི་དབང་གིས་འདུག་སེ་བཏགས་བཞག་རྒྱུ་རེད། ཀ་བ་བུམ་པ་ཟེར་འགྲེལ་བཤད་ག་རེ་རྒྱག་ཡོད་རེད། ཀ་བ་ལ་ཀ་ཟེར་ལབ་མ་རེད། བུམ་པ་ཟེར་ལབ་ནས་འགྲེལ་བཤད་ག་རེ་རྒྱག་ཡོད་རེད། ཁོ་བཏགས་བཞག་བཏགས་ཨ་ནི་གཞན་དག་བེད་སྤྱོད་བཏང་ན་ད་ག་རང་རེད། གོ་དོན་དེ་ལེན་བཞག་ན་ད་ག་རང་རེད། སྟོང་པ་ཉིད་ལ་ཨེམ་ཊི་ནེ་སི་ལབ་ཀྱི་ཡོད་རེད། སྟོང་པ་ཉིད་ཟེར་དུས་ཧ་ཡང་སྟོང་པ་ཉིད་ཟེར་གྱི་ཡོད་མ་རེད། གྲོད་ཁོག་སྟོང་པ་ཟེར་གྱི་ཡོད་མ་རེད། དེ་ཁོ་འགྲེལ་བཤད་བརྒྱབ་ན་ད་ག་རང་རེད་བ། ད་ཡིན་ན་ང་ཚོའི་མི་དེ་འདི་མ་གོ་བྱས་ནས་རྩོད་རྒྱག་ཡ་དགའ་བོ་རེད་བ། དེ་ནས་འདི་ནས་ང་ཚོ་གིས་དེ་ཅིག་ད་དུང་ཡག་པོ་ལྟེམ་དུ་རེ་ཅིག་བཏང་བྱས་ནས་ནི་ང་ཚོ་ལྡི་ལི་ལ་ང་ཚོ་ཚང་མ་ཅིག་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་ད་བཟང་སྤྱོད་འདི་གི་ལོ་བལ་ལོན་ཅིང་ཟེར་གྱི་འདུག་བ། ད་འཛམ་བུ་གླིང་སྤྱི་ལ་ཁྱབ་པའི་གི་ད་དབུ་འབྱེད་བྱས་པའི་སྐབས་དེ་ཡིན་ས་ཡོད། དེ་དུས་ང་ཚོ་ཁ་ཤས་ཅིག་འཛོམས་བྱས་ནས་གོ་བསྡུར་བྱས་ནས་ནི་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཐ་སྙད་དེ་བཟོས་རེད། ད་འདི་ད་ལྟ་ཧིན་དི་གི་དྷརྨ་ནིར་པེཀྵ་ཏ་ཟེར་དེ་ཚོ་ད་ཏག་ཏག་འགྲོ་བསྡད་ཀྱི་ཅིག་ཁོ་ཆོས་ལུགས་ལ་མ་བརྟེན་པའི་ཟེར་དུས། ད་འདི་ཡང་གོ་བ་ལེན་གྱི་རེད། ཁ་ཆོས་ལུགས་མ་བརྟེན་པ་རེད་མི་འདུག་བ། ཆོས་ཀྱི་ཚིག་དེ་འདྲས་འདུག་བ་ཟེར་བ་དེ་མ་རེད་ད། ང་ཚོའི་དམིགས་ཡུལ་དེ་ཆོས་ནས་ཡོང་དང་གཞན་དག་ནས་ཡོང་མ་ཡོང་སྐད་ཆ་ཡོད་མ་རེད་ད། སྐད་ཆ་དེ་ག་རེ་ཟེར་ན། མི་སྤྱི་ལ་ཁྱབ་པའི་བཟང་སྤྱོད་ཅིག་བཤད་དེ། ཆོས་ནས་ཡོང་གི་ཡོད་ན་ཡང་འདྲ། ཆོས་མ་ཡིན་པ་ནས་ཡོང་གི་ཡོད་ན་ཡང་འདྲ། གང་ཅི་ཚང་མ་ལ་ཁྱབ་ཐུབ་མཁན་ཅིག་ད་འཇིག་རྟེན་བཀོད་པ་པོ་གོཌ་འདྲ་བོ་ཅིག་བཤད་ན་ཚང་མ་ཁྱབ་ཐུབ་ཀྱི་མ་རེད་བ། འོ་དེ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཀྱི། ཡག་ག་དེ་ཆོས་ལུགས་ནས་ལེན་ཆོག་གི་ཡོད་རེད། ཀུན་ལ་ཁྱབ་ཐུབ་ཡས་ཅིག་རེད་འདུག་ན། འོ་དེ་ང་ཚོ་མགོ་ཚོས་པ་བྱེད་དགོས་རེད་ད། དེ་མ་གཏོགས་ཀྱི། ཆོས་ནས་གཅིག་ག་ལེན་ཆོག་གི་མ་རེད་ཟེར་རེད་བ། དེ་འདྲས་ཡོད་མ་རེད། དེ་འདྲས་ཡིན་དུས་ད་ངས་སྐད་ཆ་སྙིང་པོ་དེ་ག་རེ་ཟེར་ན། བྱས་ཙང་བོད་པའི་གི་བསྟན་བཅོས་ནང་ལ་ལུགས་ཀྱི་བསྟན་བཅོས་ཟེར་དེ་བེད་སྤྱོད་བཏང་ཡས་དེ། འཇིག་རྟེན་གྱི་ད་ཆོས་ལུགས་དང་མཐུན་པའི་གི་ད་མི་ཚེ་སྐྱེལ་སྟངས་ཟེར་ན་རེད། བསམ་བློ་བཏང་སྟངས་དེ་འདྲས་ཀྱི་བསྟན་བཅོས་མང་པོ་ཞེ་པོ་བརྩམས་ཡོད་རེད། ཚུར་མཚམས་མཚམས་ལུགས་ཀྱི་བསྟན་བཅོས་ཟེར་གི་རེད། མང་པོ་ཅིག་གིས་འཇིག་རྟེན་མི་ཆོས་ཟེར་གི་རེད། རེད་བ། འཇིག་རྟེན་མི་ཆོས་ཟེར་གི་རེད། ད་ཚིག་འདི་ཚོ་ད་དུས་དུས་ངས་ད་ང་ཚོ་ཚིག་འདུག་ག་ད་ག་རང་བེད་སྤྱོད་བཏང་བཞག་ན་ལབ་ཡིན་དེ་འདི་འདྲས་འདི་འདྲས་བྱེད་ཀྱི་ལས་ཟེར་བ། ད་ཁྱད་པར་གང་ཡང་མི་འདུག་དོན་དག་ད་ག་རང་རེད། ད་འདི་ངས་བཤད་དགོས་དེ་ག་རེ་ཟེར་ན། ང་ཚོ་བོད་པ་རང་གི་སྤྱི་ཚོགས་ནང་ལ། ཕར་ཕྱོགས་གཅིག་པུ་ལ་འགྲམ་ཆུ་ལྡང་དགོས་ཡ་ཡོད་མ་རེད། ང་རང་ཚོ་གི་མ་ཀློག་ན་ད་ག་རེད་བ། ཀློག་ན་ཨ་ནི་ཡོད་ཡོད་པ་རེད། ད་འདི་ལ་དཀའ་ངལ་གཅིག་ག་རེ་ཟེར་ན། ད་གློག་བརྙན་དང་འཁྲུག་འདུག་དེ་དེབ་དེ་རག་གི་མི་འདུག་བ་ཟེར་བ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་རིམ་པས་དེབ་དེ་ཚོ་ག་རེ་ག་རེ་ཀློག་དགོས་ཡོད་མེད་ང་ཚོས་ཁྱབ་བསྒྲགས་བྱས། དེ་རིང་ང་ཚོ་ད་ཁ་བའི་གཅེས་ནོར་ཟེར་བཙུགས་དགོས་རྒྱུ་མཚན་གཅིག་གཏམ་བཤད་གཅིག་རང་བྱས་འགྲོ་བཞག་པ་མ་ཡིན་པ་བྱས་ནས། མཇུག་ནས་དེ་དྲི་བ་དྲི་ས་དང་ཨ་ནི་དོགས་གཅོད་བྱེད་ས་དང་། དེབ་ག་རེ་ག་རེ་ཀློག་དགོས་མིན་དང་། དེབ་དེ་ཚོ་ག་པར་རག་མིན་དང་། འདི་ཚོ་སྐོར་ལ་ང་ཚོ་རིམ་པས་བྱས་ནས་བཞག་ཡོང་གི་རེད། འོ་དེ་བྱེད་དུས་འདུག་ཟེར་ནས་ཁྱེད་རང་ཚོ་དོ་སྣང་བྱས་དང་། ཨ་ནི་ལྷག་པར་དུ་ད་ལྟ་དུས་ཕྱིས་སུ་ད་ལྟ་མགོན་པོ་ཀླུ་སྒྲུབ་པའི་ད་སྔ་མོའི་གི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ད་ལྟ་སྐྱེས་བུ་སྲོག་ཐིག་ང་ཚོ་དཔེ་མཛོད་ཁང་གིས་ད་གལ་ཆེན་པོ་བརྩིས་ནས་པར་བརྒྱབ་ས་རེད། དེབ་དེ་ཡོད་རེད། དེའི་མཐའ་དེ་ལ་མགོན་པོ་ཀླུ་སྒྲུབ་ག་རེ་བྲིས་ཤག་ཟེར་ན། ག་རེ་བྲིས་ཤག་ཟེར་ན། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། དཀར་པོའི་ཆོས་ཟེར་དུས་ད་དམ་པའི་ལྷ་ཆོས་འདི་ཚོ་ལ་ཡང་ཞེ་དྲག་དོ་སྣང་མེད་མཁན་དེ་འདྲ་ཡིན་ན། ཨ་ནི་མི་ཆོས་ཟེར་ཏེ་ཡང་ཚིག་གཅིག་བེད་སྤྱོད་བཏང་སྟེ། འཇིག་རྟེན་མི་ཆོས་ཟེར་དུས་ད་དེང་སང་ནུབ་ཕྱོགས་པ་ལ་ཧིའུ་མ་ནི་ཛིམ་ཟེར་གྱི་འདུག་བ། ཏག་ཏག་ཡོད་རེད། དཀར་པོའི་ཆོས་རྣམས་ཡིད་ལ་མི་འཇོག་སྐྱེ་བོ་རྣམས་ལ་ནི། མི་ཆོས་ཕུལ་དུ་བྱུང་བ་ཡིད་ལ་འཇོག་པ་ཉིད་ལ་ནི། ཨ་ནི་ཕན་གྱི་རེད་བསམ་ནས་ངས་འདི་བྲིས་ཡིན། ཅུང་ཞིག་དགེ་བར་འགྱུར་སྙམ་ནས་ནི། འདི་རྣམས་བྲིས་པ་ཡིན། འོ་འདུག་སེ་ཁོང་གིས་གསུངས་འདུག་བ། ད་དེ་ལས་དཔེ་དེ་གསལ་བ་ཅིག་ལ། དགེ་འདུན་ཆོས་འཕེལ་དངོས་གནས་རྣམ་དཔྱོད་ཅན་ཞེ་པོ་ཅིག་རེད་ཤག་མི་དེ། རེད་བ། ད་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་ནང་བཞིན། ད་དགེ་འདུན་ཆོས་འཕེལ་གྱིས་ད་དུང་གསལ་ཁ་བཏང་ནས། ད་ལྟ་ང་ཚོ་སེ་ཀུ་ལར་ཨེ་ཐིག་སི་དེ་སྐྱེ་བ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་རང་གི་ཆེད་དུ་རེད་ཟེར་ད་གིན་ང་ཚོས་བཤད་བསྡད་དེ་རེད་བ། སྐུ་མདུན་གྱིས་བཀའ་མང་པོ་གནང་ས་རེད། ད་དགེ་འདུན་ཆོས་འཕེལ་གྱིས་དེ་གསལ་པོ་ཞེ་པོ་ཅིག་ཚེ་གཅིག་ཡུན་ལ་ཕན་པའི་མི་ཆོས་དང་། དོན་གཉིས་འབྲས་བུ་སྩོལ་བའི་ལྷ་ཆོས་ཏེ། དུས་གསུམ་ཀུན་ཏུ་བདེ་སྐྱིད་དཔལ་སྦྱིན་པའི། བདེ་གཤེགས་ནོར་གྱིས་བོད་ཁམས་ཕྱུག་པར་མཛོད་ཟེར་གྱིན། བོད་རང་ལ་དགོངས་པ་བཞེས་ནས་བཀའ་སློབ་གནང་ཡོང་དུས་ཡོད་རེད་བ། ཨ་ནི་ཚེ་གཅིག་ཚེ་འདི་གཅིག་པུ་ལ་ཕན་ཡག་གི་འཇིག་རྟེན་མི་ཆོས་མང་པོ་ཡོད་རེད། དེ་དགོས་ཀྱི་འདུག་ཨ་ནི་རང་དང་གཞན་ཚེ་འདི་དང་ཕྱི་མ་ཚང་མ་ལ་ཕན་ཐོགས་ཡག་གི་དམ་པའི་ལྷ་ཆོས་ཟེར་མཁན་དེ་དགོས་ཀྱི་འདུག་དེ་འདྲས་དཔེ་དེ་གཉིས་ཀ་གི་ང་ཚོ་ཉམས་ལེན་བྱས་ནས། ཨ་ནི་འདས་མ་འོངས་ད་ལྟ་དུས་གསུམ་ཚང་མ་ལ་བདེ་བ་དང་དགའ་བོ་ཡོང་བསྡད་མཁན་གྱི་བདེ་གཤེགས་དཔལ་གྱི། བདེ་གཤེགས་ནོར་གྱི་ཕུན་ཚོགས་སྡེ་བཞི་ཟེར་སྦྱོར་བ། ཕུན་ཚོགས་སྡེ་བཞི་ཟེར་དུས་ད་ཡང་ངས་ངོ་སྤྲོད་ཆུང་ཆུང་བྱས། མཇུག་མ་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད། ད་ང་ཞེ་དྲག་བཤད་ཡོད་མ་རེད། ཕུན་ཚོགས་སྡེ་བཞི་ཟེར་དུས་བོད་པའི་ནང་ལ་ཕུན་ཚོགས་སྡེ་བཞི་ཕུན་ཚོགས་སྡེ་བཞི་ཟེར་ཡོད་རེད། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ། ཆོས་ནོར་ཐར་པ་འདོད་པ་ཟེར་དུས་འདི་བཤད་དེ་ཡོད་རེད། ཡིན་ན་ཡང་རྒྱ་གར་གྱི་ད་དེབ་འདི་འདྲའི་ནང་ལ། སྔ་མའི་གི་ལོ་རྒྱུས་སྐྱོན་མཁན་དེབ་འདི་འདྲའི་ནང་ལ། ལྷག་པར་དུ་མིའི་རིན་ཐང་ཟེར་དེའི་སྐོར་ལ་ང་དེབ་ཅིག་སྔོན་མ་ང་དེ་འདྲའི་དོ་སྣང་ཡོད་ཙང་། མིའི་རིན་ཐང་སྐོར་ལ་རྒྱ་གར་མཁས་པས་བྲིས་བཞག་ཆོག་ཅིག་འདུག་རིན་ཐང་དེ་ནང་ལ་རྒྱ་གར་གྱི་ནང་ལོགས་ལ་རིན་ཐང་སྤེལ་ཡས་ཀྱི་ཐབས་ལམ་དེ་ཕུན་ཚོགས་སྡེ་བཞི་རེད། འོ་ཚེ་འདི་ལ་ཕན་ཡས་ཀྱི་ཨ་ནི་ནོར་དང་དེ་ལ་བརྟེན་ནས་ཀྱི་སེ་ཊི་སི་ཕེག་ཤན། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ། ཚེ་འདི་ལ་ཕན་ཡས་ཀྱི་ཨ་ནི་ནོར་དགོས་ཀྱི་རེད། ནོར་དེ་ལ་བརྟེན་ནས་ ཧེ་པི་ནེས་ཟེར་ན་རེད། སེ་ཊིས་ཕེག་ཤན། འདོད་པ་ཟེར་དེ་སེ་ཊིས་ཕེག་ཤན་ཧེ་པི་ནེས་དེ་ཡོང་གི་རེད། ད་དེ་གཅིག་པུ་འགྲིག་གི་རེད་པས་ཟེར་ན་འགྲིག་གི་མ་རེད། རེད་བ། ད་རྒྱ་གར་གནའ་སྔ་མོའི་གི་དགོངས་པ་བཞེས་སྟངས་ཡིན་ཙང་ཚེ་དེ་གཅིག་པུ་ཕན་གི་མ་རེད། སྐྱེ་བ་ཕྱི་མ་མང་པོ་ལ་བདེ་སྐྱིད་ཡོང་ངེས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ཆོས་དགོས་ཀྱི་འདུག་དེ་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་ཀྱི་རེད་ཟེར་ཏེ་དེ་ནང་སྡོམ་བརྒྱབ་ནས་ཨ་ནི་མིའི་རིན་ཐང་སྤེལ་སྟངས་དེ་གསུངས་འདུག་བ། འོ་འདུག་སེ་རེད། དེ་ག་ནང་བཞིན་ང་ཚོ་བོད་པའི་མཁས་པ་གཞན་དག་ཅིག་གིས་བྲིས་བཞག་ཕྱོགས་ནང་ལ་ཡང་ད་ལྟ་ང་ཚོ་མིའི་རིན་ཐང་རིན་ཐང་ཟེར་ལབ་དུས་དེ་སངས་རྒྱས་བཅོམ་ལྡན་འདས་གསུང་རང་ལ་ཡོད་རེད། ཁོ་རང་གིས་ཁུངས་དེ་ག་རེ་དྲངས་བཞག་ཟེར་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཏེ་དཔེ་དེ་ནང་ཆོས་ནང་ལ་ད་ཝེ་ལུ་གི་སིས་ཊེམ་དེ་གཞི་བཞག་ས་ཚིག་འདི་ཚོ་རེད། དེ་གསལ་པོ་འདུག་བ། དེ་ཚོ་ཚང་མ། འོ་དེ་འདྲས་འདུག་ད་དེ་ཚོ་ངས་སྨོས་སེ་སྨོས་སེ་བྱས་ཏེ་ཨ་ནི་ཁྱེད་རང་ཚོ་སློབ་སྦྱོང་མ་འོངས་པ་ལ་སྦྱང་ཐུབ་ཡས་དེ་དོན་དག་ལ་ཡིན། ཨ་ནི་ད་ལྟ་ཚིག་ཨིན་ཇི་ཚིག་སེ་ཀུ་ལ་རི་ཟིམ་ཟེར་ཡས་དེ་དང་པོ་འགོ་བཙུགས་མཁན་དེ་ཇོར་ཇི་ཇེ་ཀོབ་ཧོ་ལི་ཡོ་ཀི་ཟེར་མཁན་ཅིག་ཁོ་རང་གིས་ད་བཟོས་བཞག་ཇོ་རེད་ཤག་ཚིག་དེ། རེད་བ། ད་དེ་ཚོ་ངོ་སྤྲོད་ཆུག་ཆུག་ཅིག་རེད། ཨ་ནི་སྤྱིར་བཏང་རེད་བ། ཨ་ནི་ཤེས་ཡོན་ནང་ལ་ད་བཟང་སྤྱོད་དགོས་ཡས་དེ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་སྐད་ཆ་གསར་པ་གང་ཡང་མ་རེད། སྐད་ཆ་སྔོན་མ་ནས་ཡོད་རེད། ཨ་ནི་སྐད་ཆ་སྔོན་མ་ནས་ཡོད་ན་ཕན་གི་མི་འདུག་བ། འདང་གི་མི་འདུག་བ། ད་གང་ལྟར་འདི་རེད་སྐད་ཆ་འདི། ལྷག་པར་དུ་དེང་སང་ཨ་ནི་དཔེ་སྤྱི་ཚོགས་ཧ་ལམ་དཔེ་ཧ་ཅང་གི་འཁྲུག་ཆ་དོད་པོའི་སྐབས་ལ་འདང་གི་མི་འདུག་བ། ཚང་མ་ཕྱི་ལོགས་རྐྱང་རྐྱང་རྒྱུགས་བྱས་ནས་ནང་ལོགས་སྟོང་པ། Empty mind, खाली दिमाग, शैतान का घर ཟེར་ཆོག་བ་རྒྱ་གར་ནང་ལ། འོ་དེ་བྱས་ནས་ཨ་ནི་རྒྱུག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 ་ཨ་ནི་མཐའ་མ་དེ་ཐང་ཆད། དེ་དངོས་ཡོད་གནས་ཚུལ་རེད་འདུག་བ། ད་ང་ཚོས་འདི་ཤེས་ན་ཡག་པོ་ཡོད་རེད། དེ་ག་ས་ང་ཚོ་སྐད་ཆ་སྟོང་པ་ཡིན་ན་ད་མ་སྦྱངས་ན་གཡུག་བཞག་ན་འགྲིག་རེད་བ། ད་ནད་ཡམས་ཚོ་དེ་འདྲ་ཡོང་དུས་ཨ་ནི་གཞི་ནས་ཧ་གོ་གི་འདུག་ཨ། ནང་གི་རིན་ཐང་དེ། ཨ་ནི་ནད་ཡམས་བྱས་བཀག་རྒྱ་བྱས་སོ་སོ་ནང་ལ་བསྡད་ཟེར་དུས་བསྡད་ཚུགས་ཀྱི་ཡོད་མ་རེད་ད། ད་སྔ་མོའི་བཀའ་གདམས་པའི་བླ་མ་དེ་ཚོ་སྔོན་མ་ནས་གསུངས་ཚར་རེད། ཀུན་དང་འགྲོགས་མི་ཤེས་པ། གཅིག་པུར་བསྡད་མི་ཚུགས་པ། མི་ཟེར་མཁན་དེ་ཐབས་སྐྱོ་བོ་རེད། མི་གཞན་དག་ཡང་མིན་ན་སོ་སོ་གཅིག་པུ་བསྡད་ཤེས་དགོས་རེད། སོ་སོ་གཅིག་པུ་བསྡད་མ་ཤེས་ན་མི་གཞན་དག་མཉམ་དུ་འགྲོགས་ནས་སྐྱིད་པོ་བྱས་ནས་འཆམ་མཐུན་བྱས་ནས་བསྡད་ཤེས་ཀྱི་ཡོད་མ་རེད། ཀུན་དང་འགྲོགས་མི་ཤེས་པ། གཅིག་པུར་བསྡད་མི་ཚུགས་པ། ད་བཀག་རྒྱ་བྱས་ནས་གཅིག་པུར་བསྡད་ཤོག་ཟེར་དུས་བསྡད་ཤེས་ཀྱི་ཡོད་མ་རེད། གང་ཟེར་ན་ནང་ལོགས་སྟོང་པ་རེད། བསམ་བློ་བཏང་ཡ་ཡོད་མ་རེད། ག་དུས་ཡིན་ན་བདེ་སྐྱིད་དེ་གཞན་དག་ནས་ཡོང་གི་རེད་བསམ་ནས་གཞན་དག་རྗེས་ལ་རྒྱུག་སྡོད་དགོས་རེད་ད། བུ་སྤུན་ཀྱག་ཟེར་ཡོད་ན་གཉེན་ཉེ་ཚན་ཟེར་ཡོད་ན་རྒྱུ་ཅ་ལག་ཟེར་ན་དེ་འདྲའི་རྐྱང་རྐྱང་རྗེས་ལ་རྒྱུག་སྡོད་དགོས་རེད། དུས་ཚོད་ཅིག་མེད་པ་ཅིག་ཆགས་དུས་ཧ་ལས་ཧོན་འཐོར། གནས་ལུགས་ཤེས་ཀྱི་ཡོད་མ་རེད་སྙིང་རྗེ། འོ་དེ་འདྲས་རེད། དེ་འདྲས་ཡིན་དུས་ཁོ་པས་འུ་ཐ་མ་ཐ་མ་དེ་ནང་བསམ་བློ་བཏང་སྟངས་ཅིག་མ་བྱུང་ན་འོ་ད་ག་རེ་མ་དགོས་ག་རེ་བྱུང་ན་ཡོད་མ་རེད། ད་ངས་ཚིག་གཅིག་ཞུས་ནས་ནི་ངས་མཚམས་ཅིག་བཞག་གིན། ཚིག་གཅིག་དེ་ག་རེ་རེད་ཟེར་ན། ད་གིན་ང་ཡུངས་དཀར་ལ་མོ་དེ་རེད། ཁྱད་མཚར་ཞེ་པོ་ཅིག་བཤད་སོང་། ཡུངས་དཀར་ལ་མོ་དེ་ངས་དེ། བརྙན་འཕྲིན་བསྡུས་བསྡུས་ཅིག་བལྟ་ཡིན། དེའི་ནང་ལ་དེ་ཧེ་པི་ནེས་སྐོར་ལ་བཤད་ཀྱི་བསྡད་ཤག་བདེ་སྐྱིད་སྐོར་ལ། བདེ་སྐྱིད་སྐོར་ལ་བཤད་བསྡད་དུས། ད་ལྟ་འཛམ་བུ་གླིང་ནང་ལ་ལུང་པ་149་ས་ཅིག་ནང་ལོགས་ལ་བདེ་སྐྱིད་ཆེ་ཤོས་ཀྱི་ལུང་པ་ག་རེ་རེད་ཤག་ལྟ་དུས་ཕིན་ལན་ཌི་རེད་འདུག་བ། དེ་བདེ་སྐྱིད་ཆེན་པོ་ག་འདྲས་ཐོབ་ཀྱི་ཡོད་རེད་ཟེར་ན། ཨ་ནི་དེའི་རྗེས་དེ་ལ་ཨ་ནི་འདི་རེད་ཤག་ད་ལྟ་ཀོས་ཊ་རི་ཀ་རེད་ཤག་ཨང་ཀི་16་པ། འབྲུག་པ་ཡི་དགའ་རོགས་ལས་བྷུ་ཊན་ནི་དགའ་རོགས་ལས་ཡོང་གི་འདུག་བ། ག་རེ་ཟེར་དུས་ཚོད་གཞུང་གི་སྲིད་ཇུས་ཁོ་རང་ནང་ལོགས་ལ་གཅིག་གཅིག་ལ་རོགས་པ་བྱེད་ཡས་རེད་བ། ཨ་ནི་རྦད་དེ་ཤིང་ནགས་དེ་འདྲས་ལ་འཆམ་འཆམ་འགྲོ་ཡས། མཚོ་ཁ་དེ་འདྲས་ལ་སྐྱིད་པོ་བྱས་ནས་བསྡད་ཡས། ལྷོད་པོ་བྱས་ནས་བསྡད་ཡས། དེ་འདྲས་ཀྱི་འཆར་གཞི་ཡོད་ཀྱོག་ལུང་པ་མང་པོ་ནང་ལ་བདེ་སྐྱིད་ཆེ་ཡ་འདུག་བ། ད་ད་ལྟ་ག་རེ་ཟེར་བ་རེད། ཕྱི་རྒྱལ་གྱི་ལུང་པ་མང་པོ་ཅིག་ནང་ལ་ཡང་ད་ག་རེ་ཟེར་བ་རེད། བདེ་སྐྱིད་ག་འདྲ་ཞིག་ད་རག་མེད་སྒང་ལ་ཉམས་ཞིབ་བྱེད་མཁན་ད་ཡུ་ནི་ཝར་སི་ཊི་200 300་དེ་འདྲས་ད་མང་པོ་ཡོད་ས་རེད། དེ་འདྲས་རེད། འོ་དེ་འདྲས་ཡིན་དུས་ད་བདེ་སྐྱིད་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། སྔ་མ་ཡིན་ན་ཉམས་ཞིབ་བྱེད་མཁན་དང་ནུབ་ཕྱོགས་པའི་ཉམས་ཞིབ་བྱེད་མཁན་མང་ཆེ་བ་དཔེ་དེ་ས་ཕ་རིང་རྐྱང་རྐྱང་མ་རེད། ཧེ་པི་ནེས་རྐྱང་རྐྱང་སྐོར་ལ་བཤད་བསྡད་མཁན་ཅིག་དེ་རེད་བ། ས་ཕ་རིང་སྐོར་ལ་མ་བཤད་བསྡད་མཁན་ཅིག་ད་གང་འཚམ་ཅིག་ནས་ཡང་ས་ཕ་རིང་སྐོར་ལ་བཤད་ཡས་འགོ་ཚུགས་ཡོང་གི། ད་འདུག་སེ་ཅིག་ཡར་མར་འགྱུར་འགྲོ་གི་ཡོད་རེད། རེད་བ། དེ་ནས་ད་གང་ལྟར་ངས་གཙོ་བོ་ག་རེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་བདེ་སྐྱིད་ཟེར་མཁན་དེ་དགོས་ཡས་ད་གསལ་པོ་ཞེ་པོ་ཅིག་རེད་ཤག་ད་དེ་མི་གིས་དགོས་ཀྱི་ཡོད་དུས་demand and supply ཟེར་གྱི་ཡོད་རེད། མི་གིས་དགོས་ཀྱི་ཡོད་དུས་ད་དེང་སང་ཧེ་པི་ནེས་མ་སི་ཊར་མང་པོ་ཞེ་པོ་ཡོད་རེད་ད། ད་ངས་བཤད་ཐུབ་ཀྱི་ཡོད་ཟེར། ཁྱོད་རང་བདེ་སྐྱིད་ཡོད་ན་བསྡད་ཤོག་ཟེར། ད་པེ་ཤག་ཁྱེར་ཤོག་ཟེར་གྱི་ཡོད་རེད། གཞན་དག་གང་ཡང་མ་རེད། པེ་ཤག་ཁྱེར་ཤོག་ཟེར། ངས་བདེ་སྐྱིད་ཁྱོད་རང་བདེ་སྐྱིད་སྒྲུབ་སྟངས་ངས་བསླབ་དགོས་ཟེར། ད་ཁ་ཤས་ཕན་ཐོགས་ཡོད་ཀྱི་རེད། ཁ་ཤས་དེ་འདྲ་དེ་གང་ལྟར་འདུག་སེ་འགྲོ་བསྡད་ཡོད་རེད་ད། འགྲོ་བསྡད་ཡོད་རེད། ང་སྔོན་མ་ནུབ་ཕྱོགས་འགྲོ་དུས། ད་ལྟ་མ་ཡ་མི་ལ་རེད། མ་ཡ་མི་ལ་ངས་རྒྱུན་རིང་ཙམ་ཅིག་བསྡད། ནང་ཆོས་འདྲ་བོ་བཤད་བསྡད་པ་བསྡད་བསྡད་པའི་སྐབས་ཅིག་ལ་རེད། དེ་དུས་ང་བསྡད་ས་གི་དེ་ནང་མི་དེ་སའི་ཀོ་ཐེ་ར་པིསི་ཊི་རེད། སེམས་ཁམས་བཅོས་ཐབས་བྱེད་མཁན་ཅིག་རེད། དེ་དུས་ངས་ག་རེ་དོ་སྣང་བྱུང་ཟེར་ན། ནུབ་ཕྱོགས་པའི་མི་མང་པོ་ཞེ་པོ་ཅིག་གིས་དཔལ་འབྱོར་ཆེད་དུ་རྒྱུགས་ནས་རྒྱུགས་དྲགས་ནས་ཨ་ནི་རྦད་དེ་ དཔེ་སེམས་སྐྱིད་པོ་མེད་པ་བྱས་ནས་ཌི་པི་རེ་ཤན་དང་ཨེན་ཛའི་ཊི་དང་ལོན་ལི་ནེ་སི་དེ་འདྲས་ཀྱི་དཀའ་ངལ་བྱས་ནས་ཨ་ནི་ཁོ་ཚང་མ་སའི་ཀོ་ཐེ་ར་པི་སི་འགྲོ་གི་འདུག་བ། So psychotherapy is a booming business. སེམས་ཁམས་བཅོས་ཐབས་ཀྱི་ད་ཁོ་ཚོ་བཅོས་ཡས་ཡོད་ན་མེད་ན་ཅིག་ཤེས་ནས་མང་པོ་ཅིག་བྱས་འདུག་དེ་ཅིག་ད་འདི་ཚོང་ཞེ་པོ་འགྲོ་གི་ཡོད་རེད། ད་བསམ་བློ་བཏང་དང་མི་ཟེར་མཁན་ལྐུགས་པ་ག་འདྲས་འདུག་དང་པོ་ནས་ལྷོད་ཙམ་ཅིག་བྱས། པེ་ཤ་རྐྱང་རྐྱང་གཡོག་པོ་བྱས་ནས་རྒྱུགས་མ་རེད་ཅིག་ལྷོད་ཙམ་བྱས་ན། སེམས་ཀྱི་དཀའ་ངལ་དེ་ཡོང་གི་མ་རེད་བ། པེ་ཤ་དེ་བསགས་རྒྱུ་དེ་ཕ་གི་སེམས་ཁམས་བཅོས་མཁན་ལག་པར་སྐྱེལ་དེ་དགོས་ཀྱི་མ་རེད་བ། ད་ངས་དེ་དཔེ་མཚོན་གཅིག་བཞག་རེད་མ་གཏོགས་སྤྱིར་བཏང་ང་ཚོ་མི་མང་ཆེ་བྱེད་སྟངས་དེ་རེད། ད་སོ་སོ་བྱེད་དགོས་ཡ་དེ་མ་བྱེད་བྱས། ཨ་ནི་པེ་ཤ་སྤྲད་ནས་མི་ཟེར་ལ་རྒྱུགས་དེ་དགོས་ཡ་ཞིག་བཟོ་བཞག་འདུག་བ། རེད་བ། དེ་བྱེད་དུས་ད་ང་ཚོ་བོད་པ་ནང་ལ་གཟབ་གཟབ་མ་བྱས་ན་རིམ་པས་རིམ་པས་ཆགས་ཡས་ཉེན་ཁ་ཡོད་རེད། ད་ཁ་སང་རང་ངེད་ཀྱི་གནས་ཚུལ་ཤེས་རྟོགས་གཅིག་ནང་ལ་བཤད་ན་ལོ་གཞོན་པ་ནང་ལ་ཡ་ད་ཅིག་སེམས་ཁམས་ཀྱི་དཀའ་ངལ་དེ་ཚོ་དགའ་རབ་མང་དུ་འགྲོ་གི་འདུག་ཟེར་གྱི་འདུག་བ། བོད་པའི་ནང་ལོགས་ལ་ཡིན་ན་ཡང་། དེ་རྒྱུ་མཚན་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་གཅིག་བོད་པ་སྐྱབས་བཅོལ་ནང་ལ་ཡོད་རེད། ཨ་ནི་ཁ་ཤས་སྙིང་རྗེ་ཕ་མ་སྤུན་ཀྱག་མེད་བསྡད་མཁན་རེད་བ། ཐག་རིང་པོ་ཡོད་བསྡད་མཁན་འབྲེལ་བ་མེད་བསྡད་མཁན། ད་དཔལ་འབྱོར་གྱི་དཀའ་ངལ་ཡོད་བསྡད་མཁན། ཨ་ནི་མཐོ་རིམ་སློབ་གྲྭ་ཕྲུ་གུ་གཞན་དག་མཉམ་དུ་འགྲོ་དུས་ཨ་ནི་ཁོ་ཚོ་ཁྲ་ཁྲ་ཟིང་ཟིང་དང་བྱེད་རྒྱུ་གཏོང་རྒྱུ་མང་པོ་བྱེད་དུས་ཚོད་ལ་འགྲན་བསྡུར་བྱེད་དུས་བྱེད་མ་ཐུབ་པ་དེ་འདྲ་བྱས་ནས་དཀའ་ངལ་ཡོང་གི་ཡོད་ཀྱི་རེད་བ། ཡིན་ན་དཀའ་ངལ་དེ་ག་འདྲས་སེལ་ཐུབ་ཀྱི་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ང་ཚོ་གཞུང་གི་ཡིན་ན་རེད། སྤྱི་ཚོགས་ནང་ལོགས་ཡིན་ན་རེད། ད་ག་ནང་བཞིན་ང་ཚོ་གྲོགས་པོ་གྲོགས་མོ་ཕན་ཚུན་ཡིན་ན་གཅིག་གཅིག་ལ་འཆམ་མཐུན་བྱེད། ཁ་ཕན་ཚིག་ཕན་བྱེད། འདོད་རྔམ་ཆེན་པོ་མ་བྱེད། དགོས་ངེས་ཅན་དེ་སྒྲུབ། དེ་འདྲས་ཀྱི་བྱེད་སྟངས་ཅིག་བཤད་ན། འཛམ་བུ་གླིང་ལ་ཡོད་མཁན་ཚང་མ་ང་ཚོ་དགོས་མ་རེད། ང་ཚོ་དགོས་ངེས་ཅན་དེ་སྒྲུབ་དགོས་རེད་མ་གཏོགས་ཀྱི། རེད་བ། འཛམ་བུ་གླིང་རྐྱང་རྐྱང་པས་ཁ་ཆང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 ་འཛམ་བུ་གླིང་ག་རེ་བྱེད་མཁན་དེ་རྒྱུགས་བསྡད་ནས་རེད་བ། ཕན་ཐོགས་ཅི་ག་མེད་ཀྱོག་དེ་འདྲ་མང་པོ་འཛམ་བུ་གླིང་མི་མང་པོ་ཞེ་པོ་ཅིག་རྒྱུགས་བསྡད་ས་རེད་བ། དངུལ་མང་པོ་བཟོ་བསྡད་ས་རྒྱུགས་བསྡད་ས་ཅིག་དངོས་གནས་དྲན་ན་དྲང་པོ་བཤད་ན་ཆོ་མེད་ཀྱོག་མང་པོ་ཞེ་པོ་དེ་འདྲ་བྱེད་བསྡད་ཀྱི་འདུག་ང་ཚོ་བོད་པའི་མི་དེ་ཏོག་ཙམ་ཅིག་གི་རིག་གཞུང་གཅེས་འཛིན་དགོས་ཀྱི་ཡོད་ན། སོ་སོ་གི་རྣམ་དཔྱོད་བེད་སྤྱོད་བཏང་ནས་དངོས་གནས་དྲང་གནས་འཕྲལ་ཕུགས་རྒྱང་གསུམ་དུ་རང་དང་གཞན། ནང་མི་ཚང་མ་ལ་བདེ་སྐྱིད་ཡོང་ཡས་ཀྱི་གཙོ་བོ་དེ་ག་རེ་རེད་ཤག་འདི་གཙོ་ཕལ་དེ་དབྱེ་བ་ཕྱེ་ནས་སྒྲུབ་སྟངས་དེ་ཤེས་དགོས་འདུག་ཨ། འོ་དེ་འདྲ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་ད་ལྟ་ལམ་སྟོན་བྱེད་བཞིན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་ཡས་དེ་ཁོ་དཔེ་དེ་ཁ་རི་ཁ་ཐུག་གི་ཕན་ཐོགས་ཡོད་མཁན་གྱི་འཆར་གཞི་ཅིག་ཡིན་དུས། འདི་དངོས་གནས་དྲང་གནས་ང་ཚོ་ཚང་མས་ཀྱི་དོ་སྣང་ཞེ་པོ་ཅིག་བྱེད་དགོས། འདི་གི་ཆོས་གཡུག་ཤོག་ཟེར་གྱི་ཡོད་མ་རེད། མིའི་ཆོས་ལུགས་ལེགས་བྱས་ན་ལྷ་ཡུལ་འགྲུབ་པ་ཐག་མི་རིང་ཟེར་ལབ་རེད། སྔོན་ལ་མི་ཆོས་དེ་ཡག་པོ་ཅིག་བྱས་ད། ཨེ་ནི་མི་དེ་དེའི་སྒང་ལ་དམ་པའི་ལྷ་ཆོས་བྱེད་ལས་སླ་པོ་རེད། ཕའུན་ཌེ་ཤན་ཡོད་རེད། ཡ་རབས་སྤྱོད་བཟང་དེ་ནང་ཆོས་ནང་ལ་ཡོད་རེད་བ། དེ་ཕའུན་ཌེ་ཤན་ད་ག་རང་རེད་བ། Part of the Buddhist practice རེད་བ། དེ་དཔེ་གནད་འགག་ང་ནི་གནད་འགག་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། དེ་ལག་ལེན་ཐོག་ལ་མེད་ན། ང་ཚོ་ཆོས་པ་ཡིན་ཟེར་དེ་ངས་དེ་བཤད་ན་ཁ་ལ་ད་ང་ལ་ཅིག་བཤད་ཡ་ར་ཞིག་འདུག་བ། མར་ཅིག་ཁ་འདོན་ནས་བཤད་དེ་འདྲ་མང་ཐག་ཆོད་བཤད་ཡོད་རེད། སོ་སོ་མི་ཚེ་ག་འདྲས་སྐྱེལ་གི་འདུག་ད་དུས་སྐྱོ་པོ་འདུག་བ་ཁ་ཤས། རེད་བ། ལག་ཁྱེར་མཐོན་པོ་ཞེ་པོ་ཡོད་དེ་ངས་དཔེ་དེ། མིང་ང་ད་བླ་མ་དང་གྲྭ་པ་དང་དགེ་བཤེས་དང་ད་འདྲ་མི་འདྲ་ཡོད་དེ་ངས། ལས་ཀ་བྱེད་སྟངས་དེ་མི་མང་དཀྱུས་མ་ལས་སྐྱོ་ཟེར་བཤད་དེ་ངས་བྱས་ན་དེ་ཁས་ཕན་མ་སོང་བ། དྲང་པོ་བཤད་ན། ཁོ་འཚོ་བ་སྐྱེལ་སྟངས་མ་འདྲ་ཅིག་སྐྱེལ་རེད་མ་གཏོགས་གི་དེ་ཕན་མ་སོང་བ། དྲང་པོ་བཤད་ན་ད་ང་ཚོ་དེ་འདྲས་མ་ཡོང་བ་བྱས་ནས། རེད་བ། ནམ་རྒྱུན་ངས་དཔེ་མཚོན་ཅིག་ཞུ་བསྡད་ཡོད། ད་འདི་ཁྱེད་རང་ཚོ་སེམས་ལ་བཞག་རོགས་གནང་། ཁ་སྐོམ་ན། ཁ་སྐོམ་པ་ཡིན་ན་ཆུ་འཐུང་དགོས་རེད་བ། ཡིན་གཅིག་མིན་གཅིག་འཐུང་དགོས་རེད་བ། ཡིན་ན་རྒྱ་མཚོ་ཡོངས་རྫོགས་འཐུང་དགོས་མ་རེད་བ། If you're thirsty, you need to drink water, but not necessarily the whole ocean. བྱེད་དུས་ག་རེ་ཟེར་དགོས་ཟེར་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་མིང་བཏགས་ཀྱི་ཡོད་ན་ཡང་འདྲ། ནང་ཆོས་ཟེར་མིང་བཏགས་ཀྱི་ཡོད་ན་འདྲ། སོ་སོ་ལ་ཕན་ཡས་ཅིག་རྡོག་རྡོག་ཅིག་བཟོས་ནས་འདི་ལག་ལེན་བསྟར་དགོས་རེད། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་སྡོམ་བརྒྱབ་ནས། ཆོས་གཅིག་ལག་མཐིལ་དུ་མཆིས་ན་ཆོས་ཐམས་ཅད་ལག་མཐིལ་དུ་མཆིས་སོ། དེ་གང་ཞེ་ན་སྙིང་རྗེ་ཆེན་པོ་ཟེར། ཆོས་གཅིག་ཡོན་ཏན་གཅིག་ཁྱེད་རང་ལག་པའི་མཐིལ་ལ་ཡོད་ན་ཡོན་ཏན་ཚང་མ་ཁྱེད་རང་ལེན་དགོས་རེད། ག་རེ་ཟེར་ན་སྙིང་རྗེ་ཆེན་པོ་ཟེར་རེད་ལབ་རེད། ད་དགོངས་པ་བཞེས་དང་ཁྱེད་རང་རྒྱུད་ལ་སྙིང་རྗེ་དངོས་གནས་སེམས་ཅན་ཐམས་ཅད་སྡུག་བསྔལ་འདི་བྲལ་ན་སྙམ་པའི་སྙིང་རྗེ་ཡོད་ན་མི་ལ་གནོད་པ་སྐྱེལ་ཤེས་ཀྱི་རེད་པས། མི་ལ་བཤུ་གཞོག་བཏང་ཤེས་ཀྱི་རེད་པས། མི་ལ་ཐུབ་ཚོད་བཏང་ཤེས་ཀྱི་རེད་པས། མིའི་རྩ་ནས་རྐུ་མ་རྐུ་ཤེས་ཀྱི་རེད་པས། མི་ལ་ཚིག་རྩུབ་བཤད་ཤེས་ཀྱི་རེད། ཤེས་ཀྱི་མ་རེད་པ། བྱས་ཙང་གཅིག་ཡོན་ཏན་གཅིག་ཡག་པོ་ཅིག་ཡོད་ན་ཡོན་ཏན་གཞན་དག་མང་པོ་ཡོང་བསྡད་དེ་འདྲས་ཡོད་རེད། དེ་འདྲས་ཡིན་དུས། དེ་དཔེ་གོ་བདེ་བོ་དང་ཉམས་ལེན་སྟབས་བདེ་བོ་ཚུལ་དུ་ཨ་ནི་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་ཏེ། ཡང་དོགས་པ་གཅིག་དེ་ཚང་མ་ནང་ཆོས་ནང་ལ་འདུག་ག་ཨ་ནི་ཟུར་དུ་བཟོ་དགོས་ག་རེ་ཡོད་རེད་ཟེར་མཁན་དེ་འདྲས་ཡོད་རེད་ཡང་། ཡོད་རེད། ད་ཁོ་རྣམ་རྟོག་ལ་ཐག་ཟེར་ཡོད་མ་རེད་པ། ད་ནང་ཆོས་ནང་ལ་ཡོད་ན་ཁྱོད་རང་འགྲིག་འདུག་ན་འགྲིག་རེད། ཨུ་ཚུགས་རྒྱབ་མཁན་ཡོད་མ་རེད། ཡིན་ན་ནང་ཆོས་ནང་ལ་ད་ལྟ་ང་ཚོ་ཡོད་དེ་དེ་ཚོ་ཉིན་རེ་ཉིན་རེ་ནང་ལ་ལག་ལེན་བསྟར་ཡས་ཚུར་ཕབ་ནས་གོ་བདེ་རུ་བཏང་དགོས་ཡས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡང་ཨ་ནི་ཚན་རིག་པའི་སྒྲུབ་བྱེད་སོ་སོ་གི་ཉམས་མྱོང་དེ་ཚོ་དཔེ་སྦྱར་ནས་མར་བཤད་ན་མི་ཚང་མ་སེམས་ལ་འཇུག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲའི་ཆ་ནས་ཡང་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་སྟངས་ཆ་ནས་ཁྱད་པར་འགྲོ་གི་ཡོད་རེད། ད་རིམ་པས་རིམ་པས་ནང་ཆོས་བསླབ་སྟངས་ནང་ལོགས་ལ་ཡང་དེ་ཚོ་ད་ང་ཚོ་བརྗེ་པོ་རྒྱབ་དགོས་ཡས་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་ཐུན་མིན་གང་ཤེས་མ་གཏོགས། འོ་དེ་འདྲ་ཡིན་དུས་ཁོ་ཡང་ཁྱད་ཆོས་མང་པོ་ཡོད་རེད། འོ་ལགས་སོ། ད་ངས་ ཏོག་ཙམ་ཐོས་པ་བཤད་དྲགས་སོང་ཨ། སྐར་མ་ཁ་ཤས་ཅིག་དྲི་བ་དྲིས་ལན་བྱེད་དུས་ཚོད་ཡོད་ན་དེ་བྱེད་རོགས་གྱིས། ལགས་སོ། ཨ་ནི་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་ད་ལྟ་མ་གི་ཛུམ་གྱི་སི་ཀི་རིན་ཅིག་ཡོད་རེད་བ། འདིའི་འོག་ལ་ཅིག་གཟིགས་པ་ཡིན་ན་རི་ཨེག་ཤན་ཟེར་མཁན་ཅིག་ཡོད་རེད། འདི་ལ་ཕྱག་བརྐྱང་ཡ་ཅིག་ཡོད་རེད། རེ་ཛི་ཧེན་ཌི་ཟེར་མཁན་འདི་ཅིག་སྒྲིག་རོགས་བྱེད། ཨ་ནི་ང་རང་ཚོ་དུས་ཚོད་འདིའི་ནང་ལོགས་ག་ཚོད་བྱུང་ཐུབ་ཐུབ་ཅིག་ཨ་ནི་དྲི་བ་དྲིས་ལན་བྱེད་ཀྱི་ཡིན། དེ་གལ་སྲིད་དེའི་ནང་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཁྱེད་རྣམ་པ་ནས་དྲི་བ་དེ་ཚོ་བྲིས་བྱས་ནས་ཨ་ནི་ང་རང་ཚོ་ཁ་བྱང་ཨི་མེལ་ཁ་བྱང་དང་འདི་འདྲའི་ནང་ལ་བཏང་བ་ཡིན་ན་དཔེ་ཡག་པོ་ཡོང་ས་རེད། ཨ་ནི་རྗེས་མ་ང་རང་ཚོ་འདི་ལ་དགེ་བཤེས་ལགས་ནས་ཨ་ནི་གང་ཐུབ་ཐུབ་ཀྱིས་ཨ་ནི་ལན་བསྐྱོན། བརྙན་ཐུང་བཟོས་ནའི་རེད། ཡང་སྒྲ་ག་རེ་སྒྲ་སྒམ་བཟོས་ནའི་རེད། ཡང་མིན་ན་ཡིག་ཐོག་ལ་ཡོད་ནའི་རེད། ད་དེ་འདྲའི་གི་ཐོག་ནས་ཨ་ནི་ལན་ག་ས་ལན་བྱེད་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ཨ་ནི་དྲི་བ་ཡོད་ན་ཕྱག་བརྐྱང་རོགས་གནང་། ཨོ་དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ཨོ་ད་ལྟ་ངའི་མིང་བློ་གྲོས་རྒྱལ་མཚན་ཞུ་གི་ཡོད། ང་ད་ལྟ་འདི་སམ་བྷོ་ཊ་ཀོ་ལི་གྷལ་གྱི་ནང་ལ་སློབ་གྲྭའི་གི་མདུན་ལམ་སློབ་སྟོན་པའི་ལས་ཀ་བྱས་དང་བྱེད་མུས་ཡིན་དགེ་བཤེས་ལགས། ཨ་ནི་དེ་རིང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་བཀའ་མོལ་གནང་བ་དེ་ཐོག་མ་དེ་ཨ་ནི་ཁ་བའི་གཅེས་ནོར་ལ་གོ་སྒྲིག་ཞུ་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ད་ག་ནང་བཞིན་ཚོགས་བཅར་བ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ར། ད་ལྟ་ང་རང་འདྲ་བོ་ཆ་བཞག་ན། ད་ནི་ཤེས་རིག་ལས་ཁུངས་ཀྱི་སློབ་གྲྭ་ཁག་གི་ནང་ལོགས་ལ་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བ་ཡོད་པའི་གི་ལས་གཞིའི་ཐོག་ལ་ཨ་ནི་འདུག་སེ་ནས་ག་ལབ་དགོས་རེད། འགན་འཁྱེར་མཁན་གྱི་རྒྱུས་སྟོན་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་སོང་ཙང་དེ་རིང་འདུག་སེ་ཆ་ཤས་ལེན་གོ་སྐབས་བྱུང་བ་དེ་དགའ་བོ་བྱུང་ཞུ་ཡས་ཡིན་ར། ད་ངའི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ད་ལྟ་ང་ཚོ་གི་བློ་སྦྱོང་བཀའ་མོལ་གནང་པའི་སྐབས་སུ་བློ་སྦྱོང་སྟངས་ཀྱི་རིམ་པའི་སྐབས་སུ་ཨ་ནི་ང་ཚོ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་སྟངས་ཅིག་དང་། ད་ང་ཚོ་ཨ་ནི་རྒྱུ་འབྲས་མན་ངག་བདུན་སྒོ་ནས་ཅིག་ཡོད་ར་དགེ་བཤེས་ལགས། ད་ང་རང་གི་ལྟ་ཚུལ་འདྲ་བོ་ཡིན་ན་ཅིག་རྒྱུ་འབྲས་མན་ངག་བདུན་འདི་ཆོས་ལུགས་རང་ལ་ཅིག་ཆོས་ལྡན་རང་ལ་བསྟུན་ནས་བཤད་བསྡད་རྒྱུ་རུ་ཅིག་ཆགས་འདུག་ར། ཁ་ཅིག་ལབ་ན་ཅིག་ག་ལ་མ་ཤེས་དྲིན་ཆེན་དྲིན་གཟོ་རེད། དང་པོ་ནས་ཁོ་རང་སྐྱེ་བ་སྔ་ཕྱི་ཡོད་པ་ཅིག་ཁས་ལེན་དགོས་ཡ་འདྲ་བོ་ཅིག་ཆགས་འདུག་བསམ་གྱི་འདུག་ར། ཨ་ནི་ད་བདག་གཞན་མཉམ་བརྗེ་འདི་ང་ཚོ་ད་སེ་ཀུ་ལར་རང་ཆགས་འདུག་བསམ་གྱི་འདུག་འདི་ཡིན་དུས་དགེ་བཤེས་ལགས་ཀྱིས་འདི་སྒང་ལ་ཡ་ལྟ་ཚུལ་འདྲ་བོ་ཅིག་ག་འདྲ་ཡོད་ན། ངེད་ཀྱི་ཅིག་ལྟ་སྟངས་འདྲ་བོ་འདི་འགྲིག་ཡོད་ན་མེད་ན་ཅིག་འགྲིག་མེད་ན་ནི་ནོར་བཅོས་ཤིག་གནང་རོགས་བྱེད་ཞུ་ཡ་ཡིན་དགེ་བཤེས་ལགས། ང་རང་གི་བསམ་འདྲ་བོ་འདི་འདི་འདྲ་བོ་ཅིག་སྐོར་གྱི་འདུག་འདི། ཨ་ཅེ་ཁྱེད་རང་གི་བསམ་བློ་ཏན་ཏན་འགྲིག་ཡོད་ས་རེད་བསམ་གྱི་འདུག་གང་ཡིན་ཟེར་ན་བདག་གཞན་མཉམ་བརྗེ་ཟེར་དུས་ཁོ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་ཟེར་དུས་ཁོ་ཁ་ཡོད་ལག་ཡོད་ཧ་གོ་ཐུབ་པའི་ཅིག་རེད་བ། སྐྱེ་བ་སྔོན་མའི་སྐད་ཆ་གིས་བཤད་དགོས་མ་རེད་བ། དེ་འདྲ་ཡིན་དུས་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མ་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི་ཟེར་ལབ་པ་ནང་བཞིན་རེད། སོ་སོ་རྐྱང་རྐྱང་བསམ་བློ་བཏང་ནས་གཞན་ལ་བསམ་བློ་མ་བཏང་བསྡད་མཁན་དེ། ད་ང་ཚོ་ནང་ཆོས་ནས་བཤད་པ་གཅིག་པུ་མ་རེད་པ། ཚན་རིག་ཐོག་ནས་ང་། People who constantly talk about I, me and mine. ང་། People who make self references, I, me and mine, I, me and mine. ང་། ངའི། ངའི་ཕྲུ་གུ། ངའི་ཅ་ལག་ང་། དེ་འདྲས་ཀྱང་མང་ཆེ་ང་ཚོ་འདི་ལབ་བསྡད་ཀྱི་རེད་བ། དེ་འདྲས་ལབ་བསྡད་མཁན་མི་དེ་ན་ཚ་འདྲ་མི་འདྲ། ལྷག་པར་དུ་སྙིང་གི་ན་ཚ་མང་ཡོང་གི་འདུག་ཟེར་ཚན་རིག་པའི་བརྟག་དཔྱད་ཐོག་ནས་བཤད་རྒྱུ། ལོ་མང་པོ་གོང་ནས་ང་ནིའུ་ཡོག་འཁྲིས་ལ་ས་ཆ་གཅིག་ལ་སྐྱབས་མགོན་རིན་པོ་ཆེ་ལྷན་རྒྱས་སྐུ་བཅར་ཞུ་བའི་སྐབས་ལ། དེ་དུས་ཚན་རིག་པ་གཅིག་གིས་ཁོ་རང་རྦད་དེ་ཚན་རིག་གི་བརྒྱུད་ལམ་ཐོག་ནས་ཉམས་ཞིབ་བྱས་ནས་ཨ་ནི་ཉམས་ཞིབ་ཀྱི་གྲུབ་འབྲས་ནང་ལ་དེ་འདྲས་འདུག་ཟེར་བཤད་སོང་ཨ། དེ་གནོད་ཐག་ཆོད་རེད་བ། ད་ང་ཚོས་རྦད་དེ་སྤྱི་བཏང་གི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཡང་། ང་ངའི་ཟེར་ལབ་དུས་རྒྱ་ཆུང་ཆུང་ཅིག་རེད་བ། སོ་སོ་དང་སོ་སོའི་ཅ་ལག་དང་འདི་སྤུན་ཀྱག་ཁ་ཤས་ཡོད་ན་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། འདིར་བསམ་བློ་ཁོ་རང་གུ་དོག་པོ་ཆགས་འདུག་བ། རེད་བ། སེམས་ཅན་གཞན་དག་ཚོ་ཡིན་ན་འགྲིག་རེད། ད་དེ་མ་གཏོགས་བསམ་བློ་བཏང་ཐུབ་ཡས་ཡོད་མ་རེད་ཁོང་ཚོ་ལ། ང་ཚོ་མགོ་ཆེན་པོ་ཅིག་འཁྱེར། ཀླད་པ་ཆེན་པོ་ཅིག་འཁྱེར། ཨ་ནི་རྒྱ་ཆེ་ཟེར་བསམ་བློ་བཏང་མ་ཐུབ། ང་ངའི་ཟེར་ལབ་ཀྱི་བསྡད་ན། སེམས་ཅན་དེ་གཅིག་པ་ཆགས་རེད། སེམས་ཅན་ཡིན་ན་བསམ་བློ་བཏང་ཡས་ཀྱི་ཀླད་པ་ཤུགས་ཆེན་པོ་ཡོད་མ་རེད། བྱེད་དུས་ང་ངའི་ཨ་ནི་ཟ་ཡས་འཐུང་ཡས་ཨ་ནི་འཁྲིག་པ་སྤྱོད་ཡས་ད་ག་རང་སྒང་ལ་འཁོར་བསྡད། དེ་ལས་ལྷག་བསམ་བློ་བཏང་ཡས་ཡོད་མ་རེད་བ། ཞི་བདེ་ཟེར་མཁན་འདྲ་བོ་དང་གཅིག་འདྲ་བསམ་བློ་བཏང་ཐུབ་ཡས་མ་རེད། སེམས་ཅན་འཛམ་བུ་གླིང་གི་སེམས་ཅན་ནང་ལོགས་ནས་ཀླད་པ་ཆེ་ཤོས་མི་ཡིན་ཟེར་བ་རེད། མགོ་ཆེ་ཤོས་མི་ཡིན་ཟེར་བ་རེད། སོ་སོ་གཟུགས་ཚད་ལ་དཔག་པ་ཟེར་གྱི་ཡོད་རེད་ད། གཞན་དག་དེ་མི་གླང་ཆེན་དང་དེ་ཉ་ཆེན་པོ་དེ་འདྲས་དེ་མགོ་ང་ཚོ་ལས་མགོ་ཆེ་གི་རེད་བ། སོ་སོ་གཟུགས་པོ་གི་ཚད་ལ་དཔག་པའི་མི་དེ་མགོ་ཆེ་ཤོས་རེད། ངས་ནམ་རྒྱུན་བསྟན་བཤིག་ལངས་ནས་བཤད་བསྡད་པ་རེད། མི་དེ་དངོས་གནས་མགོ་ཆེན་པོ་ཡིན་ས་རེད། ཨ་མའི་ཁོག་པ་ནས་སྤུ་གུ་མར་སྐྱེས་ཟེར་དུས་ཟླ་བ་6་ཙམ་རིང་ལ་མགོ་ཁོ་ར་ཡར་བཀྱག་ཐུབ་མི་འདུག་བ། ཟླ་བ་6་ཙམ་རྗེས་ལ་མགོ་བཀྱག་ཐུབ་རེད་རེད་བ། མགོ་ཆེ། འོ་དེ་འདྲས་རེད། འོ་དེ་འདྲས་བྱེད་དུས་དེ་མགོ་ཆེན་པོ་དེ་ག་རེ་ཟེར་ན། ད་རྣམ་དཔྱོད་ཟེར་མཁན་དང་ཀླད་པ་ཟེར་མཁན་ཅིག་ཆེན་པོ་ཞེ་པོ་ཅིག་ད་དེ་བེད་སྤྱོད་བཏང་ན་ཞེ་པོ་ཅིག་བཏང་ཐུབ་ཡས་ཅིག་ནུབ་ཕྱོགས་པའི་ཚན་རིག་མཁས་པ་ཨའིན་སི་ཊན་གྱིས་ ངའི་དཔེ་དེ་ངའི་ཀླད་པ་དེ་ཁྱེད་རང་ཚོས་ང་ལ་ལྷ་བརྩི་བརྩི་བྱས་ནས་ཨའིན་སི་ཊན་ཞེས་ཞེ་པོ་བརྩི་ག་བྱས་རེད་མ་གཏོགས། ངས་ང་རང་གི་ཀླད་པ་དེ་གི་བརྒྱ་ཆ་5-6་ཅིག་མ་གཏོགས་བེད་སྤྱོད་བཏང་ཐུབ་མ་སོང་། བརྒྱ་ཆ་5-6་ཅིག་བེད་སྤྱོད་བཏང་ཐུབ་ཡོད་ཀྱི་མ་རེད། བརྒྱ་ཆ་ག་ཚད་ཡིན་ན་གཅིག་བེད་སྤྱོད་བཏང་ཐུབ་ན་ད་ཨ་ནི་རྫུ་འཕྲུལ་ག་རེ་ཏན་ཏན་བསྟན་ཐུབ་ཀྱི་རེད་ཟེར་ལབ་འདུག་བ་ཁོས། ད་རྫུ་འཕྲུལ་འདྲ་བོ་རྫུ་འཕྲུལ་ཟེར་དུས་གནམ་ལ་འཕུར་ཡས་གཅིག་པུ་སྐད་ཆ་མ་རེད་ད། དཔེར་ན་ནམ་རྒྱུན་ཁོང་ཁྲོ་ཞེ་པོ་ཡོད་དེ་ངས་གཅིག་གིས་ཀླད་པ་བེད་སྤྱོད་བཏང་ནས་འདི་རྒྱུ་མཚན་མཐོང་ནས་ཁོང་ཁྲོ་མེད་པ་བཟོས་ན་ད་རྫུ་འཕྲུལ་རེད་དེ། དེ་ལས་ལྷག་རྫུ་འཕྲུལ་ག་རེ་དགོས་རེད་ད། འཕུར་དགོས་མ་རེད་བ་ཡིན་གཅིག་མིན་གཅིག་འོ་བྱེད་དུས་ད་ལྟ་ངས་གཙོ་བོ་ཁྱེད་རང་གི་ལན་དེ་ག་རེ་ཟེར་དགོས་རེད་ཟེར་ན། འདུག་བྱས་ནས་རང་རྐྱང་རྐྱང་བསམ་བློ་བཏང་ན་སྐྱོན་ག་རེ་འདུག་མང་ཙམ་བསམ་བློ་བཏང་ན་ཕན་ཐོགས་ག་རེ་འདུག་བསམ་བློ་བཏང་འདུག་སོ་སོ་གིས། ཆོས་གཅིག་པུ་གིས་ཅིག་བཤད་དགོས་མ་རེད། སངས་རྒྱས་ཀྱིས་གསུངས་བཞག་ཟེར་གཅིག་གིས་གཅིག་གིས་གསུངས་བཞག་དེ་གཅིག་པུ་ཡིད་ཆེས་བྱེད་དགོས། སོ་སོ་རང་གིས་ཉམས་ཞིབ་བྱས་ད། ཨ་ནི་ཧ་གོ་ཡོང་གི་རེད་བ། དེ་ཏན་ཏན་ཡིན་ས་རེད། ད་ཡིན་ན་ད་ལྟ་ག་ཟེར་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་ཟེར་དེ་ཡིན་གཅིག་མིན་གཅིག་སྐྱེ་བ་སྔ་མ་ལ་སྦྱར་དགོས་མིན་ཡང་གང་ཤེས། དེ་དོགས་པ་ཏིག་འདུག་ང་ལ། སྐྱེ་བ་ད་ང་ཚོ་ད་འདི་ལྟར་མང་ཆེ་སྐྱེ་བ་སྔ་མ་སྦྱར་ཡོད་ཀྱི་རེད་དེ། སྐྱེ་བ་སྔ་མ་ལ་མ་སྦྱར་བྱས་ནས་ཚེ་འདི་མ་རང་ལ་མ་ལ་དཔེ་སྦྱར་ནས། ཚེ་འདི་རང་གི་སོ་སོ་མ་ལ་བཀའ་དྲིན་ཆེན་པོ་ཡིན་པ་ནང་བཞིན་ཨ་ནི་སེམས་ཅན་གཞན་དག་ཡང་ག་རེ་ཟེར་དགོས་རེད། ད་བཀའ་དྲིན་ཆེན་པོ་རེད། དངོས་ཤུགས་བརྒྱུད་གསུམ་ནས་འདི་འདྲ་བསམ་བློ་བཏང་ཡོང་གི་རེད་བ། མ་བྱས་མྱོང་སྲིད་ད། སྐྱེ་བ་སྔོན་མ་གི་འདི་སྐད་ཆ་འདི་ལབ་མ་ཡོང་བ་ཡིན་ན། རེད་བ། སེམས་ཅན་གཞན་དག་སོ་སོ་གི་ད་ཚེ་འདི་གི་མ་འདི་བཀའ་དྲིན་བསྐྱངས་དུས་དམིགས་སུ་མཐོང་བསྡད་ཡོད་རེད། དེ་ནང་བཞིན་སེམས་ཅན་གཞན་དག་ལ་ཡག་པོ་བསམ་བློ་བཏང་བ་ཡིན་ན་ང་ཚོ་ཟ་ཡས་བཏུང་ཡས་ལ་སོགས་པ་འདི་ཚོ་དངོས་ཤུགས་བརྒྱུད་གསུམ་ནས་སེམས་ཅན་གཞན་ལ་བརྟེན་ནས་ཡོང་དགོས་རེད་མ་གཏོགས་ཀྱི་མ་བརྟེན་ནས་ཡོང་ཡས་མེད་བ། དེ་འདྲའི་ཆ་ནས་སོ་སོ་མ་དང་འདྲ་བ་འདི་ཚོ་བཀའ་དྲིན་ཆེན་པོ་རེད། དེ་འདྲ་བསམ་བློ་བཏང་ཡས་མེད་འགྲོ། དེ་ངའི་ད་ག་སེ་བསམ་ཚུལ་རེད། ལགས་སོ། ཨོ་རྒན་ལགས། ཨ་ནི་ང་ཅོན་ཏར་བོད་ཁྱིམ་སློབ་གྲྭའི་གི་ཨ་ནི་བོད་ཡིག་དགེ་རྒན་ཡིན། ཨ་ནི་སྤྱིར་བཏང་ང་ད་ལྟ་དེ་ཆོས་ལུགས་དང་མ་བརྟེན་བཟང་སྤྱོད་ཀྱི་ད་ལྟ་རྒྱུས་སྟོན་པ་ཞིག་ཡིན། ཨ་ནི་ང་ཚོ་སློབ་གྲྭའི་ནང་ལོགས་ལ་ད་སཱི་ཤེས་ཡོན་གྱི་ད་ལྟ་ལས་རིམ་བྱས་ད་མུ་མཐུད་འགྲོ་དགོས་རེད། ལོ་འཁོར་མ་ཞིག་ལ། ད་ལན་ང་ག་རེ་བཀའ་འདྲི་ཞུ་ཡས་ཟེར་ན་དགེ་ལགས། ཨ་ནི་དགེ་བཤེས་ལགས་སྐུ་ཞབས་འདི་ད་ལྟ་ང་ཚོ་སློབ་གྲྭ་འདི་ད་ལྟ་འཛིན་གྲྭ་ནང་ལོགས་ལ་ད་གནས་རིམ་འདྲ་མི་འདྲ་ཡོང་གི་འདུག་སྐུ་ཆེ་ཕྲ་ཆུང་གསུམ་གྱི་གནས་རིམ་ཡོང་གི་འདུག་རོགས་འདི་ལ། ད་འདི་ཚོ་ལ་ཨ་ནི་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ལ་བརྩོན་པ་ལ་ཨ་ནི་ཁོང་ཚོ་ལ་ཡ་སྤྱིར་བཏང་གི་འགྲེལ་བཤད་ཅིག་ང་ཚོ་རྒྱག་དེ་རྒྱག་དགོས་རེད། ཨ་ནི་ཁོང་ཚོ་ལ་ཡ་སེམས་ནང་འཇུག་པོ་ཅིག་དང་ཡག་པོ་ཅིག་ཡོང་ཡ་ཞིག་ལ་ཡ་ཨ་ནི་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་ལ་ཨ་ནི་ག་འདྲའི་རེ་ཅིག་ཡ་ངོས་འཛིན་བྱེད་ཡ་གི་འདུ་ཤེས་རེ་རྒྱག་དགོས་ན་གལ་འདི་ཅིག་ལམ་སྟོན་བཀའ་སློབ་གནང་གནང་ཞེས། ད་ད་ལྟ་ཁྱེད་རང་གི་དྲི་བ་ལན་དེ་རྒྱག་ཡའི་དུས་ཚོད་དེ་དེ་མཇུག་མ་གི་གཟའ་སྤེན་པ་དེ་ལ་ཨ་ནི་སློབ་གྲྭའི་ནང་ལ་སློབ་ཁྲིད་བྱེད་སྟངས་སྐོར་དེ་ཤེས་ཀྱི་རེད། དེའི་སྐབས་ལ་ལན་རྒྱག་ཡ་ཡོད་རེད། ད་ཡིན་ན་དེ་བར་དུ་སྒུག་དགོས་ཡ་མི་འདུག་ངས་སྙིང་བསྡུས་ཀྱིས་ཁྱེད་རང་ཞུས་པ་ཡིན་ན། ད་འདི་ཚོ་ཚང་མ་མི་ང་རང་ཚོ་རང་གི་བསམ་བློ་བཏང་ནས་ག་རེ་ལབ་ན་ཡག་ས་རེད་དཔེ་ལྟ་ཡ་རེད། དཔེར་ན་ནུབ་ཕྱོགས་པ་འདི་ཚོ་ག་འདྲས་བྱེད་ཀྱི་ཡོད་རེད་ཟེར་ན། སྤུ་གུ་ཆུང་ཆུང་འདི་འདྲས་ཡིན་ན། དཔེར་ན་སྒོམ་རྒྱག་ཡ་འདྲ་བོ་དང་། རིགས་གཅིག་དྲན་པ་བསྟེན་ཡ་འདྲ་བོ་དང་མའིན་ཕུལ་ནེས་འདི་འདྲས་པྲེག་ཊིས་བྱས་ཡིན་ན། ཨ་ནི་སྤུ་གུ་ཆུང་ཆུང་འདི་ཚོ་མར་ཐང་ཀ་ལ་མར་བསྙལ། ཨ་ནི་གྲོད་ཁོག་སྒང་ལ་སོ་སོ་དགའ་བོ་བྱེད་ས་གི་འདི་འདུག་ག་སོབ་རྒྱང་ཞོག་ཞོག་གི་རེད་བ། དོམ་བཟོ་འདྲ་བོ་དང་ཞི་མི་བཟོ་འདྲ་འདྲ་མི་འདྲ་འདུག་ག་དེ་འདྲས་སོ་སོ་དགའ་བོ་བྱེད་ས་དེ་སོ་སོ་གྲོད་ཁོག་སྒང་ལ་བཞག་ཨ་ནི་དབུགས་ཡར་བཏང་བཅུག་མར་བཏང་བཅུག་ཨ་ནི་དེ་ཁོས་མཉམ་དུ་ཚོར་བ་ག་རེ་ཡོང་གི་འདུག་མེད་དེ་འདྲ་བཏང་ནས་དེ་ལ་རིག་པ་དྲན་པ་བསྟེན་ཡ་འདྲ་བོ། དེ་འདྲའི་སྐབས་ལ་ཨ་ནི་དབུགས་ཡར་འཐེན་མར་ལེན་བྱེད་ཡ་འདྲ་བོ། དེ་འདྲའི་ད་བྱེད་ཡ་ཡོད་རེད། དེ་ག་ནང་བཞིན་རིགས་ཁ་ཤས་ཅིག་ལ་ཡང་ག་རེ་ཟེར་དགོས་རེད། སྤུ་གུ་ཆུང་ཆུང་འདི་ཚོ་ད་མི་ང་ཚོས་ནང་ཆོས་ནས་བཤད་ན་ད་ག་རང་རེད། སྤྱིར་བཏང་ལོ་ཆུང་ཆུང་སྐབས་ལ་ཚང་མ་རང་གཅེས་འཛིན་ཤུགས་ཆེན་པོ་ཡོད་རེད་བ། སྤུ་གུ་ཆུང་ཆུང་འདི་ཚོ་ཡིན་ན་དཔེ་དེ་སོ་སོ་རང་གི་དོན་དག་ལ་རྩེད་མོ་རྩེ་ཡས་ཅ་ལག་ཡིན་ན་རེད། ཅིག་རྔན་པ་ཟ་ཡས་ཡིན་ན་རེད། སོ་སོ་རང་གི་གཞན་དག་ལ་སྤྲད་མ་ནུས་དེ་འདྲས། དེ་འདྲའི་སྐབས་ལ་ཡང་ག་རེ་ཟེར་དགོས་རེད། ཡང་དེ་གཞན་དག་ལ་སྤྲད་སྟངས་དེ་ཚོ་བསླབ་ཡས་ཕར་སྤྲད་ཚུར་སྤྲད་བྱས་བསླབ་ཡས་བཟོ་འདྲ་བོ་དེ་འདྲས་ཅིག་ལམ་སང་བསླབ་ཐུབ་ཀྱི་འདུག་བ། འོ་དེ་འདྲས་བཟོ་འདྲ་བོ་གཅིག་རེད། ད་གལ་ཆེ་ཤོས་གཅིག་ངའི་གི་བསམ་ཚུལ་ནང་ལ་གལ་ཆེ་ཤོས་གཅིག་སྤུ་གུ་ཆུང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 ་སྐབས་ལ་འདི་དགེ་རྒན་དང་ཕ་མ་སུ་ཡིན་ན་འདི་གི་སྐད་ཆ་བཤད་གཅིག་པུ་མ་རེད་མི་འདུག་ད། མིག་དཔེ་བསྟན་ཡས་དེ་གལ་ཆེ་ཤོས་རེད་ཤག་མིག་དཔེ་བསྟན་ཡས་དེ། སྤུ་གུ་འཁྲིས་ལ་ཕ་མས་གི་སྐད་ཆ་ཞུ་དུས་དཔེ་ཡ་རབས་སྤྱོད་བཟང་འཇམ་པོ་བཤད། རྒན་ལགས་ཡིན་ན་རྒན་མོ་རྒན་འཇམ་པོ་བཤད་ཀྱི་འདུག་ལམ་སང་ཁོ་ཚོ་གི་ཚང་མ་ཤེས་འགྲོ་གི་འདུག་བ། དེ་མ་གཏོགས་གི་ང་ཚོ་བཀའ་བཀྱོན་བཏང་ནས་སྐད་ཆ་འདྲ་མི་འདྲ་སྐད་བརྒྱབ་ནས་འདྲ་མི་འདྲ་བཤད་ནས་ཁོ་ཀླད་པ་ནང་འགྲོ་གི་མ་རེད་ལས་སླ་བོ། སྤུ་གུ་བྱས་ཏེ་དཔེ་དེ་སྤྱིར་བཏང་ནས་མི་ཟེར་མཁན་དེ་ཚང་མ་སྤྲེའུ་ནང་བཞིན་རེད། ལས་ཀ་ཚང་མ་ལད་ཟློས་བྱེད་མཁན་རྐྱང་རྐྱང་རེད། མཁས་པ་མཁས་པ་ཟེར་ཏེ་ལད་ཟློས་བྱེད་མཁས་ཤོས་དེ་ལ་མཁས་པ་ཟེར་གི་ཡོད་རེད་མ་གཏོགས། སོ་སོ་རང་གི་ཨོ་རི་ཇི་ནལ་ཞེ་པོ་ཞེ་པོ་མང་ཆེ་ལ་ཡོད་མེད་གང་ཞིག་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོ་གང་གིས་མཁས་པ་ཡིན་ཟེར་ལབ་རེད་རེད་བ། ཅི་དེ་ལད་ཟློས་རྐྱང་རྐྱང་རེད་བ། ལྷག་པར་དུ་སྤུ་གུ་ཆུང་ཆུང་དེ་ཚོ་སྤྲེའུ་ཡ་ཞེ་པོ་ཅིག་རེད། ལད་ཟློས་རྐྱང་རྐྱང་བྱེད་ཅིག་འོ་དེ་བྱེད་དུས་དུས་ཚོད་མང་པོ་ཅིག་ཕ་མ་ལ་ལྟ་ནས་ཁོ་ཚོ་བྱེད་ཀྱི་འདུག་བ་ཚང་མ། འོ་དེ་བྱེད་དུས་དཔེ་དེ་ལག་ལེན་གྱི་ཐོག་ནས་བསྟན་ཡས་དེ་གལ་ཆེ་ཤོས་ཅིག་རེད་ཤག་ལགས་སོ། ལགས་སོ། བཀའ་དྲིན། ལགས་སོ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ང་ལ་འགྲིག་གི་རེད། བཀྲ་ཤིས་བདེ་ལེགས་ལགས། ང་བསྟན་འཛིན་དཔལ་སྒྲོན་ད་ལྟ་པོ་ལན་ནས་ཡིན། ང་འདི་ལ་Failure Analysis Engineer བྱས་བསྡད་ཀྱི་ཡོད། རྒན་ལགས་ངའི་དྲི་བ་འདི་ད་ལྟ་འདི་point State and Church Separation ལ་རྒན་ལགས་ཀྱིས་གསུངས་སོང་། ང་རང་ཚོའི་གི་སྤྱི་ཚོགས་ནང་ལ་implement བྱེད་ཐུབ་ཀྱི་ཡོད་པ་མཐོང་གི་ཡོད་ན་ག་འདྲ་ཡིན་ན། ད་ལྟ་འདི་State and Church Separation འདི་དང་པོ་བྱུང་དུས་ཙམ་པ་ལ་ད་དཀའ་ངལ་ཅིག་འཕྲད་པ་གསུངས་སོང་། ཨ་ནི་ད་ལྟ་ད་ཡག་པོ་འགྲོ་བསྡད་ཀྱི་ཡོད་ར། ད་འདི་ང་རང་ཚོའི་གི་སྤྱི་ཚོགས་ནང་ལ་ད་implement བྱེད་ཐུབ་ཀྱི་རེད་བསམ་གྱི་འདུག་པས། འདི་ག་འདྲ་ཅིག་འདི་དང་མཉམ་དུ་ད་ལྟ་རྒན་ལགས་དྲི་བ་གཉིས་པ་འདི་ཡང་ཞུ་ཆོག་ཅེས། ད་ལྟ་ང་ཚོའི་གི་མདོ་སྨད་ཁམས་གསུམ་གྱི་ད་ལྟ་attitude clash དོ་ད་ང་རང་ཚོ་གི་ང་རྒྱལ་དང་ཞེད་སྣང་ད་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལ་དཀའ་ངལ་ཆེན་པོ་རེད་དོ། ད་དེ་ལ་གལ་སྲིད་མི་གཅིག་ཡིན་ནའི་ད་དེ་ང་རྒྱལ་སླེབས་ཀྱི་ཡོད་ཆ་ཞིག་ནས་སོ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 འི་གི་ཚོར་སྣང་འདི་ད་ག་ལ་ཡིན་རེད། ད་མ་གནས་མེད་ལ་རྒན་ལགས་མི་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པོ་འདི་མ་འདོད་པ་རེད་ལབ་ནི་བསམ་བློ་གཅིག་པོ་མིན་པ་འདིའི་སྒང་ལ་དོན་དུ་བསམ་བློ་གཞན་ཕྱོགས་ནས་ག་འདྲས་ཅིག་བཏང་དགོས་རེད། ད་འདི་སོ་སོ་ད་ང་ཚོའི་སྤྱི་ཚོགས་ནང་ད་ལྟ་འདི་གི་རྙོག་དྲ་འདི་མང་པོ་བྱུང་གི་ཡོད་ཙང་ད་དེ་ལ་གལ་སྲིད་བསམ་བློ་བཏང་ཕྱོགས་ཅིག་གི་ད་ལྟ་རྒན་ལགས་ཀྱིས་ཨ་ནི་གསུངས་ན་ཟེར་ལབ་ནི་འདི་ཞུ་འདོད་བྱུང་སོང་། ད་དེ་ཚོ་ཚང་མ་ཅིག་ང་ཚོས་དཔེར་ན་ལག་ལེན་བསྟར་དགོས། State and Church Separation ནང་བཞིན་ལག་ལེན་བསྟར་དགོས་ཡས་ཡོང་གི་རེད། དཔེར་ན་མིའི་བསམ་ཚུལ་ནང་ལ་ཡང་ད་ཅིག་དཔེར་ན་ཆོས་པ་ཅིག་ཡིན་ན་དེ་དཔེར་ན་འོས་ཤོག་ནང་ལ་election བླུག་ཆོག་མ་རེད་ཟེར་མཁན་དེ་འདྲའི་ལུང་པ་ཁ་ཤས་ནང་ལ། དཔེར་ན་དེ་མ་ཡ་མར་མ་ཡ་མི་ག་རེ་ཟེར་དེ་མེ་ཡ་མར་ག་རེ་ཟེར་དེ་དེ་བ་ལ་ཡིན་ན། ད་ངས་ཏོག་ཙམ་འཁྲུགས་སོང་མ་གཏོགས་ཕལ་ཆེར་དེ་བ་ལ་དགེ་འདུན་པ་གི་འོས་ཤོག་བ་ཕལ་ཆེར་བླུག་ཆོག་གི་མེད་བསམས་སོང་། འབྲུག་ཡིན་ན་མེ་ཡ་མར་ཡིན་ན་གཅིག་རེད། རེད་བ། ཨ་ནི་གཅིག་དགེ་འདུན་པ་ཡ་འཐུས་མི་ནང་ལངས་ཡས་ཕར་བཞག་ནས་འོས་ཤོག་བླུག་ཆོག་མེད་བསམ་པ་རེ་གཅིག་ཡོད། འབྲུག་ཡིན་ན་མེ་ཡ་མར་ཡིན་ན་གཅིག་རེད། ད་གཅིག་ནང་ལོགས་ལ་འོས་ཤོག་བླུག་ཆོག་འདུག་ཡིན་ན་ཡང་དཔེ་དེ་འདི་གྲོས་ཚོགས་ཀྱི་འཐུས་མི་དེ་འདྲའི་ནང་ལངས་ཆོག་མི་འདུག་རེད་བ། དེ་འདྲས་ད་དཔེ་མཚོན་དེ་འདྲས་འདུག་ད་ང་རང་བསམ་ཚུལ་འདྲ་བོ་ཅིག་ཡིན་ན་འོས་ཤོག་ད་བླུག་ཡས་ཐོབ་ཐང་ཚང་མ་ལ་དགོས་ཀྱི་རེད་བསམ་གྱི་འདུག་གང་ཟེར་ན་ཁྲིམས་བཟོ་ཡོང་དུས་ཚང་མ་ལ་བརྩི་ཡོང་གི་རེད་མ་གཏོགས་ཀྱི་གྲྭ་པ་དམིགས་བསལ་ཡིན་ཟེར་གཡུག་ན་གཡུག་ཤེས་ཀྱི་མ་རེད། གཡུག་ན་ཕན་གྱི་མ་རེད་བ། བྱེད་དུས་ད་ཡིན་ན་ཡ་གི་སྒང་ལ་ཡར་སླེབས་ཡས་དུས་ཚོད་ད། ང་སྒེར་གྱི་ངོས་ནས་ཡིན་ན་ཞེ་པོ་རང་འདོད་མོས་མེད་དེ། ད་ཡིན་ན་འདི་མི་སོ་སོ་ང་ཚོ་གི་ངའི་འདོད་མོས་ཡོད་མེད་སྐད་ཆ་མ་རེད། ཁོ་ག་ལེ་ག་ལེ་ཡོང་གི་མ་གཏོགས་མ་ཚང་མ་གཅིག་འགྱུར་བ་བཏང་ཐུབ་ཀྱི་མ་རེད་བ། དེ་བྱེད་དུས་རིམ་པས་རིམ་པས་བསམ་བློ་བཏང་གི་ད་གལ་ཆེ་ཤོས་དེ་ད་ཁྱོད་རང་དྲི་བ་གཉིས་པ་དེ་རེད། དྲི་བ་གཉིས་པ་དེ་ང་ཚོ་དཔེ་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་མེད་མཁན་མི་གཅིག་ཀྱང་ཡོད་མ་རེད། དེ་ཚོ་ང་ཚོ་དཔེ་དེ་ང་རྒྱལ་གྱི་སྐྱེ་ཡོང་དུས་གཅིག་གི་ཕྱོགས་ཕྱོགས་སྟོན་སྐད་ཆ་བཤད་ནས། རེད་བ། མདོ་སྨད་མི་ཚོ་ང་རྒྱལ་ཆེ་ཡ་ཅིག་རེད། དབུས་གཙང་མི་དེ་ང་རྒྱལ་ཆེ་ཡ་ཅིག་རེད། མདོ་སྟོད་མི་དེ་ང་རྒྱལ་ཆེ་ཡ་དེ་འདྲའི་བཟོ་འདྲ་གི་ཅིག་ཚོགས་པ་ཁོ་རང་རིལ་རིལ་བཟོས་ནས་སྐད་ཆ་བཤད་དེ་ནོར་གི་ཡོད་རེད་ངའི་སེམས་པ། ང་ཚོ་དཔེར་ན་ཆོལ་ཁ་གསུམ་གྱི་མི་ནང་ལོགས་ཡིན་ན་ཆོལ་ཁ་གསུམ་གྱི་མི་ནང་ལོགས་ལ་དཔེ་ཆོས་ཉམས་ལེན་བྱེད་མཁན་སེམས་པ་བཟང་པོ་ཡོད་བསྡད་མཁན་ཚང་མའི་ནང་ལོགས་ལ་ཡོད་རེད། ང་རྒྱལ་ཆེན་པོ་མ་རབས་བྱེད་བསྡད་མཁན་ཚང་མའི་ནང་ལ་ཡོད་རེད། རེད་བ། དེ་བྱེད་དུས་དེ་ང་ཚོ་དཔེ་དེ་གུ་རུབ་དེ་ནང་ལ་བཤད་ནས་ཨ་ནི་དབྱེ་བ་ཕྱེ་ནས་ཨ་ནི་ཕར་ཕྱོགས་དེ་གི་ཚུར་གུ་རུབ་དབྱེ་བ་ཕྱེ་ཨ་ནི་འཛིང་རེས་བཏང་ཡོད་དེ་སྡུག་ཅག་བཤད་རེས་དེ་མ་གཏོགས་ལྷག་མ་རེད་བ། དེ་དབྱེ་བ་ཕྱེ་ཁོ་རང་ནོར་རེད། དབྱེ་བ་ཕྱེ་ཟེར་མཁན་དེ་ཁོ་རང་ག་རེ་བྱུང་དགོས་རེད་ཟེར་ན་བསམ་བློ་ག་ཚད་ཙམ་ཅིག་གུ་སུ་དོག་པོ་ཡོད་ན་དེ་དབྱེ་བ་ཕྱེ་དེ་ཡོང་གི་ཡོད་རེད། ནང་ཆོས་ནང་ལ་སྟོང་པ་ཉིད་སྦྱང་དགོས་རྒྱུ་མཚན་དེ་རེད། སྟོང་པ་ཉིད་ཟེར་མཁན་དེ་དཔེ་མཚོན་ག་རེ་ལ་བཞག་ཡོད་རེད་ཟེར་ན། སྟོང་པ་ཉིད་ཟེར་ག་འདྲས་ཅིག་ལ་ད་example ག་རེ་བཞག་དགོས་རེད་ཟེར་ལབ་དུས་སངས་རྒྱས་བཅོམ་ལྡན་འདས་ལ་སྐད་ཆ་དྲིས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་རྟོགས་ཟེར་དེ་ནམ་མཁའ་རྟོགས་པ་གཅིག་པ་རེད་ཟེར་ལབ་རེད། ནམ་མཁའ་ག་འདྲས་རྟོགས་དགོས་རེད། རེད་བ། ཁོ་ནམ་མཁའ་ཟེར་དེ་བསམ་བློ་བཏང་ཡོང་དུས་དཔེར་ན་བྱ་ནམ་མཁའ་ལ་འཕུར་བསྡད་མཁན་དེ་གིས། ཁོ་རྟག་པར་ནམ་མཁའ་ལ་འཕུར་གྱི་ཡོད་རེད་དེ་དེ་ནས་ནམ་མཁའ་ཆ་ཤས་གཅིག་ལ་ད་འདི་ངའི་བསྡད་ས་ཡིན་ད་ཟེར་ནས་ཁོ་དེ་ལ་འཛིན་པ་སྐྱེས་ནས་བྱ་གི་བྱེད་ཀྱི་རེད་པས། གང་ཟེར་ན་ཁོ་ཕ་གིའི་རང་བཞིན་ཁོ་རང་གི་དཔེ་དེ་མཐའ་དང་མུ་མེད་དེ་ངས་དེ་འདྲས་བྱེད་དུས་དེ་ངའི་ཡིན་ཟེར་བསམ་བློ་དེ་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་ང་ཚོ་སྟོང་པ་ཉིད་དེ་འདྲས་ཀྱི་ནམ་མཁའ་ལྟ་བུའི་སྟོང་པ་ཉིད་ལ་བསམ་བློ་བཏང་བསྡད་མཁན་རྒྱ་ཆེན་པོ་བསམ་བློ་བཏང་བསྡད་མཁན་མ་གྱུར་སེམས་ཅན་ཐམས་ཅད་བསམ་བློ་བཏང་བསྡད་མཁན་ཡིན་ན་དབྱེ་བ་དེ་ཡོང་གི་ཡོད་མ་རེད། སེམས་ཅན་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ད་ལྟ་ག་ཚད་འཕག་འཚག་གློད་ན་མ་གློད་ན་སང་ཉིན་གནངས་ཉིན་ཤི་ཚར་ཡོད་འགྲོ། དཔེར་ན་རྒྱ་མི་དཔོན་པོ་འདི་ཚོ་ངས་འདུག་སེ་ལབ་བསྡད་ཀྱི་ཡོད། སྙིང་རྗེ་ཟེར་གྱི་ཡོད། ང་ད་ང་དེ་ལབ་ན་ལན་པོ་མི་འདུག་ང་རང་མི་ཐབས་སྐྱོ་བོ་ཞིག་རེད་བ། རྒྱ་མི་དཔོན་པོ་འདི་ཚོ་སྙིང་རྗེ་གི་འདུག་ཟེར་བ་རེད། ང་མ་ཤེས་མཁན་བལྟས་ཡོང་ན་ཞེ་པོ་ཅིག་ཤེས་ཀྱི་མེད་པ་ནང་བཞིན་ཅིག་ག་ཅིག་སོ་སོ་སོ་དཔེ་དེ་མ་ཤི་བར་དུ་གི་དཔོན་པོ་བསྐོས་བྱས་སོང་བ་ཁོ་རང་ཁོ་རང་ཤི་གི་རེད་བ་མགྱོགས་པོ། མའོ་ཙེ་ཏུང་ཤི་སོང་བ། ཏེང་ཞའོ་ཕིང་ཤི་སོང་བ། ང་ཚོ་བསད་མ་རེད། ཤི་འགྲོ་གི་རེད་སྙིང་རྗེ། མགོ་ཚོས་ཀྱི་མི་འདུག་ཨ་དེ་ཚོ། ཅི་ནང་ཆོས་ནང་ལ་ག་ལ་བར་ཚེ་ཤི་འགྲོ་གི་རེད་རྔམ་གྱི་མ་གཏོགས། དེ་འདྲ་ཡིན་དུས་ད་ང་ཚོ་བའི་ལས་ཀ་སྡུག་ཅག་ཅིག་བྱས་ན་ཤི་རྒྱུ་མ་དྲན་པའི་ལས་ཀ་དེ་འདྲ་མ་བྱེད་ཟེར་ལབ་གི་རེད་ནམ་རྒྱུན། འོ་དེ་རེད། འོ་དེ་འདྲ་ཡིན་དུས་དེ་ང་ཚོ་སུ་དང་སུ་ཡིན་ན་ཁོ་དེ་ཅིག་ཏོག་ཏོག་ས་ཆ་གི་ཁྱད་པར་དེ་འདྲ་ཡོད་ཀྱི་རེད། དེ་ཡིན་ན་དེ་འདྲས་ཀྱི་དེ་ལ་ཞེ་པོ་ཨེམ་ཕ་སའི་ཛི་མ་བྱེད་བྱས་ཀྱི་ན། གཅིག་གཅིག་ལ་ཕར་ཕྱོགས་ཀྱི་ཁོང་ཁྲོ་ལངས་ནས་དེ་ཁོང་ཁྲོ་མ་ལངས་ཕ་གི་མཉམ་དུ་འགྲོ། ཁ་ལག་ཟ། ཇ་མཉམ་དུ་འཐུང་། གྲོགས་པོ་གྲོགས་མོ་བཟོས་འདུག་བྱས་ན་རང་བཞིན་ཁོ་རང་གི་དཀའ་ངལ་ཚང་མ་སེལ་འགྲོ་གི་རེད་བ། དེ་ཚང་མ་ལ་དགོས་ཡས་དེ་རེད་བ། དེ་མ་གཏོགས་ཀྱི་དང་པོ་ནས་དཔེ་དེ་ལུང་པ་མེད་དེ་ངས་ཁ་ཁ་ཕུད་བཞག་རྒྱུ་རེད་བ། པར་ཁང་མ་གཏོགས་མེད་དེ་ངས་དེའི་ནང་ལ་ང་དང་ཁོ་ཟེར་ཞེ་པོ་ཅིག་འཛིང་འཛིང་ཅན་བྱབ་ཆུང་ཀླད་པ་ཆུང་ཆུང་ཡིན་པའི་རྟགས་མཚན་བསྟན་གྱི་ཡོད་རེད་བ། འོ་འདུག་བྱས་ནས་བསམ་བློ་རྒྱ་ཆེ་བསམ་བློ་བཏང་ཡ་བྱས་ན་ཨེ་ནས་ཚང་མ་ལ་ཡག་ཡོང་གི་རེད་བ། དེ་འདྲ་བསམ་བློ་བཏང་ཡ་མེད་འགྲོ། ལོ་རྒན་ལགས་ལེ། རྒན་ལགས་ད་དེ་ངས་དྲི་བ་ཅིག་ཕུལ་དགོས་དྲན་སོང་། འདི་རེད། ད་ལྟ་དེ་སི་ལར་ནིང་ཟེར་དེ་ནི་ད་ལྟ་སོ་ཤལ་ཨི་མོ་ཤན་ལབ་དུས་ཙམ་པ་ལ་ནི་ང་ཚོ་ནི་མྱོང་ཚོར་ལ་སྟངས་འཛིན་བྱེད་དགོས་ཟེར་གྱི་འདུག་དེ་ནི་ཙམ་པ་ལ་ནི་མྱོང་ཚོར་ནི་སྟངས་འཛིན་བྱེད་སྟངས་ནི་ག་འདྲ་རེད། ཚང་མ་སེམས་ཅན་མེད་སེམས་ཅན་ཡིན་པ་ཡིན་ཙང་ཨ་ནི་ད་དུག་གསུམ་ཡོད་རེད། དེ་ནས་ལས་ད་ཙམ་རྩ་བ་ནས་བྱུང་བྱུང་བ་ལ་ད་ཆོས་ལ་མ་བརྟེན་རང་རྒྱལ་རེད། དེ་ནས་ལས་ད་མངོན་གྱུར་བ་དང་ཉུང་རུ་བཏང་ཡ་ལ་ཨ་ནི་ཐབས་ཤེས་ག་འདྲ་ཟེར་རེད་ལབ་ཞུ་ཡིན། རེད། ད་དེ་མྱོང་ཚོར་ཟེར་དེ་ད་ལྟ་ང་ཚོ་སྤྱི་བཏང་སེམས་ཀྱི་རྣམ་གཞག་དེ་ཤེས་པའི་ཐོག་ནས་ཨ་ནི་སེམས་ཀྱི་སོ་སོ་ལ་གནོད་པ་བྱེད་མཁན་གྱི་སེམས་དེ་གས་ཌི་སི་ཊྲག་ཊིབ་ཨི་མོ་ཤན་ཟེར་གྱི་འདུག་བ། དེ་ཚོ་མར་མེད་པ་བཟོ་ཡས་ཉུང་རུ་བཏང་ཡས་བཀག་ཡས། ཨ་ནི་སེམས་ཡག་ག་རིགས་ད་བྱམས་པ་དང་སྙིང་རྗེ་བཟོ་ཡས་དེ་ཚོ་གོང་མཐོར་བཏང་ཡས་ད་འདི་རེད་བ། ཨ་ནི་སེམས་ཀྱི་ནང་ལོགས་ནས་ཉིན་རེ་ཉིན་རེ་ལ་ང་ཚོ་ལམ་སང་ལམ་སང་ཕོག་ཐུག་བཏང་མཁན་དེ་ཚོ་ད་ཕི་ལིང་། ཕི་ལིང་ནང་ལོགས་ནས་ད་ཨི་མོ་ཤན་ཟེར་ཏེ་མྱོང་ཚོར་ཤུགས་ཆེན་པོ་ཡོད་པའི་སྐབས་དེ་ཚོ་རེད་བ། བྱས་ཙང་དེའི་ནང་མྱོང་ཚོར་ནང་ལ་མྱོང་ཚོར་ཚང་མ་འདུ་བ་མ་རེད། མྱོང་ཚོར་ཤུགས་ཆེན་པོ་ཡག་ག་དེ་འདྲས་ཡོད་རེད། དཔེར་ན་སི་ཊོང་ཀམ་པེ་ཤན་དེ་ཨི་མོ་ཤན་རེད། ནེ་གེ་ཊིབ་ཨི་མོ་ཤན་ཁོང་ཁྲོ་ཞེ་པོ་ཟ་དེ་ཡོད་སོ་རེད་བ། མ་སྐྱིད་པ་ཞེ་པོ་ཡོང་དེ་དུས་ཚང་མ་མྱོང་ཚོར་ཤུགས་ཆེན་པོ་རེད་བ། མྱོང་ཚོར་ཤུགས་ཆེན་པོ་ལྷག་པར་དུ་ད་ལྟ་མྱོང་ཚོར་སྡུག་ག་རིགས་དེ་ནེ་གེ་ཊིབ་ཨི་མོ་ཤན་དེ་མྱོང་ཚོར་ཤུགས་ཆེན་པོ་ཡོད་ན་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཨ་ནི་གང་འཚམ་བྱས་ནས་ད་ང་ཚོ་ཅིག་ཅ་ལག་འདྲ་བྱས་ན་དེ་དཔེ་དེ་ཕུ་འགྲོ་ས་མེད་ན་ཕུ་རྒྱབ་རྒྱབ་རྒྱབ་ན་ནི་གང་འཚམ་བྱས་ནས་བག་ཆགས་ཐེབས་ཀྱི་རེད་བ། འོ་དེ་ནང་བཞིན་ང་ཚོ་མྱོང་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་བག་ཆགས་ཐེབས་ཡས་འདྲ་མོ་སླེབས་ཀྱི་ཡོད་རེད། ཨ་ནི་རང་ཤི་རྒྱབ་ཀྱི་ཡིན་ཟེར་ཡས་འདྲ་པོ་དང་ཅིག་ནི་སོ་སོ་སྐྲ་དེ་མར་འཐེན་ནས་བཀོག་ཡས་བཟོ་འདྲ་དང་མི་ལ་མི་རྫོགས་ཞུ་ཡས་དང་འཛིང་ཡས་བཟོ་འདྲ་ད་ཡོང་གི་འདུག་ང་ཚོ་དེ་ད་ཌི་ར་མ། All the dramas will start. རེད་བ། ག་རེ་ཟེར་ན་ཁོ་མྱོང་ཚོར་ཤུགས་ཆེན་པོ་ཅིག་སླེབས་དུས། དེ་སྟངས་འཛིན་བྱེད་མ་ཐུབ་ན་ཨི་མོ་ཤ་ནལ་རེ་གུ་ལེ་ཤན་ཟེར་འདུག་བ། དེ་རྣམ་དཔྱོད་ཀྱི་བེད་སྤྱོད་བཏང་ནས་སྟངས་འཛིན་བྱེད་མ་ཐུབ་ན་སྨྱོན་པ་ཆགས་འགྲོ་གི་ཡོད་རེད། གང་ལྟར། You become insane. སྨྱོན་པ་ཆགས་ན་ད་ག་རེ་ཡིན་ན་བྱེད་ཀྱི་རེད་བ་ད། ངོ་ཚ་བརླག་གི་རེད། ཁྲེལ་བརླག་གི་རེད། དཔེ་དེ་ད་སྡུག་རུས་ངན་སེམས་བྱེད་ལ་ཨ་ནི་ཨེ་ཌིག་ཤན་དེ་ཆགས་འགྲོ་གི་རེད། རེད་བ། ཆགས་དུས་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་བ། དེ་འདྲ་ཡིན་དུས་ང་སང་སང་ནས་དེ་ཚོ་གི་མྱོང་ཚོར་གྱི་རིགས་དེ་ཚོ་དབྱེ་བ་ཕྱེ་ནས། ད་དེ་ཚོ་ཚང་མ་སོ་སོའི་ངོས་ནས་བྱས་ན་ནང་ཆོས་གཅིག་པུ་སྦྱང་ཡས་སྐད་ཆ་མ་རེད། དེ་སོ་སོ་གིས་བརྟག་དཔྱད་བྱེད་དགོས། ད་གིན་ངས་གོང་དུ་ཞུས་པ་ནང་བཞིན། You should all become researchers. ཚང་མ་ཉམས་ཞིབ་པ་ཡིན་བསམ་པའི་བསམ་བློ་འཁྱེར་ནས། དཔེར་ན་ཁོང་ཁྲོ་སྡུག་ཅག་ཟེར་ལབ་རེད་བ། རེད་འདུག་མི་འདུག་སོ་སོ་ལྟ། ཨ་ནི་ཁོང་ཁྲོ་འདུག་སེ་མར་བྲིས། ཨ་ནི་ཁོ་ལ་ཡག་གི་ཆ་ག་རེ་འདུག་ན་འདི་ཐོ་ཅིག་བཀོད། སྡུག་གི་ཆ་ག་རེ་འདུག་ན་ཐོ་ཅིག་བཀོད། ཨ་ནི་ཐོ་དེ་སུ་རིང་ང་འདུག་ལྟ་ད། ག་རེ་ཡག་ག་འདུག་སོ་སོ་ལྟ་ད། ཨ་ནི་གཞི་ནས་ཧ་གོ་གི་རེད་བ། ག་ཚོད་གནོད་ཀྱི་ཡོད་མེད་དང་ག་ཚོད་ཕན་གྱི་ཡོད་མེད་འདུག་བྱས་ནས་མར་སྤང་བླང་བྱེད་ཡ་རེད་བ། དེ་མ་གཏོགས་ཀྱི་ཁོ་དེ་སྨོན་ལམ་ར་ཅིག་བརྒྱབ་ནས་ཁོ་ཡལ་འགྲོ་ཡ་ད་ཁག་པོ་རེད་བ། ཏོག་ཙམ་ཕན་ཐོགས་ཁག་པོ་རེད་མ་གཏོགས། བསམ་བློ་བཏང་ནས། དཔེར་ན་ངས་འདི་འདྲས་ལབ་ཀྱི་ཡོད། ཁོང་ཁྲོ་ར་ཅིག་ཆ་བཞག་པ་ཡིན་ན། དཔེར་ན་ད་དེ་ནང་བཞིན་གཞན་དག་མང་པོ་བསམ་བློ་བཏང་གི་ཡོད་རེད་བ། ཁོང་ཁྲོ་སྐྱོན་བསམ་བློ་བཏང་ཡོང་དུས། ང་ཚོ་མི་སུ་དང་སུ་ཡིན་ན་ཨ་ནི་གཞན་དག་ཕར་གཏིང་རིང་པོ་ཕར་བཞག་ང་ཚོ་ལྷག་པར་དུ་ཁྱེད་རང་ཚོ་ལོ་གཞོན་པ་ཚོ་བུ་དང་བུ་མོ་ཡིན་ན། ཅིག་སྙིང་རྗེ་བོ་ར་ཅིག་དགོས་ཀྱི་འདུག་བ། རྣམ་པ་མཛེས་པོ་ར་ཅིག་དགོས་ཀྱི་འདུག་བ། རྣམ་པ་མཛེས་པོ་ཡོད་ན་འདྲ་མེད་ན་འདྲ། ཅིག་དགོས་ཀྱི་འདུག་བ། བྱེད་དུས་མེད་ཞོགས་ཀས་ནས་ཡར་འགྲོ་དུས་མེད་སྐྲ་ཤད་ཟེར་རྒྱུག་ཤད་ར་ཅིག་རྒྱབ་ཁ་ཅིག་ང་ད་རྒྱུག་ཤད་རྒྱབ་ཡོད་ཟེར་མེད་སྐྲ་མེད། རེད་བ། རྒྱུག་ཤད་ར་ཅིག་རྒྱབ་ཁ་ཅིག་འདི་ཚོ་དཀར་པོ་དམར་པོ་ར་བྱེད་ཁ་ཅིག་དེ་ཅིག་གླིང་ཚེ་འདི་ཚོ་འཐེན་འཐེན་ཟེར་བྱེད་ཁ་ཅིག་རེད་བ། ཅིག་བྱེད་ཁ་བྱེད་དགོས་འདུག་བ། དེ་སྐྱོན་ཡོད་མ་རེད། འགྲིག་གི་རེད། བྱེད་དགོས་རེད། རེད་བ། གལ་མི་འདུག་བ། ཡག་པོ་ཡོད་ན་ཡག་པོ་མཐོང་ན་སྐྱོན་གལ་མི་འདུག་བ། ད་ངས་སྐད་ཆ་ག་རེ་ཟེར་དགོས་རེད་ཟེར་ན། དངོས་གནས་ཁྱེད་རང་དཔེ་དེ་ཧེན་སམ་ཟེར་ན་འདྲ་བིའུ་ཊི་ཕུལ་ཟེར་ན་འདྲ་དེ་འདྲས་ཅིག་དགོས་ཀྱི་ཡོད་ན། ད་དེ་དེ་ཚོ་ལ་བྱུག་པ་གཅིག་པུ་ཕན་གྱི་མ་རེད། སི་མའིལ་དགོས་རེད་བ། སི་མའིལ་དེ་ད་ག་སེ་ཕོར་སི་སི་མའིལ་ཨུ་ཚུགས་བརྒྱབ་ནས། སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བ། པོ་ལི་ཊི་ཤན་སི་མའིལ་དེ་ཚོ་གིས་ཕན་གྱི་ཡོད་མ་རེད། ད་ག་རེ་སེམས་གཏིང་ནས་སྐྱིད་པོ་ཡོད་ནས། སེམས་གཏིང་ནས་བྱམས་བརྩེ་ཡོད་ནས། སེམས་གཏིང་ནས་མི་ལ་དགའ་བོ་ཡོད་ནས། ཨ་ནི་གད་མོ་བགད་སྟངས་དེ་ཡང་མ་འདྲ་ཅིག་ཡོད་རེད། དེ་འདྲས་ཀྱི་གད་མོ་དེ་དགོས་ཀྱི་འདུག་བ། རེད་བ། རེད་བ། འོ་དེ་འདྲ་བྱེད་དུས་དུས་ཚོད་རིགས་དེ་ཁོ་གཅིག་ངས་ད་ལྟ་ག་རེ་ལབ་དགོས་རེད་ཟེར་ན། གཞན་དག་ཕར་བཞག་ནས་སོ་སོའི་གདོང་སྙིང་རྗེ་བོ་བཟོ་ལྟ་སྙིང་རྗེ་བོ་ཅིག་དགོས་ཀྱི་ཡོད་ན་ཡང་ཕྱི་ལོགས་ཀྱི་བྱུག་པ་དེ་གཅིག་པུ་ཕན་གྱི་མ་རེད། ནང་གི་སེམས་ལ་བདེ་སྐྱིད་ཡོད་ན་གཅིག་གང་མ་བྱུག་ན་ཡང་སྙིང་རྗེ་བོ་མཐོང་གི་རེད། སྐྱབས་མགོན་རིན་པོ་ཆེ་ག་འདྲས་ཡིན་མདོག་ཁ་བོ་མཐོང་གི་འདུག་དྲང་པོ་བཤད་ན། སངས་རྒྱས་བཅོམ་ལྡན་འདས་སྐུ་པར་དེ་ཚོ་ག་འདྲས་ཡིན་མདོག་ཁ་བོ་འདུག་དབུ་སྐྲ་ཡོད་མ་རེད་དེ། བྱུག་ཡས་ཕར་བཞག་གལ་ཡོད་མ་རེད། ཡིན་ན་ནང་ལ་བྱམས་སྙིང་རྗེ་ཡོད་པ་བྱས་ནས་དཔེ་དེ། སངས་རྒྱས་ཀྱི་གསུང་ཁོ་རང་ནང་ལ་འདུག་ད། ཁྱེད་རང་མི་སེམས་པ་ལྷོད་ལྷོད་བྱས་བདེ་སྐྱིད་བྱས་བྱམས་སྙིང་རྗེ་ཡོད་ན། ཁྱེད་རང་གི་དབུགས་འགྲོ་སོང་དེ་ཚོ་ཡག་པོ་འགྲོ་གི་རེད། རླུང་དེ་ཚོ་ཡག་པོ་རྒྱུག་གི་རེད། རླུང་དེ་ཚོ་ཡག་པོ་རྒྱུག་ན་དེ་ལ་བརྟེན་ནས་རླུང་གིས་དེད་པའི་ཁྲག་དེ་ཚོ་སོ་སོ་གི་རྩ་དང་ལམ་དེ་ཚོ་ནང་ལ་ཁྲག་ཡག་པོ་རྒྱུག་གི་རེད། ད་ཁྲག་དེ་ཚོ་གདོང་དང་དེ་ཚོ་ལ་རྒྱུག་ཡོང་དུས་ཨེ་ནི་ང་ཚོ་དཀར་ས་དཀར་དམར་ས་དམར་ཟེར་ཏེ། ཨེ་ནི་ཕྱི་ལོགས་ནས་བྱུག་གི་མ་རེད་དེ་བ་ལ། བོད་ལ་བསྡད་དུས་ང་ཚོ་བོད་ལ་བསྡད་མཁན་ད་གཅིག་ད་ས་ཆའི་ཁྱད་པར་ཡིན་གྱི་རེད། ད་མང་པོ་ཅིག་དཔེ་དེ་གཅིག་དེ་ཚོ་རེ་ཌི་ཤི་གཅིག་སྙིང་རྗེ་བོ་དེ་འདྲས་འདུག་བ། འོ་དེ་ཚོ་རུབ་དེ་ཚོ་དེ་དཔེ་ཆ་ནང་ལ་འདུག་དཔེ་ཆ་ནང་ལ་འདུག་ད་དེ་འདྲས་ཀྱི་སེམས་པ་ལ་དེ་གུ་སུ་དོག་པོ་ཅིག་དེ་འདྲས་གལ་མེད་ན་ཕྱི་ལོགས་ནས་དཔེ་དེ་རྫ་མ་ལ་གཅིག་བྱུག་བཞག་རྒྱུ་འདྲ་བོ་ཆགས་ཡ་ཉེན་ཁ་ཡོད་རེད། དེ་དུས་བྱུག་བྱུག་བྱུག་ནང་ལོགས་ལ་ཌི་པི་རེ་ཤན་ཊེན་ཤན་རྩ་ཚང་མ་འགག་རླུང་ཚང་མ་འགག་རེད་བ། དབུགས་ཡག་པོ་བཏང་མ་ཐུབ་མཁན། ག་འདྲས་སེ་བདེ་སྐྱིད་ཡོང་གི་རེད། ག་འདྲས་སེ་སྙིང་རྗེ་བོ་ཡོང་གི་རེད། རེད་བ། ཆུང་ཙག་བསམ་བློ་བཏང་ན་ངས་ཟེར་གོ་རེད་ད། ཨེ་ནི། ཁོང་ཁྲོ་ཟ་ནས་གཅིག་གཅིག་ལ་དཔེ་ཚིག་རྩུབ་ག་ཚད་ཟེར་ལབ་གི་རེད། ཐུབ་ཚོད་ག་འདྲས་བཏང་གི་རེད། ང་ཚོ་སྤྱི་ཚོགས་ནང་ལ་སྔོན་མ་བྱུང་སོང་བ། ཁོང་ཁྲོ་ཟ་ནས་གཅིག་གཅིག་ལ་གྲི་ཁོ་ར་གཞུ་རེས་བཏང་ནས་བསད་བཞག་སོང་། བསད་རེས་བཏང་ཡོད་དེ་འདྲ་བྱུང་སོང་བ། འདི་ག་རེ་ཕན་སོང་ད། བོད་པ་ཉུང་ཉུང་ལས་ཡོད་མ་རེད། ཕངས་པོ། རེད་བ། དཔེ་སྨྱོན་པ། སྨྱོན་པ་ཆགས་ཡོང་དུས་ཁོང་ཁྲོ་དང་འདི་འདྲ་ལ་སོགས་པ་ནེ་གེ་ཊིབ་ཨི་མོ་ཤན་འདི་ཚོ་ལ་བརྟེན་ནས་སྨྱོན་པ་ཆགས་ཡོང་དུས་ག་རེ་ཡིན་ན་ངས་ད་གིན་བྱེད་ཀྱི་རེད་ཟེར་ལབ་སོང་བ། དཔེ་ཐབས་སྐྱོ་བོ་འདུག་བ། འོ་དེ་འདྲ་ཡིན་དུས་ད་ནང་གི་ཡོན་ཏན་འདི་ཚོ་ཡིན་ན་རྐུན་མས་ཀྱིས་འཕྲོག་ཡ་ཡོད་མ་རེད། ཇག་པས་ཀྱིས་བཅོམ་ཡ་ཡོད་མ་རེད། རེད་བ། ཕྱི་ལོགས་ཀྱི་ཅ་ལག་ག་ཚོད་བཟོས་པ་ཡིན་ན་ཡང་རྐུན་མ་ལྟ་ཡ་དེ་ཡོད་རེད། ཇག་པ་ལྟ་ཡ་དེ་ཡོད་རེད། ཡང་བར་གི་ལར་འདུག་བ། དེང་སང་བར་གི་ལར་མེད་ན་ཡང་བེང་གིས་བཅོམ་འགྲོ་གི་འདུག་བ། དེ་ཚོ་རྐུན་མ་ཇག་པ་གི་གཡའ་འདྲ་བོ་ཅིག་ཡོད་རེད། ཊེག་སི་རེད། མི་རེད། གཉིས་རེད་ཟེར་ནས་སོ་སོ་དཀའ་ལས་རྒྱབ་རྒྱུ་ཚང་མ་འཁྱེར་འགྲོ་གི་འདུག་བ། བྱེད་དུས་ཁོ་དེ་དེ་ཚོ་དགོས་ཀྱི་མ་རེད་ཟེར་གྱི་ཡོད་མ་རེད་དེ། དེ་ཚོ་ལ་བརྟེན་ནས་འདུག་བྱས་ནས་ད་ངས་དཔེ་མཚོན་འདྲ་ཅིག་ཞུ་རེད། ཨ་ནི་སྡུག་ཤོས་དེ་ཁོང་ཁྲོ་རེད་ཟེར་ན་ཨ་ནི་མིག་རྣམ་དཔྱོད་ཁོ་ན་འཕྲོ་བརླག་བཏང་གི་ཡོད་རེད། ཡག་ག་དང་སྡུག་ག་དབྱེ་བ་ཕྱེ་ཡས་ཀྱི་ནུས་པ་ཉམས། It destroys the capacity to judge between what is right and what is wrong. ད་ཚར་སོང་། ད་སྨྱོན་པ་ཆགས་རེད། ད་སྨྱོན་པ་ཆགས་ཉེན་འགྲོ་འདུག་ཨེ། སྨྱོན་པ་ཆགས་ཉེན་འགྲོ་ན་ཁོང་ཁྲོ་ཟ་ཟེར་ལབ་ཀྱི་ཡོད་རེད། ད་ནང་ཆོས་ནང་མདོར་བསྡུས་ན། འོ་དེ་འདྲའི་བྱས་རྗེས་ད་རྣམ་པ་ཚོ་གི་དཔེ་དེ་སོ་སོ་རང་གིས་དཔྱད་པ་བྱས་ད། འདོད་ཆགས་ཁོང་ཁྲོ་ཞེ་སྡང་དཔེ་འདི་ད་འདོད་ཆགས་ལ་ཆ་བཞག་པ་ད་ངས་ཚིག་གཅིག་ཞུས་ནས་ནི་བཞག་གོ། འདོད་ཆགས་ལ་ཆ་བཞག་པ་ཡིན་ན། དེང་སང་འཛམ་བུ་གླིང་ནང་ལ་ཁོར་ཡུག་ཉམས་ཉེས་ཞེ་པོ་ཅིག་ཆགས་བསྡད་ཡོད། རེད་བ། ཆུ་བཙོག་པ་རླུང་བཙོག་པ་ད་ཉམས་ཉེས་ཞེ་པོ་ཅིག་ཆགས། ད་ད་ལྟ་འདི་ནད་ཡམས་སོགས་རུ་འདི་ཚོ་ཡོང་ཡས་ཚང་མ་ག་རེ་བྱས་ནས་བྱུང་རེད། འདོད་ཆགས་ལ་བརྟེན་ནས་བྱུང་ཡོད་རེད། དགོས་ཟེར་འདུག་ཚང་མ་ག་ཚད་བྱུང་ན་और चाहिए और चाहिए और चाहिए ཟེར་གྱི་སླེབས་ན་རྒྱལ་ཁབ་འདི་མི་ཚང་མས་གྲོད་ཁོག་ཆུ་ནས་རྒྱག་གི་མེད་པ། और चाहिए ཟེར་ཏེ་མང་པོ་དགོས་ཟེར་ཏེ་ག་ནས་ཡོང་གི་རེད། རྒྱལ་ཁབ་ཚང་མ་ལོ་ལྟར་རེ་བཞིན་ཡར་རྒྱས་འགྲོ་དགོས་ཟེར་བ་རེད། དཔལ་འབྱོར་ག་འདྲ་སེ་འགྲོ་ཟེར་གི་རེད། ཡར་རྒྱས་འགྲོ་ཟེར་ཏེ་དཔལ་འབྱོར་ཡར་རྒྱས་ཟེར་བ་རེད། དཔལ་འབྱོར་ཡར་རྒྱས་ཟེར་དུས་དངོས་པོ་ཕྱི་དངོས་པོའི་ཡར་རྒྱས་ཟེར་བ་རེད། ཕྱི་དངོས་པོའི་ཡར་རྒྱས་དེ་ཕྱི་ལོགས་ཀྱི་ཁོར་ཡུག་གཏེར་ཁ་དེ་ཚོ་ནས་ཡོང་དགོས་རེད་བ། ཕྱི་དངོས་པོའི་གི་གཏེར་ཁ་དང་ཁོར་ཡུག་དང་ཤིང་ནགས་དང་དེ་ཚོ་ཚད་ཅན་རེད། Limited. So how can you make unlimited progress from limited resource? As simple as that. བྱས་ཙང་དེ་ལ་འདོད་ཆུང་ཆོག་ཤེས་དགོས་རེད་ཟེར་རྒྱུ་མཚན་དེ་རེད། ཞེ་པོ་ཅིག་རྩ་ཆེན་པོ་རེད་དོ། ད་འདོད་ཆུང་ཆོག་ཤེས་མེད་ན་ད་དངོས་གནས་དྲང་གནས་ད་མདང་དགོང་རང་G7་མི་ཊིང་ནང་ཁྱེད་རང་ཚོ་ལྟ་ཡོད་ཀྱི་རེད། ཁོར་ཡུག་སྐོར་ད་གཞི་ནས་སྐད་བརྒྱབ་ནས་ཞེ་པོ་བཤད་ཀྱི་འདུག་བ། གང་ཟེར་ན་ད་དཔེ་དེ་ཁོར་ཡུག་འབག་བཙོག་ཆེན་པོ་ཞེ་པོ་ཅིག་བྱུང་བྱས་ནས་ཆུ་དཀོན་པོ་ཆགས་ན་ག་པར་སླེབས་སོང་ད། གསོན་པོ་དེ་བསྡད་མ་ཐུབ་པའི་མཚམས་ལ་སླེབས་ཚར་རེད། ཉེན་ཁ་ཡོད་རེད་ད། ཉེན་ཁ་མེད་པ་མ་རེད་ད། ཁོར་ཡུག་གཅིག་མི་ཚང་མས་འགན་མ་འཁྱེར་བྱས་ནས་གཅིག་བཙོག་པ་བཟོས་བཞག་གཅིག་ཨེ་ནི་ཁྲོམ་ལ་བཙོང་ད་རྒྱུ་ཅ་ལག་དེ་ཚོ་ཚང་མ་དཔེ་ཅ་ལག་ག་རེ་ཉོས་ན་འདི་ཚང་མ་བཏུམ་ཡས་འདི་པ་ལ་སི་ཊིག་དང་འདི་འདྲ་རྐྱང་རྐྱང་བཏུམ་རེད་བ། རི་སའི་ཀལ་བྱས་མེད་རྒྱུ་ད་འདི་ཚོ་ཚང་མ་ག་ཚད་ག་ཚད་སེ་གཡུག་གི་ཡོད་རེད་འཛམ་བུ་གླིང་ནང་ལ། ཨེ་ནི་མི་གིས་བག་མེད་བྱས་ནས་འདི་ཚོ་མཚོའི་ནང་ལ་གཡུག་སེམས་ཅན་འདི་ཚོ་གིས་ཟ་སྙིང་རྗེ་འདི་ལ་ཁ་ལག་དྲི་མ་འགྲོ་བལྟས་ཟེར་འདི་ཟ། གྲོད་ཁོག་ནང་ལོགས་ཚང་མ་ལ་དཔེ་དེ་འདི་ན་ཚ་ཆགས་ཤི་འགྲོ་མཁན་ག་ཚད་ག་ཚད་སེ་འདུག་ཧང་སང་ཡ་རེད་ད། མི་བྱ་སྤྱོད་ཟེར་མཁན་དེ་སྡུག་ཅག་འོ་དེ་བྱེད་དུས་དེ་ཚོ་ལ་དཔེ་འདོད་ཆུང་ཆོག་ཤེས་ན་ད་ད་ལྟ་སེ་ཀུ་ལར་ཨེ་ཐིག་སི་བཤད་བསྡད་མཁན་དེ་ཚོ་གི་བསླབ་བྱ་དེ་ཚོ་ང་ཚོ་ལག་ལེན་མ་བསྟར་ན། འོ་ད་གང་འཚམ་ཅིག་ནས་ཁོར་ཡུག་གི་ད་ད་ལྟ་ང་ལོ་གང་འཚམ་གང་འཚམ་ཁོར་ཡུག་གི་གནོད་སྐྱོན་དེ་ཧ་གོ་གི་འདུག་བ། ད་ད་དུང་ལོ་ཁ་ཤས་ཤིག་ནས་འདི་འདྲ་སྡུག་རུ་ཕྱིན་སོང་ན། ད་དཀོན་མཆོག་དགའ་རོགས་དགའ་རོགས་ཚར་རེད་ད་མི། ད་དེའི་སྐབས་ལ་ཁབ་ཡོད་མ་རེད་ད་འདི་ལ། ད་ལྟ་ནད་ཡམས་དེ་སྡུག་ཅག་ཞེ་པོ་སྐྱོབ་ཀྱི་རེད་ཟེར་དེ་ཁབ་ད་འདུག་བ། ད་འདི་ཡང་མི་བཟོས་ཀྱོག་རེད་འདུག་བ་ད། རྒྱ་མི་གིས་བརྟག་དཔྱད་ཁང་ནང་ལ་བཟོས་རེད་ཟེར་གྱི་ཡོད་རེད་ད། མང་པོ་ཤུགས་ཆེན་པོ་ཞེ་པོ་ཅིག་ རེད་བ། ད་དེ་མེད་ན་ཡང་སེམས་ཅན་ང་ཚོ་གི་སྤྱི་བཏང་མི་སྤྱི་ཚོགས་ནང་གི་ན་ཚ་རིགས་འདྲ་མི་འདྲ་ཕལ་ཆེར་60%ཙམ་ཅིག་སེམས་ཅན་གཞན་དག་ལ་ཐུབ་ཚོད་དང་བརྙས་བཅོས་དང་བསད་གཏུབ་བྱས་པའི་གི་དེ་ལ་བརྟེན་ནས་བྱུང་རེད་ཟེར། ད་ཚན་རིག་པ་ཚོས་ལབ་ཀྱི་འདུག 60%་ཟེར་གྱི་ཡོད་རེད་ད། Mistreatment with animals. དེ་རེད་ད་མི་ཟེར་མཁན་དེ། ཁོ་ཀླད་པ་མགོ་ཆེ་ཐག་ཆོད་ཅིག་ཁྱི། བེད་སྤྱོད་བཏང་ས་དེ་ཡག་ག་སྒང་ལ་བསམ་བློ་བཏང་ནས་བྱེད་ཐུབ་ཡས་དེ་ཚོ་མ་བྱེད་བྱས། འཆམ་མཐུན་ཡོང་ཡས་རེད་བ། མི་ལ་ཕན་ཡས། ཕུགས་རྒྱང་རིང་པོ་ལ་བདེ་སྐྱིད་ཡོང་ཡས། སོ་སོ་བུ་ཕྲུག་ཚོ་ཡིན་ན་ཕུགས་རྒྱང་རིང་པོ་བདེ་སྐྱིད་ཡོང་ཡས་དེ་འདྲའི་ག་བསམ་བློ་ཞེ་དྲག་བཏང་མ་ཐུབ་བྱས། ཁ་ཐུག་ཁ་ཐུག་གི་དཔེ་དེ་ཤོ་བྱེད་ཡས་དང་ཁྲ་ཁྲ་ཟིང་ཟིང་བྱེད་ཡས་དང་ནི་གཅིག་ཡིན་མདོག་མདོག་བྱས་ནས། ཨིན་ཇི་ནང་ལ་ཡིན་ན་glamorous life ལབ་ཀྱི་འདུག་བ། འོ་དེ་འདྲའི་བཟོ་འདྲ་པོ་ཅིག་ཡོང་ཡས་དོན་དག་བྱས། ཨ་ནི་འཕྲུལ་ཆས་ཅིག་གཅིག་གི་དེ་ཚོ་འོད་ཤུགས་ཤུགས་དེ་ཚོ་ལ་མགོ་ཞེ་པོ་ཅིག་འཁོར། རེད་བ། སྙིང་རྗེ་རེ་ཅིག་ཡོད་རེད་ད། འོ་དེ་འདྲ་རེད་འདུག་བ། འོ་དེ་བྱེད་དུས་དེ་ཚོ་ང་ཚོ་འདུག་སེ་ཅིག་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་འདུག་ཡང་སེ་ང་ཚོ་དཔེ་དེ་མི་བཤད་གཅིག་པོ་མ་ཡིན་པ་སོ་སོ་རང་གི་བསམ་བློ་བཏང་ནས། སོ་སོ་རང་གི་བསམ་བློ་བཏང་ནས་དངོས་གནས་རང་ནས་ཁོང་ཁྲོ་ཟེར་དེ་རྩ་ཆེན་པོ་རེད་ཤག་དགོས་ཀྱི་འདུག་འདོད་ཆགས་ཟེར་མཁན་དེ་ད་འོ་ད་དུང་ཤུགས་ཆེ་རུ་བཏང་དགོས་འདུག་གལ་ཆེན་པོ་རེད་ཤག་ཟེར་ལབ་ན་དངོས་གནས་རྙེད་སོང་ན་go ahead། ད་ག་རང་འགྲོ་རྒྱུ་རེད། སུས་ཀྱང་བཀག་ཐུབ་ཡས་ཡོད་མ་རེད། རེད་བ། ནུབ་ཕྱོགས་པའི་ཚན་རིག་པ་དེ་ཚོ་གིས་ཨི་མོ་ཤན་ནང་ལོགས་ལ་ནེ་གེ་ཊིབ་དང་པོ་སི་ཊིབ་གང་ཡང་ཡོད་མ་རེད། ཨི་མོ་ཤན་ཚང་མ་དགོས་རེད། ནེ་སེ་ས་རི། ཟེར་ཤུགས་ཆེན་པོ་ལབ་བསྡད་ཀྱི་ཡོད་རེད་ངོ་མ། ནང་ཆོས་ནང་ལ་ནི་དབྱེ་བ་ཕྱེ་ནས་འདི་ཚོ་རིགས་དེ་སྡུག་ཅག་རེད་དགོས་མ་རེད། འདི་ཚོ་རིགས་དེ་དགོས་རེད་ཟེར་གྱི་ཡོད་རེད། ཚན་རིག་པས་དེ་འདྲ་ལབ་ཀྱི་ཡོད་མ་རེད། ཚང་མ་དགོས་རེད། ད་དེ་སྒྲུང་དེ་མང་པོ་ཅིག་བཤད་ཡོད་རེད། དེ་རིང་བཤད་དུས་ཚོད་མི་འདུག་དགོས་རེད་ཟེར་གྱི་ཡོད་རེད། ད་ཡིན་ན་དེང་སང་གཞི་ནས་འགྱུར་བ་བཏང་ནས། ཨོ་ད་དེ་ཤུགས་ཆེ་དྲགས་ན་དཀའ་ངལ་ཡོད་ས་རེད་ད། དགོས་རེད་ཟེར་དེ་མང་དྲགས་ན་སྐྱོན་འདུག་ད་དེ་སྟངས་འཛིན་བྱེད་དགོས་འདུག་ཟེར། ད་མ་མཐའ་ལ་དེ་སྒང་ལ་མར་བབས་ནས་བཤད་ཀྱི་ཡོད་རེད་ད། གང་འཚམ་ཅིག་ནས་ཕལ་ཆེར་ད་དེ་རྩ་བ་ཉིད་ནས་བེད་སྤྱོད་མེད་ཆོག་རེད་ཞེས་ལབ་ཡས་ཀྱི་རེ་བ་འདུག་བ། ཨོ་འདུག་སེ་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་རིང་ང་ཚོ་ད་དུས་ཚོད་དེ་ཆུ་ཚོད་11དང་ཕྱེད་ཀ་འགྲོ་ཆགས་འགྲོ་འདུག་ཨ་ནི་ཐོག་མ་དེ་ལ་ད་དགེ་བཤེས་ལགས་ནས་ཨ་ནི་ང་རང་ཚོ་ལ་གཞོན་སྐྱེས་དམིགས་བསལ་གྱི་ད་གཞོན་སྐྱེས་ཚོ་ལ་ཐོག་མ་ག་རེ་ཟ། སོ་སོའི་ངོས་ནས་དང་དུ་བླངས་བྱས་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དང་དེ་འདྲས་ག་འདྲས་ཡིན་ན་ཡང་ཤེས་བྱ་ག་འདྲས་ཅིག་ཡིན་ནའང་འདིའི་ཐོག་ལ་སློབ་སྦྱོང་བྱས་བྱས་ནས་ཨ་ནི་སོ་སོ་ཤེས་པ་མ་ཟད་ཉམས་ལེན་བྱས་བྱས་ད་དུང་མི་གཞན་པ་ལ་ཤེས་ཐུབ་པའི་དེ་འདྲས་ཅིག་ཨ་ནི་ཆགས་ཐུབ་པ་བྱེད་དགོས་རེད་ཟེར་ནས་ཨ་ནི་སྐུལ་མ་གནང་སོང་། དེ་བྱས་དེ་ནས་secular ethics དེ་ཐོག་མ་ཡིན་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་ད་འདི་སྔོན་མ་ནས་མེད་པ་དེ་འདྲས་མ་ཡིན་པ་བྱས་སྔོན་མ་ནས་ཡོད་བསྡད་པ་བྱས། ཕྱིས་སུ་ད་འདི་ལ་མིང་ཅིག་བཏགས་བྱས། གང་ཡིན་ཟེར་ན་ད་ང་རང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་དེ་འདྲའི་བཟང་སྤྱོད་དེ་ཉུང་། ད་ཉུང་དྲགས་པའི་རྐྱེན་པས་ཨ་ནི་དཀའ་ངལ་མང་པོ་ཞིག་འདུག་སེ་འཕྲད་ཀྱི་ཡོད་ཙང་ཨ་ནི་དགེ་བཤེས་ལགས་ཀྱིས་ད་འདི་ཐོག་མ་དེ་ཨ་ནི་དཔེ་བཞག་ན་གོང་ས་མཆོག་ཨ་ནི་ཆུང་དུས་ནས་ཁོང་རང་ད་བཟང་སྤྱོད་དེ་ད་རྒྱུད་ལ་ཡོད་ཡོད་པ་བྱས་ཨ་ནི་དེ་དང་འབྲེལ་བའི་གི་དཔེ་མང་པོ་ཅིག་གསུངས་སོང་། ཨ་ནི་མ་འོངས་པ་ཨ་ནི་ཆེན་པོ་གོང་ས་མཆོག་གིས་ད་འཛམ་བུ་གླིང་སྤྱི་ལ་ད་བཟང་སྤྱོད་དེ་དཔེ་ཤུགས་ཆེན་པོ་ཁྱབ་སྤེལ་གཏང་དགོས་འདུག་གོང་ནས་ཨ་ནི་དགེ་བཤེས་ལགས་དང་དགེ་བཤེས་ལགས་གཙོས་པའི་གི་ཨ་ནི་འབྲེལ་ཡོད་ཁག་ལ་ཨ་ནི་སྐུལ་མ་གནང་བྱས་ད་དེ་འདྲས་བྱས་ན་ཡག་པོ་འདུག་དེ་འདྲས་གསུངས་བྱས་ཨ་ནི་དགེ་བཤེས་ལགས་དང་ཨ་ནི་དགེ་བཤེས་ལགས་དང་ལྷན་དུ་ཨ་ནི་ཕྱག་རོགས་རྣམས་ནས་ཀྱང་ཨ་ནི་གོང་ས་མཆོག་གིས་བཀའ་གནང་པ་ནང་བཞིན་གྱི་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཕྱག་དཔེ་སྟོན་ཡས་དང་ཨ་ནི་མཐོ་སློབ་ཁག་དང་མཉམ་པོ་མཉམ་འབྲེལ་བྱས་ནས་ཨ་ནི་དེའི་ཐོག་ལ་ཕྱག་ལས་གནང་དེ་འདྲ་བྱས། ཨ་ནི་དེ་འདྲ་བའི་གི་ད་ག་རེ་ཟ། ཕྱག་ལས་ཧ་ལས་པའི་གནང་བ་གནང་དེ་འདྲས་གནང་ཡོད་རེད། དེ་ནས་ག་རེ་ཟ། Secular ethics ད་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་གྱི་དོན་དག་འདི་ཆོས་དང་དཔེ་ཐ་དད་མ་ཡིན་པ་བྱས། ཨ་ནི་ཆོས་ནས་ཡང་ལེན་ཡོད་པ་བྱས། སྤྱི་བཏང་གཞི་རྩའི་ཐོག་ནས་མི་ཚང་མ་ལ་ཁྱབ་པའི་གི་ད་བཟང་སྤྱོད་འོ་དེ་འདྲའི་འདྲ་བོ་ཅིག་ལ་གོ་གི་ཡོད་རེད་ཟེར་དེ་འདྲ་གསུངས་སོང་། ཨ་ནི་དེ་འདྲའི་བྱས་ཨ་ནི་ད་ང་རང་ཚོ་ག་རེ་ཟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་གི་ཨ་ནི་བསླབ་གཞི་མང་པོ་ཅིག་བཟོས་ཡོད་པ་དང་ཨ་ནི་དེ་དག་ཨ་ནི་སློབ་གྲྭ་མང་པོ་ཞིག་ནང་ལོགས་ལ་ད་ལྟ་ལག་ལེན་བསྟར་དང་བསྟར་བཞིན་པ་ཡིན་པ། འོ་དེ་འདྲའི་ཨ་ནི་མང་བཀའ་སློབ་གནང་སོང་། ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེ་མ་ཟད་ཨ་ནི་ང་རང་ཚོ་དྲི་བ་ཁ་ཤས་ཅིག་ལ་ཨ་ནི་དགེ་བཤེས་ལགས་ནས་ལན་བསྐྱོན་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་ལ་ཡང་བཀའ་དྲིན་ཆེ་ཞུ་ཡས་ཡིན་དགེ་བཤེས་ལགས་ལ། ཨ་ནི་ད་ང་རང་ཚོ་ཚོགས་པའི་གི་ད་དྲི་བ་དང་དོགས་པ་གང་ཐུབ་ཐུབ་མང་མང་གང་མང་མང་སེལ་ཡས་ཀྱི་ཐབས་ཤེས་དང་འབད་བརྩོན་བྱེད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ལ་ད་ཁྱེད་རྣམ་པ་ལ་དྲི་བ་དེ་འདྲ་ཡོད་པ་ཡིན་ན་ད་ལྟ་ཐད་གཏོང་གཟིགས་མཁན་ཡིན་ན་ཨ་ནི་འོག་ལ་མཆན་བྲིས་ས་ཡོད་རེད་བ། ག་རེ་ཟ། ཕེས་བུག་ངོ་དེབ་དང་ཡུ་ཊུབ་ཀྱི་འོག་ལ་མཆན་བྲིས་ས་འདི་ནང་ལ་མར་མཆན་དུ་བཀོད་ན་འགྲིག་གི་རེད། ཡང་མིན་ན་ང་རང་ཚོའི་གི་དྲ་རྒྱ་ཨི་མེལ་ཁ་བྱང་ཐོག་ལ་ཨ་ནི་དུ་དྲི་བ་དེ་ཚོ་ཡར་བཏང་ཡོང་ན་འགྲིག་གི་རེད། འདི་ཞུ་ཡས་ཡིན། ལགས་སོ། དེ་འདྲ་བྱས་ནས་ཨ་ནི་འདིའི་ནང་ལ་མཉམ་ཞུགས་གནང་མཁན་ དགོངས་དག་འདི་གཅིག་ཞུ་ཡ་ཡིན། ང་རང་ཚོ་འདི་དེབ་སྐྱེལ་བྱས་བཟོས་ཡོད་རེད། མཉམ་ཞུགས་གནང་མཁན་དེ་ཚོ་ལ། བྱས་ཙང་དེབ་སྐྱེལ་བྱས་བཟོས་དུས་ཙམ་པ། དེབ་སྐྱེལ་བྱེད་མཁན་ཕལ་ཆེར་500་མ་ཟིན་ཞིག་དེ་འདྲས་བྱུང་སོང་། ཡིན་ན་ཡང་ད་ང་རང་ཚོའི་ཛུམ་གྱི་མི་ཊིང་འདིའི་ནང་ལོགས་ལ་ཨ་ནི་མི་གི་གྲངས་ཚད་འདི་100་མ་གཏོགས་མེད་དུས་ང་རང་ཚོ་ད་མི་500་ཆ་ཚང་ཅིག་འདི་ནང་ལོགས་སླེབས་ཐུབ་ཡོད་མ་རེད། བྱས་ཙང་ཨ་ནི་མི་འཛུལ་མ་ཐུབ་པ་དེ་ཚོ་ལ་ད་དགོངས་དག་ཞུ་ཡས་ཡིན། ང་རང་ཚོ་ལ་ད་དཔེ་རྒྱབ་སྐྱོར་དང་ད་འདིའི་ནང་ལོགས་ལ་ཐུགས་ཁུར་བཞེས་བྱས་འདིའི་ནང་ལོགས་འཛུལ་ཞུགས་བྱེད་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་ཡས་ཡིན། ལགས་སོ། དེ་ནས་དེ་འདྲ་བྱས་ནས་ང་རང་ཚོ་ཨ་ལེ་ཨ་ལེ་དགོངས་དག་གཅིག་ལྷག་ཤག་བྱས་ཙང་ད་ང་ཚོ་མཐའ་མ་འདི་ལ་དཔེ་དེབ་ཁ་ཤས་ཅིག་ང་རང་དེ་འགྲམ་ལ་ཡོད་པའི་གི་ཨ་ནི་དཔེ་དེབ་ཁ་ཤས་ཅིག་ངོ་སྤྲོད་བྱེད་ན་བསམ་སོང་། ད་ལྟ་དགེ་བཤེས་ལགས་ཀྱིས་གོང་དུ་དཔེ་དེབ་ཁ་ཤས་ཀྱི་ངོ་སྤྲོད་བྱས་ཚར་སོང་ར། དེ་བྱས་ཙང་དཔེ་བཞག་པ་ཡིན་ན་ད་ལྟ་འདི་དཔེ་དེབ་དང་པོ་དེ་འདི་གནའ་བོའི་ཤེས་རབ་དང་དེང་གི་འཇིག་རྟེན་ཟེར་མཁན་འདི་བོད་ཡིག་དང་ཨིན་ཇི་གཉིས་ཆ་ནང་ལ་ཡོད་རེད། རྣམ་པ་ཚོ་ད་དེ་བཞིན་འདི་ར་ཁ་ས་བཟང་སྤྱོད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་འབྲེལ་བའི་གི་དཔེ་དེབ་བྱས་ར། དེ་མིན་ཨ་ནི་ཡང་གོང་ས་མཆོག་རང་གིས་མཛད་པའི་གི་ཨ་ནི་Beyond Religion ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ད་ག་རང་རེད། ཆོས་ལུགས་ལ་མ་བརྟེན་པའི་མ་དགོངས་དག་ཆོས་ལུགས་ཀྱི་མཚམས་ལས་འདས་པའི་ཟེར་བའི་དཔེ་དེབ་འདི་བྱས་ཨིན་ཇི་དང་བོད་ཡིག་གཉིས་ཆ་ནང་ལ་ཡོད་རེད། འདི་བྱས་དེ་ནས་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་ཨ་ནི་སྐྱེ་བོ་སུ་ཐིག་ར། དེའི་ནང་ལོགས་ལ་ཨ་ནི་འཇིག་རྟེན་གྱི་ཆོས་དང་ལམ་སྟོན་དཔེ་ཡག་པོ་གནང་ཡོད་རེད། ལགས་སོ། དེ་ནས་རྒྱལ་བ་ལྔ་པ་ཆེན་པོ་གིས་མཛད་པའི་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱིས་མཛད་པའི་གི་ཨ་ནི་ལུགས་ཟུང་བསླབ་བྱ་མུ་ཏིག་ལས་ཕྲེང་བ་ཟེར་མཁན་དེ་ཡང་ད་དེའི་ནང་ལོགས་ལ་ཡང་བསླབ་བྱ་བཟང་སྤྱོད་ཀྱི་བསླབ་བྱ་ཧ་ལས་པ་དེ་འདྲས་ཡོད་རེད་གསུང་གི་འདུག་དེ་ནས་ཨ་ནི་དཔེ་དེབ་མཐའ་མ་དེ་འདི་ཡིན། འདི་ཡང་འདི་རེད་ཤག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་དང་འབྲེལ་བའི་བཀའ་སློབ་དང་བཅར་འདྲི་རྩོམ་ཡིག་ཕྱོགས་སྒྲིག་བྱས་པ་ཅིག་རེད་ཤག་འདི་དཔེ་ཡག་པོ་འདུག་ང་རང་ཡིན་ནའི་འདི་ཀློག་མྱོང་། འདིའི་ནང་ལོགས་ལ་དཔེ་རྩོམ་འབྲི་ཕྱོགས་སྒྲིག་རྩོམ་དེ་ཚོ་ཕྱོགས་སྒྲིག་བྱེད་རྒྱུ་དང་ཨ་ནི་གསུང་བཤད་ཕྱོགས་སྒྲིག་བྱེད་རྒྱུ་ད་ཧ་ལས་པ་ཡག་པོ་འདུག་བྱས་ཙང་དེབ་དེ་ཚོ་འདི་ཨ་ནི་ང་ཚོའི་གི་ད་འདོད་དེབ་ང་རང་ཚོ་ལ་རག་པ་ཡིན་ན་དེ་ཚོའི་གི་ཐོ་དེ་ཚོ་ཚང་མ་ཨ་ནི་ང་རང་ཚོ་དྲ་རྒྱའི་ཐོག་ལ་འདུག་བཞག་གི་ཡིན། ཨ་ནི་དོ་སྣང་ཡོད་པ་རྣམས་ནས་ཨ་ནི་འདི་ཀློག་རོགས་གནང་ཞེས། ལགས་སོ། དེ་ནི་ད་ག་རང་ཡིན། ཨ་ནི་དེ་རིང་གི་ད་མཛད་སྒོ་དེ་འདུག་སེ་མར་རྫོགས་པ་ཡིན། དགེ་བཤེས་ལགས་ཐུགས་རྗེ་གནང་། ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཐུགས་རྗེ་གནང་། དགེ་བཤེས་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དགེ་བཤེས་ལགས། ཐུགས་རྗེ་གནང་། ཐུགས་རྗེ་ཆེ་དགེ་བཤེས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ།